ཚོགས་གཙོས་པའི་ཚང་མ་ལོ་ལ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ལྟ་ང་ཚོ་དེ་རིང་གི་ཚོགས་ཐེངས་དང་པོ་དེ་ཨ་ནི་རྒན་ཁྲི་གཡུང་དྲུང་ལགས་ཀྱིས་གསུང་བཤད་གནང་ཡ་དེ་རེད། རྒན་ལགས་ཀྱི་བརྗོད་གཞི་དེ་ནི་བརྡ་སྤྲོད་གཟི་མིག་དགུ་པའི་གི་གནད་འགག་གནད་བསྡུས་ངོ་སྤྲོད་ཟེར་ཡ་དེ་རེད་ཤག་ཨ་ནི་རྒན་ལགས་ཀྱི་གསུང་བཤད་དེ་ཆུ་ཚོད་8པ་ནས་9པ་བར་དུ་བྱེད། ཨ་ནི་9ནས་9དང་ཕྱེད་ཀ་བར་དུ་ཨ་ནི་དྲི་བ་དྲིས་ལན་ཞུ་ཡ་ཅིག་དེ་རེད་ཤག་ཨ་ནི་རྒན་ལགས་སྤྱིར་བཏང་ང་ཚོ་ད་མཐོ་སློབ་འདི་ལ་ཟབ་སྦྱོང་སྤྲད་ཁ་ཐེངས་མ་གསུམ་བཞི་ཟེར་དེ་འདྲའི་ཐེངས་ཁ་ཤས་ཅིག་ཕེབས་མྱོང་ཡོད་རེད། ཨ་ནི་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན་ཨ་ནི། ད་གལ་ཆེ་བ་ཁ་ཤས་ཅིག་རྒན་ལགས་ཀྱིས་སྙིང་བསྡུས་བྱས་ནས་བྲིས་ཤག་དེ་མ་ཅིག་ཞུ་ཆོག་པ་བྱེད། ཨ་ནི་རྒན་ལགས་ད་རྩོམ་རིག་དང་ལོ་རྒྱུས་དང་འབྲེལ་བའི་དེ་འདྲའི་ཐོག་ལ་ད་དེབ་མང་པོ་ཅིག་བརྩམས་ཡོད་རེད། ཨ་ནི་ད་ག་ནང་བཞིན་ཚོགས་འདུ་ཆེན་པོ་དེ་འདྲའི་མང་པོ་ཅིག་ལ་མཉམ་ཞུགས་གནང་ཡ་དང་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ད་དེའི་ནང་ནས་གལ་ཆེ་ཤོས་འདྲ་བོ་ཅིག་ད་2012ལོ་ལ་ད་ཉི་ཧོང་ནང་ལོགས་ལ་ཨ་ནི་ཡང་ཚོགས་འདུ་ཆེན་པོ་ཅིག་ལ་བཅར་ཤག་གཞོན་ནུ་གི་དེ་འདྲའི་རྒྱལ་སྤྱིའི་གཞོན་ནུ་གི་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་དེ་ནས་2013ལོ་ལ་ཨ་ནི་ཕྱི་སོག་ལ་ཡང་རྒྱལ་སྤྱིའི་གཞོན་ནུ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཅིག་ལ་ཚོགས་འདུ་ལ་བཅར་ཤག་ཚོགས་ཐེངས་13པ་དེ་རེད་ཤག་ཨ་ནི་2015ལོ་ལ་ཨ་ནི་འཇར་མན་ལ་ཨ་ནི་ཡང་ཚོགས་འདུ་ཆེན་པོ་ཅིག་ལ་ཕེབས་ཤག་ཨ་ནི་2016ལོ་ལ་ནོ་བེལ་ལ་བོད་རིག་པའི་གི་ཞིབ་འཇུག་ཐོག་ལ་ཡང་ཚོགས་འདུ་དེའི་ཐོག་ལ་མཉམ་ཞུགས་གནང་ཤག་ཨ་ནི་2016ལོ་ད་ག་ནང་བཞིན་ཨ་ནི་ང་ཚོ་ཧྥ་རན་སི་ལ་བོད་ཀྱི་ཚོགས་འདུ་ཆེན་པོ་གཅིག་ལ་བཅར་ཤག་འདི་བྱས། དེ་ནས་རྒན་ལགས་ཀྱིས་ད་དེབ་མང་པོ་ཅིག་བརྩམས་པའི་ནང་ནས་ད་དེབ་དེ་ཚོ་མར་ཅིག་ཞུ་བ་ཡིན་ན་ཨ་ནི་རྡོ་ཚོར་ནག་པོ་ཟེར་ཡ་དེབ་ཅིག་བརྩམས་ཤག་ཨ་ནི་ས་མཐའི་སེམས་པ་དམར་པོ། ཨ་ནི་ཁྱུང་མོ་རྒན་པའི་གདན་རབས། ཨ་ནི་བརྡ་སྤྲོད་གཟི་མིག་དགུ་པ། ཨ་ནི་ད་ལྟའི་ཆ་ལ་ཕྱག་ལས་དེ་ཨ་ནི་བོན་སྒོ་རྩོམ་སྒྲིག་པ་བྱས། ཨ་ནི་སྨན་རི་གླིང་གི་རིག་གནས་འགན་འཛིན། ཨོ་དེ་འདྲ་རེད་ཤག་ཨ་ནི་ངོ་སྤྲོད་མདོར་བསྡུས་དེ་ཐུགས་སུ་ཡིན་པ་བྱས། ཨ་ནི་རྒན་ལགས་ཀྱི་གཏམ་བཤད་དེ་དབུ་འཛུགས་གནང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་ཐོག་མར་ཚང་མ་ལ་ཞོགས་པའི་ཆ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། དེ་ནས་ངས་ད་ལྟ་དེ་རིང་ཞུ་ཡ་དེ་བརྡ་སྤྲོད་ཀྱི་སྐོར་ལ་རེད། བརྡ་སྤྲོད། ད་ངས་ཀྱི་བརྡ་སྤྲོད་སྐོར་ལ་དེབ་ཅིག་བྲིས་ཡོད་རེད། ད་ལྟ་བརྡ་སྤྲོད་གཟི་མིག་དགུ་པ་ཟེར་ཡ་དེ་རེད། ཡིན་ན་གི་དེ་གི་ནང་དོན་འདྲ་བོ་དེ་གནའ་བོའི་བོན་ལུགས་དང་འབྲེལ་ཏེ་བོད་ཀྱི་བརྡ་སྤྲོད་པའི་བྱུང་བ་དང་དེའི་ཁྱད་ཆོས་ཟེར་ཡ་དེ་རེད། དེབ་དེ་རེད། ད་འདི་ཐོག་དེབ་དེ་རེད། དེབ་འདི་ངས་ཐོག་མ་དང་པོ་པར་རྒྱུ་དེ་སྔོན་པོ་དེ་རེད། དེའི་རྗེས་ལ་ཨ་ནི་བོད་ནས་པར་བརྒྱབ་ཤག་ཨ་ནི་དེའི་རྗེས་ལ་འདི་ལ་པར་བརྒྱབ་རྒྱུ་དེ་རྫོགས་ནས་ད་ལྟ་དེབ་སེར་པོ་དེ་དེ་ཕྱི་ལ་བརྒྱབ་རྒྱུ་རེད། འོ་དེ་འདྲ་ཅིག་བརྒྱབ་པ་རེད། ད་ངས་དེ་བརྡ་སྤྲོད་གཟི་མིག་དགུ་པ་ཟེར་དེ་བཏགས་པ་རེད། སྤྱིར་བཏང་གི་གནའ་བོའི་བོན་ལུགས་དང་འབྲེལ་ཏེ་བོད་ཀྱི་བརྡ་སྤྲོད་པའི་བྱུང་བ་དང་དེའི་ཁྱད་ཆོས། བརྡ་སྤྲོད་གཟི་མིག་དགུ་པ་ཟེར་མིང་དེ་དེ་འདྲ་བཏགས་པ་རེད། ད་དེ་གཟི་མིག་དགུ་པ་ཟེར་ག་རེ་ཅིག་བཏགས་རེད་ཟེར་ན། སྤྱིར་བཏང་གི་གཟི་མིག་དགུ་པ་གཟི་ལབ་དུས་ཚང་མ་ཧ་གོ་རེད། ད་ཅིག་གཟི་ལབ་དུས་ཚང་མ་གི་ཅིག་སེམས་ངོ་ལ་རིན་པོ་ཆེ་འདྲ་བོ་ཅིག་སྣང་ཤར་གི་རེད། སྤྱིར་བཏང་གི་གཟི་ཟེར་ཡ་དེ། ད་བོན་པོ་གི་ལུགས་ལ་བཤད་ན་ཞང་ཞུང་གི་ནས་བྱུང་རྒྱུ་གི་ད་ཁྱུང་ནས་བྱུང་བ་ཟེར་ཡ་ཅིག་དང་ཞང་ཞུང་ནས་བྱུང་བ་ཟེར་ཡ་དེ་སྣ་ཁ་བཤད་སྟངས་མ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་གཟི་ཟེར་ཡ་དེ་ཞང་ཞུང་དང་འབྲེལ་བ་ཡོད་རྒྱུ་གི་ཅ་ལག་ཅིག་རེད་ད། དགུ་པ་ཟེར། དགུ་པ་ལབ་དེ་གཟི་མིག་དགུ་པ་མིག་དགུ་ཡོད་པ་བཤད་དགོས་རེད། ངས་འདི་ལ་གཟི་མིག་དགུ་པ་བཏགས་དགོས་རྒྱུ་མཚན་དེ་ངེད་ལ་ས་བཅད་རྣམ་པ་དགུ་ཐམ་པ་དགུ་ཡོད། ས་བཅད་རྣམ་པ་འདི་ལ་ས་བཅད་དགུ་ཡོད། གཟི་མིག་དང་པོ་གཉིས་པ་ཟེར་ནས་ས་བཅད་དགུ་ཐམ་པ་དགུ་ཡོད། དེ་བྱས་ནས་ངས་འདི་ལ་གཟི་མིག་དགུ་པ་བཏགས་དགོས་རྒྱུ་མཚན་དེ་རེད། ད་འདིའི་ནང་ལ་ངས་གནའ་བོའི་བོན་ལུགས་དང་འབྲེལ་ཏེ་ཟེར། ནམ་རྒྱུན་ང་ཚོ་བརྡ་སྤྲོད་ནང་ལ་བཤད་བསྡད་པ་ནམ་རྒྱུན་བཤད་བསྡད་དེ་མ་ཡིན་པ། ཅིག་ཨ་ནི་སྔོན་མ་ལུགས་ལ་བོན་པོ་གི་ལུགས་ལ་ག་རེ་བཤད་ཀྱི་འདུག་ཟེར། བརྡ་སྤྲོད་ཀྱི་ནང་ལ་བཤད་སྟངས་ག་འདྲ་མ་འདྲ་བ་ག་རེ་འདུག་བརྡ་སྤྲོད་ཀྱི་བྱུང་རབས་ག་འདྲ་རེད་འདུག་ཟེར། དེ་ལ་ཁྱད་ཆོས་ག་འདྲ་ག་འདྲ་འདུག་ཟེར་རེད་བ། འོ་དེ་འདྲའི་སྐོར་ལ་ཞུ་ཡ་ཡིན། དེ་འདྲའི་ཞུ་ཡ་འདྲ་བོ་དེ། དེ་འདྲ་ཡིན། ད་ངས་འདི་ལ་དང་པོ་དེ་ཁྱུང་ཅིག་བཞག་ཡོད། ཁྱུང་གི་ཐང་སྐུ་ཅིག་བཞག་ཡོད། དེའི་རྗེས་ལ་ཁྱུང་གི་མགོ་རིས་པར་ཅིག་བཞག་ཡོད། ད་འདི་ལ་གཟི་མིག་དགུ་པ་དག་གཟི་དེ་ཁྱུང་ནས་བྱུང་བ་ཡིན་པ་བཤད་སྟངས་ཅིག་ཡོད་རེད། ཁྱུང་། ཞང་ཞུང་གི་བླ་ཟོག་དེ་ཁྱུང་རེད། རེད་བ། ཅིག་སྔོན་མ་སྔོན་མ་ཙ་ཅིག་སོ་སོ་མི་རིགས་ཡིན་ན་ག་རེ་ཡིན་ན་མ་འདྲ་རེ་རེ་ལ་ཁོ་རང་གི་བླ་ཟོག་ཡོད་རེད། ང་ཚོ་མི་ཡིན་ན་སོ་སོ་ལ་བླ་ཟོག་ཡོད་ར། རེ་རེ་ལ་བླ་བླ་ཆིབས་ལ་ལབ་དུས་སོ་སོ་ལ་སུ་ཁྱོད་བླ་ཟོག་ག་རེ་ཟེར་ཡ་ཅིག་ཡོད་ར། དེ་སོ་སོ་གི་གདོང་རུས་པ་ལ་བཏགས། རུས་པ་དེ་ལ་བཏགས་ནས་རུས་པ་དེ་ལ་བླ་དེ་ག་རེ་དེ་ལ་བཏགས་པ་དང་། དེ་ནས་བླ་དེ་བླ་ཟོག་དེ་ག་རེ་བཤད་ཡ་ཅིག་ཡོད་ར། འོ་དེ་འདྲ་ཡིན་དུས་གང་ལ་ཞང་ཞུང་གི་བླ་དེ་ཁྱུང་རེད། ཁྱུང་རེད། ད་ཁྱུང་ཡོད་རེད་མེད་རེད་ད་ནི་མང་པོ་བཤད་གི་ཡོད་རེད། དེང་སང་གང་སང་ལ་ཡོད་རེད་མེད་རེད་ཤང་གི་བཤད་གི་ཡོད་རེད་རེད་བ། དེ་སྔོན་མ་གི་ད་དེ་འདྲའི་གི་སེམས་ཅན་ཅིག་རེད། ད་རྗེས་མ་ཕྱིས་སུ་རྩ་སྟོང་བ་བྱུང་བ་ན་ཡོད་ཀྱི་རེད། འོ་དེ་འདྲ་རེད། ད་འདི་འོག་ན་མགོ་རིས་པར་ཅིག་འདུག་རུས་པ་གི་མགོ་རིས་ཅིག་ཡོད་རྒྱུ་དེ། 2013་ལོ་ང་སོག་པོ་ལ་སོང་ནས་སོག་པོ་གི་འགྲེམས་སྟོན་ཁང་ཅིག་ལ་འདུག་ཨ་ནི་དེ་པར་བརྒྱབ་ནས་པར་བརྒྱབ་ཆོག་གི་མི་འདུག་འདི་ཁ་པར་གི་པར་བརྒྱབ་པ་ཡིན། འོ་འདི་ཞང་ཞུང་གི་ཨ་ནི་འདི་ཁྱུང་གི་མགོ་རིས་རེད་ཟེར་གི་འདུག་ག་རུ་ཌ་ཟེར་གི་འདུག་ཨ་ནི་ག་རུ་ཌ་ནི་སཾ་སྐྲྀཏ་སྐད་རེད། འོ་དེ་རེད་ཟེར་གི་འདུག་འོ་དེ་སྐབས་སུ་པར་བརྒྱབ་ནས་ད་འདི་གཟི་ལབ་ཡ་དེ་ཁྱུང་ལས་བྱུང་བ་ཡིན་པ་དང་། ཨ་ནི་གཟི་ལབ་ཡ་དེ་ཞང་ཞུང་གི་བྱུང་བ་ཡིན་པ། ཞང་ཞུང་གི་དེ་ནི་ག་རེ་ཟེར་ན་ཁྱུང་ལས་བྱུང་བ་ཡིན་པ། ཁ་ཅིག་གིས་ཁྱུང་གཅིག་པ་རེད་ཟེར་གི་འདུག་ཨ། འོ་དེ་འདྲས་བྱུང་བ་ཡིན་པ་དང་། ཨ་ནི་སྤྱིར་བཏང་གི་འདི་བརྡ་སྤྲོད་འདི་སྒྲ་རིག་པའི་ཁོངས་སུ་གཏོགས་པ་ཡིན་པ། སྒྲ་རིག་པ་དེ་ཡང་སྒྲ་རིག་པའི་འོན་ལྡན་ལ་སོགས་པ་ཨ་ནི་སྟོན་པ་ཤེས་རབ་བྱ་ཡི་རྒྱལ་པོ་ཁྱུང་ཆེན་ལ་སྤྲུལ་ནས་གསུངས་པ་ཡིན་པ། རྒྱུ་མཚན་དེ་བྱས་ནས་ངས་འདི་ལ་ཐོག་མར་ཁྱུང་དེ་བཞག་ནས་དེ་ངོ་སྤྲོད་ཞུས་པ་རྒྱུ་མཚན་དེ་ཡིན། དེ་ནས་ངེད་ཀྱི་གཟི་མིག་དགུ་པ་ཟེར་ཡ་དེ་ས་བཅད་དགུ་ཐམ་པ་བགོས་ཡོད་རེད། ས་བཅད་དགུ་གི་ནང་ནས་འདི་དང་ད་འདི་ལ་དཔེ་ཆ་ཁོ་རང་གི་ནང་ལ་འདི་ས་བཅད་དགུ་ཐམ་པ་གཟི་མིག་དང་པོ་གཉིས་པ་ཟེར་ནས་གཟི་མིག་དགུ་ཐམ་པ་བགོས་ཡོད་རེད། དེའི་ནང་ནས་དང་པོ་དེ་བོན་ལུགས་དང་འབྲེལ་ཏེ་བོད་ཀྱི་བརྡ་སྤྲོད་པའི་བྱུང་བ་བརྗོད་པ་ཟེར་ཡ་དེ་ཡིན། ད་ཁྱོད་ཚོ་ལག་པ་རྩོམ་ཤོག་ཡོད་རྒྱུ་དེ་ལ་དཀར་ཆག་ཅིག་མ་གཏོགས་ཡོད་ཀྱི་མ་རེད། འོ་དེ་རེད། བརྡ་སྤྲོད་པའི་བྱུང་བ་ཟེར་ཡ་དེ་རེད། གཟི་མིག་དགུ་པ་ནང་གི་གཟི་མིག་དང་པོ་དེ་རེད། བརྡ་སྤྲོད་པའི་བྱུང་བ། ད་འདིའི་ནང་ན་ངས་བརྡ་སྤྲོད་ཀྱི་བྱུང་སྟངས་ག་འདྲ་རེད་ཟེར། བརྡ་སྤྲོད་ཀྱི་གོ་དོན་ག་རེ་རེད་ཟེར། སྒྲ་རིག་པའི་ཁོངས་སུ་གཏོགས་པ་དང་སྒྲ་རིག་པའི་གོ་དོན་ག་རེ་རེད་དེ་འདྲ་ཞུ་ཡ་ཡིན། ཨ་ནི་བརྡ་སྤྲོད་པའི་གཞུང་ལས་ཡི་གེ་གི་སྦྱོར་གཞི་དང་རྣམ་གྲངས་ཟེར། བརྡ་སྤྲོད་པའི་གཞུང་གི་ནང་ནས་ཡི་གེ་གི་སྦྱོར་གཞི་ཟེར། ཡི་གེ་སྤྱིར་བཏང་གི་ག་འདྲ་འདུག་ཟེར། ནམ་རྒྱུན་ཡོངས་གྲགས་ལ་ང་ཚོ་ཡི་གེ་30་ཐམ་པ་བཤད་བསྡད་ཡོད་རེད། དེ་མ་ཡིན་པ་ཅིག་ཨ་ནི་སྤྱིར་བཏང་གི་ཡི་གེ་ག་ཚོད་ཡོད་པ། དེ་ལ་རྣམ་གྲངས་ག་འདྲ་ཡོད་པ། དེའི་སྦྱོར་གཞི་ག་འདྲ་ཡིན་པ། ད་ངས་འདི་ལ་ཁྱད་བོན་ཁྱད་བོན་དང་དཔེ་ཆ་རང་ལ་ཁྱད་ཆོས་བཞག་ཡོད། ཨ་ནི་བོན་པོ་གི་ཁྱད་ཆོས་ཟེར་ཡ་དང་ཁྱད་བོན་ཟེར་ཡ་གཉིས་གཅིག་པ་ཟེར་གི་རེད་རོ། བོན་ཟེར་ཡ་དེ་ཆོས་ཟེར་ཡ་དེ་གཅིག་པ་འདྲ་བོ་ཅིག་ཨ་ནི་ཁྱད་བོན་ཟེར་ཡ་དེ་ཁྱད་ཆོས་རེད། འོ་དེ་གི་ཁྱད་ཆོས་འདྲ་བོ་དེ་ཤེས་དགོས་རེད། ཨ་ནི་བརྡ་སྤྲོད་པའི་གཞུང་ལས་འབྱུང་བ་ཆེ་ཆུང་གི་ཁྱད་པར་ཟེར། ད་ཐོག་མར་འབྱུང་བ་དེ་ལ་འབྱུང་བ་ཆེ་བ་ཅིག་འབྱུང་བ་ཆུང་བ་དང་དེ་འདྲ་བཤད་ཅིག་འབྱུང་ཆེ་ཆུང་གི་ཁྱད་པར་ག་རེ་ཡིན་པ། འབྱུང་བ་ཆེ་ཆུང་གི་གོ་དོན་ག་འདྲ་ཡིན་པ། འོ་དེ་ཞུ་ཡ་ཡིན། དེ་ནས་གཟི་མིག་བཞི་པ་དེ་ལ་ངས་བརྡ་སྤྲོད་པའི་གཞུང་ལས་ཡི་གེ་གི་སྦྱོར་བ། སྦྱོར་བ་ཞེས་པའི་ཁྱད་བོན་ཟེར། ཡི་གེ་གི་སྦྱོར་བ་ག་འདྲ། ཡི་གེའི་སྦྱོར་བ་དང་ཡི་གེ་ལྔ་པ་དེ་བརྡ་སྤྲོད་པའི་གཞུང་ལས་ཡི་གེ་མཚམས་སྦྱོར་བྱེད་ཡ་རེད། ཡི་གེའི་སྦྱོར་བ་དང་ཡི་གེ་མཚམས་སྦྱོར་བྱེད་ཡ་དེ་གཉིས་ནམ་རྒྱུན་ཁྱེད་རང་ཚོ་ཤེས་བསྡད་དེ་སུམ་ཅུ་པ་དང་རྟགས་འཇུག་ཟེར་ཡ་དེ་གཉིས་རེད། ཨ་ནི་བོན་པོ་གི་གཞུང་གི་ནང་ལ་ད་ལྟ་ཡི་འདིའི་ནང་ལ་ཡི་གེ་སུམ་ཅུ་པ་ཟེར་ཡ་དང་རྟགས་འཇུག་ཟེར་ཡ་དེ་འདྲའི་གི་ཐ་སྙད་ཡོད་མ་རེད། ཡི་གེ་སྦྱོར་བ་བྱེད་པ་དང་ཡི་གེ་མཚམས་སྦྱོར་བྱེད་པ་ཟེར་དུ་བཤད་ཡོད་རེད། འོ་དུ་ཟེར་རེད། ཡི་གེ་སྦྱོར་བ་བྱེད་དུས་སྒང་ལ་ངས་རྟགས་འཇུག་བྱེད་དགོས་རེད། ཡི་གེ་མཚམས་སྦྱོར་བྱེད་དུས་སུམ་ཅུ་པ་བྱེད་དགོས་རེད། ཡི་གེ་མཚམས་སྦྱོར་བྱེད་པ་ཟེར་རེད། སུམ་ཅུ་པ་ལས་ཁོ་རྩ་བ་དེ་ལ་སུམ་ཅུ་པ་དང་ཨ་ནི་དེ་འདྲའི་གི་ཐ་སྙད་ཡོད་མ་རེད། དེ་ཡང་གཞུང་ཚིག་ཏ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 ག་དེ་འདྲའི་སུམ་ཅུ་པ་ཡིན། 30་ཐམ་པ་ཡོད་རྒྱུ་གི་དེ་འདྲའི་གཞུང་ཚིག་དེ་ཡོད་མ་རེད། དེ་འདྲའི་ཡིན་དུས་སྒང་ལ་སུམ་ཅུ་པ་ཞེས་ཐ་སྙད་དེ་ཡོད་མ་རེད། དྲུག་པ་དེ་བརྡ་སྤྲོད་པའི་གཞུང་ལས། ཞང་ཡིག་ཞང་ཞུང་ཡི་གེ་ཟེར་དགོས་རེད། ཞང་ཡིག་དང་འབྲེལ་བའི་བརྡ་སྤྲོད་ཀྱི་ཕྲད་སོགས་བཤད་པ། ཞང་ཞུང་གི་ནང་ལ་ཡོད་རྒྱུ་གི་ཨ་ནི་བརྡ་སྤྲོད་པ་དེ་ལ་ཕྲད་ག་འདྲ་འདུག་ཟེར། མ་རྣམ་འགྱུར་མ་འདྲ་བ་དཔེར་ན་འབྲེལ་སྒྲ་དང་ལ་དོན་ལ་སོགས་པ་ལ་ཨ་ནི་ཕྲད་སོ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 ་ག་རེ་ག་རེ་ཡོད་པ་དེ་བཤད་ཀྱི་ཡོད། ད་འདི་ནི་ངས་རགས་བསྡུས་ཆེད་དུ་ལ་དཀར་ཆག་ངོ་སྤྲོད་ཞུ་ཡ་དེ་ཡིན། བརྡ་སྤྲོད་པའི་གཞུང་ལས་ཐུན་མིན་གྱི་ཁྱད་བོན་ཁག་ཅིག་ཟུར་འདོན་བྱས་པ་དེ་ཁོ་རང་གི་ནང་ལ་ཐུན་མོང་མ་ཡིན་པ་སུམ་ཅུ་པ་དང་ཡི་གེ་སྦྱོར་བ་དང་ཡི་གེ་མཚམས་སྦྱོར་ཚང་མ་བཤད་བཏང་ན་དེ་ལ་ལྷག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར། ཁོ་ལ་དེ་ཁྱད་ཆོས་འདི་འདྲ་འདི་ཡོད་རེད་ཟུར་ལ་ཞུས་ནས་ཨ་ནི་འདི་ནང་ལ་ཟུར་འདོན་བྱས་ཡོད། དེ་རིགས་དེ་ལ་ཟུར་འདོན་བྱས་ནས་ཞུས་པ་ཡོད། བརྒྱད་པ་དེ་བོན་ལུགས་ཀྱི་བརྡ་སྤྲོད་ཀྱི་དཔེ་ཁུངས་དང་བརྡ་སྤྲོད་ཀྱི་གཞུང་དཔེ་ཁག་བཤད་པ་ཟེར། འོ་ད་བོན་ལུགས་ལ་བརྡ་སྤྲོད་པ་ཅིག་ཡོད་པ་ཡིན་ན་བརྡ་སྤྲོད་པའི་དཔེ་ཆ་གི་ཁུངས་དེ་ག་རེ་གཏུག་དགོས་རེད། ག་བ་ལ་གཏུག་གི་ཡོད་རེད། དེ་གཏུག་ས་གི་དཔེ་ཆ་གི་མིང་དེ་ག་རེ་རེད་ཟེར། རེད་བ། ཨ་ནི་བརྡ་སྤྲོད་པའི་གཞུང་ལ་དཔེ་ཆ་ག་འདྲ་ག་འདྲ་ཡོད་རེད་ཟེར། དེང་སང་གི་ཆ་ལ་བཞུགས་བསྡད་རྒྱུ་ག་རེ་ཡོད་རེད་ཟེར། མེད་རྒྱུ་ག་རེ་ཡོད་རེད་ཟེར། ཨ་ནི་སྔོན་མ་ནུབ་སོང་རྒྱུ་ག་རེ་ཡོད་རེད་ཟེར། དེའི་སྐོར་ལ་ཞུ་ཡ་ཡིན། དགུ་པ་དེ་བོན་ལུགས་དང་འབྲེལ་བའི་ཐོན་མིའི་སུམ་རྟགས་ཀྱི་གཞུང་ཟེར། ད་འདི་ཞོར་ལ་ངས་ཐོན་མིའི་སུམ་རྟགས་ཀྱི་གཞུང་དེ་ཡང་ཅིག་མ་ཤེས་པ་ཡིན་ན་ག་འདྲའི་འབྲེལ་བ་ག་འདྲའི་ཆགས་ཡོད་མེད་ཤེས་ཡ་ཅིག་རེད་བ། འོ་ཐོན་མི་སམ་བྷོ་ཊ་གི་སྐོར་ལ་ཅིག་ཡོད། ཨ་ནི་ཐོན་མི་སམ་བྷོ་ཊ་གི་སུམ་རྟགས་ཀྱི་སྐོར་ལ་ཅིག་ཡོད། དེ་འདྲའི་ཅིག་ཡིན། ཐོན་མི་སམ་བྷོ་ཊ་གི་མཛད་རྣམ་ཟེར་ན་ཐོན་མི་སམ་བྷོ་ཊ་སྐུ་ཚེ་བྱུང་བ་སྐོར་དང་དེ་འདྲའི་སྐོར་ལ་ཅིག་ཡིན། དེའི་རྗེས་ལ་ཨ་ནི་སུམ་རྟགས་གཉིས་ཀྱི་སྐོར་ལ་ག་འདྲའི་ཅིག་ནམ་རྒྱུན་ཁྱོད་རང་ཚོ་ཤེས་བསྡད་སུམ་རྟགས་གཉིས་དེ་ག་འདྲའི་ཅིག་ཡིན་པ། ཨ་ནི་བོན་ལུགས་ལ་ངོས་འཛིན་ག་འདྲའི་ཅིག་ཡོད་པ། དེའི་སྐོར་ལ་ཞུ་ཡ་དེ་འདྲའི་ཅིག་ཡིན། དགུ་ཐམ་པ་བཤད་ཡོད་རེད། ས་བཅད་དགུ་ཐམ་པ་དེ་རེད། གཟི་མིག་དགུ་པ་ལ་དགོས་རྒྱུ་མཚན་དེ་རེད། གཟི་མིག་དགུ་ཐམ་པ་བཤད་ཡོད་རེད། ས་བཅད་དགུ་གི་དགོས་རྒྱུ་མཚན་དེ་ཡིན། ད་དང་པོ་དེ། བོན་ལུགས་དང་འབྲེལ་བའི་བརྡ་སྤྲོད་ཀྱི་བྱུང་བ་བརྗོད་པ་ཟེར་ཏེ། འདིའི་ནང་ན་ག་རེ་གསལ་ཡོད་རེད་ཟེར་ན། སྤྱིར་བཏང་གི་བརྡ་སྤྲོད་ཀྱི་བྱུང་བ་བཤད་དུས་སྒང་ལ། ཡི་གེ་བཤད་ཡོད་རེད། བརྡ་སྤྲོད་ཀྱི་བྱུང་བ་བཤད་དུས་ཐོག་མར་ཡི་གེ་དེ་བྱུང་བ་ག་རེ་ཡིན་པ། ཡི་གེ་གི་བྱུང་ཁུངས་དེ་ངོས་འཛིན་ག་རེ་ཞུ་གི་ཡོད་པ་དེ་ཡིན། མདོ་གཟེར་མིག་ཟེར་ཡ་དེ་རེད། སྟོན་པ་གཤེན་རབ་ཀྱི་བཀའ་རྒྱས་པ་དང་འབྲིང་བ་བསྡུས་པ་གསུམ་ཡོད་རེད། རྒྱས་པ་དེ་ལ་དྲི་མེད་གཟི་བརྗིད་ཟེར་ཡ་ཅིག་ཡོད་རེད། ཨ་ནི་འབྲིང་བ་དེ་ལ་འབྲིང་པོ་དེ་ལ་མདོ་གཟེར་མིག་ཟེར་ཡ་ཅིག་ཡོད་རེད། བསྡུས་པ་དེ་ལ་མདོ་འདུས་ཟེར་ཡ་ཅིག་དཔེ་ཆ་གསུམ་ཐམ་པ་ཡོད་རེད། དེའི་ནང་ན་མདོ་གཟེར་མིག་དེ་ནི་ཡི་གེ་འདི་ཕྱེད་ཁམས་གསུམ་འཁོར་བའི་བོན། དོན་ལ་སྦྱོར་བའི་མཚན་ཉིད་འཛིན་པས་ན། དེ་དག་ཐམས་ཅད་མཁྱེན་པའི་མཛད་པ་ལས། ཚུར་མཐོང་གང་ཟག་དག་གིས་དཔག་བྱ་མིན་ཟེར་ཡ་ཅིག་ཡོད་རེད། འོ་ད་ག་ཟེ་ཚུར་མཐོང་སོ་སོ་སྐྱེ་བོ་གི་མཛད་པ་ཅིག་མ་རེད། ཡི་གེ་འདི་ཚོ་ག་རེ་ཐམས་ཅད་མཁྱེན་པ་གི་མཛད་རྒྱུ་རེད། ཐམས་ཅད་མཁྱེན་པ་སངས་རྒྱས་རེད། འོ་སངས་རྒྱས་རྣམ་མཁྱེན་སྟོན་པ་གཤེན་རབ་ཀྱི་མཛད་རྒྱུ་རེད་ལབ་ནས་དེ་འདྲ་ཞིག་བཤད་ཡོད་རེད། ཡི་གེ་མཁས་པ་ཡིག་ལྷ་ཁྲི་བུ་ལ། ཁྲིད་ཡིག་བཞི་བཅུ་རྣམ་དབྱེ་རྒྱས་པར་གསུངས། ཡི་གེའི་བྱུང་ཁུངས་ཐོག་མ་དེ་ནས་བྱུང་ཟེར་ཡ་ཅིག་ཡོད་རེད། བརྡ་སྤྲོད་27པ་ནང་ན་གསུངས་ཡོད་རེད། འོ་ཡི་གེ་སྟོན་པ་གཤེན་རབ་ཀྱི་ཡི་གེ་གསུང་ས་དེ་གང་རེད་ཟེར་ན་ཡིག་ལྷ་ཁྲི་བུ་ཟེར་དེ་ལ་ཨ་ནི་གསུང་ས་དེ་རེད། ཡི་གེ་ག་ཚོད་གསུངས་ཟེར་ན་ཁྲིད་ཡིག་40ཐམ་པ་གསུངས་པ་རེད། ཁྲིད་ཡིག་40ཐམ་པ་དང་དེ་ལ་དེའི་གི་རྣམ་དབྱེ་ལ་སོགས་པ་རྒྱས་པར་གསུངས་ཡོད་རེད། ཡི་གེ་བྱུང་ཁུངས་ཐོག་མ་དེ་ནས་བྱུང་ཟེར་ཡ་དེ། དེ་འདྲ་གསུངས་རེད། སྟོན་པ་གཤེན་རབ་ཀྱིས་གསུངས་པའི་ལྟ་བ་དམིགས་བསལ་ཁྱད་པར་ཅན་ཡོད་པ་ཡིན་ནོ་ཟེར། ད་ཁུངས་འདི་མཛད་མཁན་དེ་བརྡ་སྤྲོད་27པ་ནང་ནས་ལུང་དྲངས་རྒྱུ་དེ་ཡིན། ད་ཐོག་མར་ངས་ཡི་གེ་གི་བྱུང་ས་དེ་ངོས་འཛིན་སྤྱིར་བཏང་ག་འདྲས་ཞུ་གི་ཡོད་པ་དེ་རེད། ད་ཡི་གེ་ཐོག་མ་ག་རེ་རེད་ཟེར་ན་ཞང་ཞུང་ཡི་གེ་ཚང་མ་སྨར་ཡིག་གི་སྒང་ལ་རེད། ཞང་ཞུང་སྨར་ཆེན་དང་སྨར་ཆུང་སྤོང་ཆུང་དང་སྤོང་ཆེན་ཟེར་ཡ་དེ་འདྲ་བཤད་ཡོད་རེད་བ། འོ་ད། ཐོག་མ་སྟོན་པ་གཤེན་རབ་ཀྱི་ཡི་གེ་དེ་སྨར་ཆེན་སྒང་ལ་མཛད་དུས་ཡི་གེ་ཞང་ཞུང་གི་སྨར་ཡིག་སྒང་ལ་མཛད་དུས་སྨར་ཡིག་དེ་ག་འདྲས་ཅིག་པས་སྨར་ཡིག་གི་སྒང་ལ་ཡོད་རྒྱུ་གི་དཔེ་ཆ་རྙིང་པ་ག་འདྲས་ཡོད་རེད་ཟེར་ན་འདི་རེད། འདི་བོད་ན་བཞུགས་ཡོད་རྒྱུ་རེད། བོད་ན་བཞུགས་རྒྱུ་རེད། ཉེ་ཆར་ཡ་ཐོག་ཞང་ཞུང་རིག་གནས་དཔེ་ཚོགས་ཟེར་ཡ་ཅིག་གི་དེབ་པར་བརྒྱབ་འདུག་འདི་ཚང་མ་ད་ལྟ་བཤེར་འབེབས་བྱས་ནས་སི་ཀན་བྱས་ནས་པར་བརྒྱབ་བཞག་འདུག་འོ་ཞང་ཞུང་སྒང་ལ་ཡོད་རྒྱུ། ཐོག་མར་ད་ཞང་ཞུང་ལ་སྤྱིར་བཏང་གི་ཞང་ཞུང་གི་སྐད་རིགས་360་ཡིག་རིགས་ཡང་མ་འདྲ་བ་ཞང་ཞུང་སྒོ་ཕུག་བར་གསུམ་ལ་ཞང་ཞུང་ཟེར་ཡ་དེ་ལ་ཞང་ཞུང་དེ་ལ་ཞང་ཞུང་གི་ས་བཤད་ན་ཞང་ཞུང་སྒོ་བ་ཞང་ཞུང་ཕུག་པ་ཞང་ཞུང་བར་པ་ཟེར་ཡ་དེ་འདྲ་བཤད་ཡོད་རེད། ཞང་ཞུང་སྒོ་ཕུག་བར་གསུམ་ཟེར་ཡ་དེ་ཞང་ཞུང་སྒོ་ཕུག་བར་གསུམ་ལ་སྐད་མ་འདྲ་བ་ཡི་གེ་མ་འདྲ་བ་དེ་འདྲ་འདུག་ཐོག་མར་སྤོང་ཆེན་ཟེར་ཡ་དེ་དེ་ནས་སྤོང་ཆུང་ལ་བསྒྱུར། སྤོང་ཆེན་ཟེར་ཡ་དེ་སྨར་ཆེན་ལ་བསྒྱུར། སྨར་ཆེན་དེ་སྨར་ཆུང་ལ་བསྒྱུར། ད་ལྟ་འདི་སྒང་ལ་བྲིས་བྱུང་དེ་ཞང་ཞུང་སྨར་ཆུང་ཟེར་ཡ་དེ་རེད། སྨར་ཆུང་ནས་ང་ཚོ་གི་དབུ་ཆེན་འདི་ཚོ་ལ་བསྒྱུར་རེད། དབུ་ཆེ་ཆུང་ཟེར་ཡ་དེ་ད་ལྟ་དབུ་ཆེན་ཟེར་ནས་འདི་ལ་བསྒྱུར་ཟེར་ཡ་དེ་བཤད་སྟངས་དེ་འདྲ་བཤད་དགོས་རེད་རོ། ད་དེ་བོན་པོ་གི་བཤད་སྟངས་དེ་རེད། ངས་ད་ལྟ་དེ་བོན་ལུགས་དང་འབྲེལ་ནས་བཤད་དུས་ག་ན་བོན་ལུགས་ཀྱི་ཐུན་མོང་མ་ཡིན་པའི་བཤད་སྟངས་དེ་བཤད་དགོས་རེད་རོ། འོ་དེ་བཤད་སྟངས་དེ་བཤད་དགོས་རེད། ཐོག་མར་སྟོན་པ་གཤེན་རབ་ཀྱིས་སྟག་གཟིག་གི་སྤོང་ཡིག་ཆེ་ཆུང་དུ་གསུངས། དེ་ནས་ཞང་ཞུང་ལོ་ཙཱ་བ་རྣམས་ཀྱིས་སྨར་ཡིག་ཆེ་ཆུང་དུ་བསྒྱུར། དེ་ནས་མཁས་པ་རྣམས་ཀྱིས་ཟབ་ཞི་དཀར་ནག་ལ་བསྒྱུར་ནས་ཨ་ནི་བོད་ཡིག་དེ་བྱུང་ཁུངས་དེ་དེ་འདྲ་ཞིག་བསྟན་ནས་བྱུང་ནས་བཤད་དགོས་རེད་ཟེར་དགོས་རེད། ད་ལྟ་བོད་ཡིག་གི་བྱུང་ཁུངས་བཤད་དུས་སྒང་ལ། ད་འདི་སྨར་ཡིག་ཆེ་ཆུང་རེད། འདི་སྤོང་ཆེན་ཟེར་ཡ་དེ་རེད། དེ་རིམ་པ་བཞིན་དུ་ཁོ་རང་གི་ཐད་ཀར་ཐད་ཀར་ན་འདི་དེ་ཡོད་རེད། ཁོ་རང་གི་ཐད་ཀར་ཐད་ཀར་ན་ད་རེ་སྐབས་སུ་ན་ང་ཚོ་གི་ད་ལྟ་ཀ་ཁ་30་དེ་ཡོད། འོ་དེ་ནི་གི་གུ་ཞབས་ཀྱུ་འབྲི་སྟངས་ཚང་མ་ཡ་ར་ལ་ཝ་ལ་སོགས་པ་ནི་འབྲི་སྟངས་དེ་རེད། འདི་ཞང་ཞུང་གི་སྨར་ཡིག་གི་དཔེ་མཚོན་དེ་ཡིན། འདི་ལྷ་སའི་པོ་ཏ་ལ་ནང་ལ་ཡོད་རྒྱུ་རེད། མངའ་རིས་རྩ་མདའ་རྫོང་གི་ཨེམ་ཆི་པན་ཙི་ཟེར་བ་དེ་གིས་ཕྱག་གཉེར་བྱེད་རྒྱུ། ཨ་ནི་ཕྱིས་སུ་པོ་ཏ་ལ་ནང་ལ་བཞུགས་ཡོད་རེད་ཟེར་གི་འདུག་པོ་ཏ་ལ་འགྲེམས་སྟོན་ཁང་ལ་ཡོད་རྒྱུ་རེད། ཞང་ཞུང་གི་སྨར་ཆེན་ཟེར་ཡ་དེ་རེད། ད་འདི་ལ་པོ་ཏ་ལ་ནང་ན་ཐོན་མིའི་གོང་ལ་ཡོད་ཀྱི་བོད་ཀྱི་ཡི་གེ་ལ་ནི་ཨ་ནི་ཁ་བྱང་དེ་རེད་བྲིས་བཞག་འདུག་ད་འདི་ལ་སྨར་ཆེན་ཟེར་ཡ་དེ་རེད། ཐོག་གི་དེ་སྨར་ཆེན་རེད། འོག་གི་དེ་སྨར་ཆུང་ཟེར་ཡ་དེ་རེད། འོ་དེ་ནི་འདི་ད་ལྟ་ཡོད་དེ་མངའ་རིས་ག་ས་ང་ཚོ་པོ་ཏ་ལ་ནང་བཞུགས་ཡོད་རེད། ད་ཡི་གེ་གི་བྱུང་ཁུངས་འདི་ངས་སྤྱིར་བཏང་གི་ད་ལྟ་འདི་ནང་ན་འདི་འོག་ལ་བོན་པོ་ཁོ་རང་གི་གཞུང་གི་ནང་ལ་ཡི་གེ་ཡོད་པའི་སྒྲུབ་བྱེད་དང་ཡི་གེ་ཡོད་པ་ག་རེ་ཡོད་པ་མང་པོ་བཤད་ཡོད་རེད། དེ་ན་འདི་ངས་དེ་ཚོ་ཚང་མ་བཤད་གི་མེད། ད་སོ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 ་ཁོང་ལ་མང་པོ་བཤད་ཡོད་ན་འདི་ནང་ལ་ཡོད་པ་འདྲ་བོ་དང་སྒྲུབ་བྱེད་འདྲ་བོ་དང་ཡོད་ཤག་ཤག་བྱས་ནས་བཤད་ཡོད་རེད། དམིགས་བསལ་གྱི་ཡོད་པ་འདྲ་བོ་ད་རྒྱལ་པོ་ཐོག་མ་ནས་བཟུང་སྟེ་ཡོད་པ་ནི་སྟོན་པ་གཤེན་རབ་ཁོ་རང་རང་ནས་ཡོད་པ། སྟོན་པ་གཤེན་རབ་དེ་ཕྱི་ལོ་སྔོན་གྱི་ལོ་16817་ལ་འཁྲུངས་ལ་ནི་བོན་པོ་གི་བཤད་ལུགས་དེ་བཤད་དགོས་རེད། 16817་སྟོན་པ་གཤེན་རབ་ཀྱི་མཛད་མདོ་རྒྱས་འབྲིང་བསྡུས་གསུམ་ཚང་མ་ནང་ན་ཨ་ནི་ལོ་16817་ལ་སོང་བ་རེད། 16817་ཡིན་དུས་ད་ལྟ་ཉིས་སྟོང་ཡིན་དུས་18830་ལྷག་འགོར་བ་རེད། འོ་དེ་འདྲ་བཤད་པ་རེད། ད་དེ་དེའི་སྔོན་ནས་བཟུང་སྟེ་ཞང་ཞུང་ལ་ཡི་གེ་ཡོད་པ་གི་དེ་བཤད་པ་རེད། སྟོན་པ་གཤེན་རབ་ཀྱི་བཀའ་ལ་སོགས་པ་བཀའ་ལ་པོ་ཏི་180་ཡོད་རེད། འོ་དེ་ཚོ་ན་བཤད་པ་རེད། ད་དེ་མ་ཡིན་པའི་ཨ་ནི་ང་ཚོ་གི་ད་ལྟ་ཆོས་འབྱུང་ཁག་ན་ད་མ་ཎི་བཀའ་འབུམ་དེ་ཚོ་ན་འདི་འདྲ་བཤད་པ་རེད། ཁྱེད་རང་ཚོ་ཕ་གི་མཁྱེན་དགོས་ཀྱི་རེད། དེ་རེད། ད་དེ་ཚང་མ་ཀློག་མ་དགོས་ཅིག་ཨ་ནི་ལྷ་རི་ག་ཟེར་ན་རྒྱལ་པོ་ལྷ་ཐོ་ཐོ་རི་བཙན་གྱི་སྐབས་སུ་ཡུམ་བུ་བླ་སྒང་ནས་ཨ་ནི་མདོ་སྡེ་ཟ་མ་ཏོག་ལ་སོགས་པ་འདི་ནི་མར་བབས། ཨ་ནི་འདི་ ད་དེ་ཆོས་རེད་བོན་རེད་ཟེར་ནས་དོགས་པ་བྱས། ཨ་ནི་ད་གང་ཡིན་པ་ད་ལྟ་གནས་སྐབས་སུ་ཧ་གོ་མི་འདུག་ལ་ཉར་བསྡད་ལས་ཅིག་ད་དེ་ནས་བཤད་ཡོད་རེད། ད་དེ་ཆོས་ཡིན་བོན་ཡིན་ཧ་མ་གོ་དུས་སྒང་ལ་ག་རེ་ཡིན་ཡི་གེ་ཡོད་མེད་ཀ་ཤེས་ཡོད་མ་རེད། དེ་ག་དེ་འདྲས་ཅིག་མ་རེད་བྱུང་ལ་ད་དེ་འདྲས་ཀྱི་ལོ་རྒྱུས་མང་པོ་བཤད་ཡོད་རེད། ད་ཕ་གི་མཁྱེན་དགོས་ཡོད་ཀྱི་རེད། སུ་ཚང་མ་ཀློག་མ་དགོས་ཡ་ཅིག་དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཡང་འདི་འདྲས་ཟེར་ཡོད་རེད། ཁོང་གིས་ཐོན་མི་དང་མཉམ་པའི་བཀའ་པོད་དེ་བརྒྱད་ཀྱི་རྒྱལ་པོ་ཧར་ཤ་དང་ནི། འོ་འདི་ཚོའི་སྐབས་སུ་ཡང་བོད་ཡིག་ཅིག་དང་རྒྱ་གར་ལ་འདི་འདྲས་ཅིག་འདུག་ཟེར། ཨ་ནི་ཁོང་སླེབས་དུས་སྒང་ལ་ཨ་ནི་ཁོང་གིས་ཡང་གར་དེ་འདྲས་བཤད་ཡ་ཅིག་ནས་ཕར་རྒྱང་རིང་པོ་དེ་དུས་བོད་ཡིག་བྲི་ཤེས་མཁན་ལག་པ་མ་བདེ་རྒྱུ་འདྲ་བོ་ཅིག་བྲིས་བཞག་རྒྱུ་འདྲ་བོ་ཅིག་འདུག་ཟེར། དེ་ཚོ་ཐོན་མིའི་གོང་ལ་ཡོད་པའི་ཡི་གེ་རེད་ཟེར་ཡང་ཁོང་དེ་འདྲས་ཅིག་གསུངས་ཡོད་རེད་བ། བ་དེ་ཚོ་འདྲ་བོ་རེད། ད་འདིའི་ཉིན་ཕྱིར་འདིའི་ང་ཚོ་འདི་ཝཱ་ར་ཎ་སི་ནས་ཡོད། འདི་སྔོན་མ་དེ་རིང་སྔོན་ནས་ཡོད་རྒྱུ་གི་ཡིག་གཟུགས་ཡིག་རིགས་ཀྱི་རིགས་དེ་རེད། འདི་ནང་ན་ང་ཚོ་གི་ཐོན་མི་འདི་ནང་ན་ཅ་ཆ་ཇ་གསུམ་མེད་རྒྱུ་ཅིག་མ་ནི་ཅ་ཆ་ཇ་གསུམ་ཏོ་ཏི་ཤ་ས་ཨ་གསུམ་ཅིག་མང་པོ་བཤད་ཡོད་ར། འོ་ད་འདི་རེད། འདི་ནང་ན་ཅ་ཆ་ཇ་ཆ་ཇ་ཉ་དེ་ཚོ་དཔེ་གསལ་པོ་གསལ་རྐྱང་བཤད་ཀྱི་འདུག་ཐོག་མ་འདི་རེད། དེ་གཉིས་པ་འདི་རེད། རིམ་བཞིན་དུ་ཅུང་སྔ་རིམ་གྱི་བཤད་འདུག་དེ་ངས་ཕ་གི་ལ་ཟུར་འདོན་བྱས་ནས་བཞག་པ་དེ་རེད། ཅ་ཆ་ཇ་གསུམ་ད་དཔེ་གསལ་པོ་རེད་འདུག་དེ་ནང་ན་དངོས་གནས་མེད་དེ་ཚོ་ཛ་ཚ་ཛ་ཉ་ལ་ཡ་དེ་བཤད་དུ་མཐོང་ཡ་མི་འདུག་ཅ་ཆ་ཇ་ཉ་གསལ་པོ་གསལ་རྐྱང་མཐོང་གི་འདུག་འོ་དེ་རེད། དེ་ད་ལྟ་འགྲེམས་སྟོན་ཁང་འདིའི་ཐོག་ལ་མདོ་མཆོད་རྟེན་འོག་ལ་ཡོད་རྒྱུ། འོ་དེ་འགྲེམས་སྟོན་ཁང་ལ་དེ་ཡོད་རྒྱུ་དེ་གསལ་པོ་རེད། དེ་ནས་མཁས་དབང་སྟོང་སྐོར་བློ་བཟང་འཕྲིན་ལས་དེ་ཚོ་གི་དཔེ་ཆ་ནང་ན་སྤྱིར་བཏང་གི་བོད་ལ་ཡི་གེ་མེད་པ་མ་རེད། ཕྱི་ཕྱོགས་ལ་ཡི་གེ་དེ་ནམ་རྒྱུན་ཕྱི་ཕྱོགས་ལ་སྤྱི་ཁྱབ་ཀྱི་བཀོལ་སྤྱོད་ཡོད་པའི་ཡི་གེ་ཡོད་མེད་སྐད་ཆ་རེད་མ་གཏོགས་སྤྱིར་བཏང་གི་ཡི་གེ་བོད་ལ་ཡི་གེ་ཡོད་མེད་སྐད་ཆ་རེད་མི་འདུག་ལབ་ནས་ཁོང་གིས་དེ་འདྲ་ཞིག་གསུངས་འདུག་ཐོན་མི་རྒྱ་གར་ལ་ཡི་གེ་ལ་བེད་སྤྱད་ནས་བོད་ཡིག་བཟོས་པ་རེད་མ་གཏོགས། ཨ་ནི་དེའི་སྔོན་ལ་བོད་ལ་ཅིག་བོད་མི་རིགས་ལ་ཡི་གེ་མེད་པ་འདྲ་བོ་དེ་འདྲའི་གི་སྐད་ཆ་རེད་མི་འདུག་ལབ་ནས་ཁོང་གིས་དེ་འདྲ་གསུངས་འདུག་ར། འོ་འདི་ན་རྒྱལ་པོ་སྲོང་བཙན་སྒམ་པོའི་གོང་དུ་བོད་ལ་བོན་པོའི་ཆོས་ལུགས་དར་ཁྱབ་ཆེན་པོ་བྱུང་ཡོད་སྟབས་ཡི་གེ་མེད་ཟེར་བ་དངོས་ཡོད་གནས་ཚུལ་དང་མི་མཐུན་ཞིང་། ཐོན་མིས་ནཱ་ག་རའི་ཡི་གེ་ལ་དཔེ་བྱས་ནས་ཡིག་གཟུགས་གསར་གཏོད་བྱས་པ་ཡིན་ཞེས་པ་དེའི་གོང་དུ་བོད་ས་གནས་ཡོངས་ལ་སྤྱི་ཁྱབ་ཏུ་སྤྱོད་པའི་ཡི་གེ་མེད་པ་བཅས་ཀྱི་དོན་ཡིན་པ་མ་གཏོགས། དེའི་གོང་དུ་ཡི་གེ་གཏན་ནས་མེད་པ་དང་། ཐོན་མིས་རྒྱ་གར་གྱི་ཡི་གེ་ལ་དཔེ་བྱས་ནས་བོད་ཡིག་བཟོས་པ་ཞེས་པའི་གོ་དོན་མིན་ཟེར། རྒྱུ་མཚན་ནི་ཡི་གེ་ཡོད་པའི་མི་རིགས་དང་། མི་རིགས་གང་འདྲ་ཞིག་ཡིན་རུང་རང་ཉིད་ཀྱི་སྐད་ཡིག་ལ་གཞིར་བཟུང་ནས་བཟོས་པ་ཡིན་པ་ལྟར་བོད་ཡིག་ཀྱང་དེ་ལྟར་རེད་ཅེས་དང་ཁོང་གིས་དེ་འདྲ་གསུངས་འདུག་ར། བོད་ལ་ཡི་གེ་བོད་སྤྱི་ཁྱབ་ལ་བྱུང་ནས་ཁ་ཤས་ཀྱིས་བཤད་ན་བོད་ཕྱི་ཕྱོགས་ལ་བཀོལ་ཆོག་པ་གི་ཡི་གེ་གཅིག་ཡོད་མ་རེད། ཕྱི་ཕྱོགས་ལ་བཀོལ་ཆོག་ནི་ཡི་གེ་ཡོད་མ་རེད། སྤྱིར་བཏང་གི་བོད་ལ་ཡི་གེ་མེད་པ་མ་རེད་ཟེར་བཤད་ཡོད་རེད། ད་འདི་འདྲ་བཤད་ཡོང་དུས་སྒང་ལ་ཚང་མ་འདི་ངས་ད་ལྟ་བཤད་ཡོང་དུས་སྒང་འདི་ཞང་ཞུང་གི་ཡི་གེ་ལ་གཏུག་རྒྱུ། ཞང་ཞུང་གི་བྱེད་རྒྱུ་བཤད་དུས་སྒང་ལ་ཞང་ཞུང་ཟེར་ཡ་དེ། སྤྱིར་བཏང་གི་སྟོད་མངའ་རིས་སྐོར་གསུམ་ད་སང་ས་གནས་དེ་རེད། གཙོ་བོ་གི་ཞང་ཞུང་གི་ས་ཚིགས་ས་གནས་འདྲ་བོ་ཡུལ་དབུས་འདྲ་བོ་དེ་ཆགས་ཀྱི་ཡོད་རེད། མ་གཏོགས་ཞང་ཞུང་ཟེར་ཡ་དེ་ཅིག་ཡང་རྒྱལ་ཁབ་ལོགས་ཀ་ཅིག་ཡིན་པ། དེ་གི་མི་རིགས་ལོགས་ཀ་ཅིག་ཡིན་པ། རྦད་དེ་ཁོ་རང་སྐད་རིགས་ཡང་ལོགས་ཀ་ཅིག་ཡིན་པ། དེ་འདྲ་ཅིག་ཡིན་ས་མ་རེད། ག་རེ་ཟེར་ན། སྔོན་མ་རྒྱ་ལ་ཡང་ཅིག་སྐབས་སྐབས་ལ་ཁོ་རང་མིང་མ་འདྲ་བ་མ་འདྲ་བ་བཏགས་གི་བཏགས་གི་བཏགས་གི་འགྲོ་གི་འདུག་ཆིན་ཟེར་ར་གུང་ཟེར་ར་ཁོ་རང་རེ་རེ་ལ་རེ་མིང་བཏགས་འདི་དེང་སང་ཧན་ཟེར་ར་དེ་རིམ་པ་བཞིན་དུ་བཏགས་འགྲོ་གི་འདུག་རྒྱུ་མ་འགྲིག་པ་དེའི་སྐད་རིགས་ལ་མ་འདྲ་བ་མ་འདྲ་ཡོང་གི་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ཅིག་སྐད་རིགས་མ་འདྲ་བ་རྒྱུ་མཚན་དང་ཨ་ནི་དེ་ལ་ཅིག་ལོགས་ཀ་ཅིག་ཡོད་པའི་རྒྱུ་མཚན་རྦད་དེ་ཁོ་རང་རྒྱལ་ཁབ་ལོགས་ཀ་ཅིག་ཡིན་པ་དེ་འདྲ་ཅིག་ཡིན་ས་མ་རེད་བསམ་གི་འདུག་ར། ངོ་མ་བོད་ཀྱི་ད་གདོད་མའི་དུས་སྐབས་སུ་ལ་ཨ་ནི་བོད་ཀྱི་མིང་ལ་ཡང་དེའི་སྐབས་སུ་ཨ་ནི་ཞང་ཞུང་བཏགས་པ་ཅིག་ཨ་ནི་དེ་རིམ་པས་རིམ་པས་བྱས་ཏེ་ཨ་ནི་རུ་བཞི་ཁག་ནས་ཨ་ནི་རྒྱལ་པོ་བྱུང་། ཨ་ནི་རྒྱལ་ཕྲན་ཁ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 ་ཆགས། ཨ་ནི་རྒྱལ་ཕྲན་ཆེན་པོ་ཆེན་པོ་ཁག་གིས་རྒྱལ་ཕྲན་འོག་མ་འོག་མ་དབང་དུ་བསྡུས། དེ་འདྲ་བྱས་ནས་ཆགས་རྒྱུ་བསམ་གི་འདུག་དེ་མ་གཏོགས་སྐད་རིགས་དེ་ང་ཚོ་དཔེར་ན་ཨ་མདོ་ལུང་པ་ཁག་ཡིན་ན་སྐད་རིགས་ཕན་ཚུན་གཅིག་གཅིག་ལ་གོ་བརྡ་མ་འཕྲོད་པ། སྐད་རིགས་རྦད་དེ་ཁོ་རང་ང་ཚོ་རེབ་གོང་ས་ཁུལ་ཡིན་ན་རྦད་དེ་ཁོ་རང་གཅིག་གཅིག་ལ་སྐད་རིགས་རྦད་དེ་ཁོ་རང་གོ་བརྡ་མ་འཕྲོད་པ་དེ་འདྲ་ཡོད་རེད། རྒྱལ་རོང་ས་ཁུལ་ཡིན་ན་དེ་འདྲ་ཡོད་རེད། ཨ་ནི་ག་ཟེར་ན་རེབ་གོང་ཁོག་ཡིན་ན་སེང་གེ་གཤོང་ཟེར་ར་དང་ཨ་ནི་སྒོ་དམར་ཟེར་ར་དང་རྦད་དེ་ཁོ་རང་སྐད་རིགས་མ་འདྲ་བ་དེ་འདྲ་ཡོད་རེད། དེ་བོད་སྐད་ཡིན་ཟེར་གི་ཡོད་རེད། བོད་ཡིག་ཡིན་ཟེར། ཁོ་རང་ཚོ་བོད་ཡིག་དམིགས་བསལ་ལོགས་ཡི་གེ་ད་བཀོལ་སྤྱོད་བཏང་རྒྱུ་ཡོད་མ་རེད་དེ། ཡིན་ནའང་བོད་ཡིག་ཡིན་ཟེར་ཨ་ལ་བོད་སྐད་བཤད་གི་ཡོད་རེད། བོད་སྐད་ཡིན་ཟེར་གི་ཡོད་རེད། ཡིན་ན་ང་ཚོ་གོ་རྒྱུ་ཅང་མེད་རེད། ནམ་རྒྱུན་མཉམ་དུ་བསྡད་ཡོད་རེད། ཅང་གོ་རྒྱུ་ཡོད་མ་རེད། ད་ག་ནང་བཞིན་རྒྱལ་རོང་གི་སྐད་དེ་གོ་རྒྱུ་ཡོད་མ་རེད། རྒྱལ་རོང་ཡི་གེ་ལོགས་ཀ་ཅིག་འདུག་འོ་དེ་ཉན་ཤེས་ཁྱེར་འོ་ཟེར་དུ་ཚོ་གི་རྒྱལ་རོང་གི་ཡི་གེ་དེ་བོད་ཡིག་ཡིན་པ། བོད་ཀྱི་སྔོན་མ་གི་ཡི་གེ་ཡིན་པ། འོ་དེ་འདྲའི་ཡང་སྒྲུབ་བྱེད་དང་འདྲ་རྒྱ་སྐད་ཡ་ག་རེ་ཟེར་ན། རྒྱལ་རོང་གི་སྐད་དེ་ནང་ལ་བོད་སྐད་ཀྱི་སྔོན་མ་གི་བོད་ཀྱི་བརྡ་རྙིང་པ་དེ་འདྲ་མང་པོ་འདུག་ཟེར། འོ་དེ་འདྲ་བཤད་གི་འདུག་འོ་དེ་འདྲ་རེད། ད་ངས་འདི་ག་རེ་ཟེར་དགོས་རེད། ད་མང་པོ་བཤད་ཡོད། ད་འདི་རེ་རེ་ཀློག་མ་དགོས་ཅི། དེ་ཡི་གེ་ཡོད་པ་ཡི་གེ་ཨ་ནི་ཡི་གེ་ཡོད་པ་གི་ད་ཁུངས་འདྲ་བོ་དང་ཨ་ནི་མཁས་པ་མཁས་པ་གི་གསུང་བྱུང་རྒྱུ་སྒྲུབ་བྱེད་འདྲ་བོ་དང་དེ་འདྲ་རེད། མཁས་དབང་ནམ་མཁའ་ནོར་བུ་གི་གཟིའི་ཕྲེང་བ་ནང་ལ་ཨ་ནི་འདི་རེ་བཤད་དོ། འོ་དེ་འདྲ་ཅི་ད་འདི་ཚང་མ་ཀློག་མ་དགོས་ཅི། ང་ཚོ་དུས་ཚོད་ཀྱི་འདང་གི་ཡོད་ཀྱི་མ་རེད། ཨ་ནི་ད་འདི་བཤད་ན་ཡང་། སྤྱིར་བཏང་གི་བོན་པོ་གི་དཔེ་ཆ་རྙིང་པ་བོན་པོ་དང་འབྲེལ་བ་ཡོད་རྒྱུ་རབ་དང་རིམ་པ་མང་པོ་རྙེད་དགོས་པ་རེད། གནད་འགག་ཆེ་ཤོས་ཤིག་གི་དཔེ་ཆ་ག་དེ་ག་རེ་ཟེར་ན་འདི་ཅིག་བཤད་དགོས་པ་རེད། ཀན་སུའུ་ཏང་ཁྲང་རྫོང་ནས་བོན་པོ་གི་དཔེ་ཆ་རྙེད་ཡོད་རེད། དཔེ་ཆ་པར་བརྒྱབ་ནས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་པར་བརྒྱབ་དུས་སྒང་ལ་དཔེ་ཆ་གླེགས་བམ་31པར་ཡོད་ཀྱི་རེད། ཕལ་ཆེར་ཆེ་ཆུང་འདི་ག་ཅིག་ཡོད་རེད། དེབ་ཀྱི་རེ་རེ་ན་31པར་བརྒྱབ་ཡོད་རེད། དེའི་ནང་ལ་མདོ་སྨད་མདའ་ཚན་ནས་རྙེད་པའི་བོད་ཀྱི་དཔེ་རྙིང་ཕྱོགས་བསྒྲིགས། བོན་གྱི་དཔེ་རྙིང་ཕྱོགས་བསྒྲིགས་ཟེར་ཡ་གཅིག་འདུག་འོ་དེ་གཅིག་རེད། དེ་ཚོ་ད་དེ་ཚོ་ལ་ཨ་ནི་ག་རེ་ཟེར་ན། ལན་གྲུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ག་རེ་ཟེར་ན་འབྲུག་ཐར་ཟེར་ཡ་ཅིག་རེད། ཁོ་ཚོ་གིས་ཨ་ནི་ཚན་རིག་དང་མཐུན་པའི་བརྟག་དཔྱད་བཏང་ནས་ཨ་ནི་འཕྲུལ་ཆས་ཀྱི་ནང་བརྟག་དཔྱད་བཏང་། ཨ་ནི་ཁོ་རང་ཚོ་དེ་ལ་ནང་དོན་ལ་བརྟག་དཔྱད་བཏང་། དེ་འདྲ་བྱས་ཏེ་སྒང་ལ་དུས་རབས་བཞི་བ་ལྔ་བ་གི་རེད་ལབ་ནས་ཁོ་ཚོ་གིས་ད་ལྟ་དེབ་དེ་ཚོ་གླེང་བརྗོད་ནང་ལ་དེ་འདྲ་བྲིས་ཡོད་རེད། དེ་ནས་ག་རེ་ཟེར་ན་མཛོད་དགེ་དང་ད་ལྟ་དེ། མཛོད་དགེ་དང་ཐེ་བོ་ཕྱོགས་ཀྱི་ཨ་ནི་བོན་གྱི་དཔེ་རྙིང་ཕྱོགས་བསྒྲིགས་ཟེར་ཡ་ཅིག་ཡང་ཁྱིམ་ཚང་ཁྱིམ་ཚང་ནས་དཔེ་ཆ་དཔེ་རྙིང་ཚང་མ་ཕྱོགས་བསྒྲིགས་བྱས་ནས་དེབ་ཅིག་བརྒྱབ་པ་རེད། དེ་ལ་དེབ་61ཐམ་པ་ཡོད་རེད། 61ཡོད་རེད། 61དེ་ཨ་ནི་པར་བརྒྱབ་ནས་ཨ་ནི་ཨ་མི་རི་ཀ་གི་ད་ལྟ་དེ་དཔེ་མཛོད་དེ་ལ་ཡང་གཞུང་གི་རྒྱ་ནག་གཞུང་གི་ཕར་ལག་སྐྱེས་ལ་འབུལ་ཡ་གི་དེ་ནི་ཆེད་དུ་བཟོས་པ་རེད་ཟེར་གི་འདུག་དེ་འདྲའི་ཡང་དེབ་61ཡོད་རེད། དེ་གཅིག་བྱས། དེ་ནི་ཉི་ཧོང་ནས་པར་བརྒྱབ་རྒྱུ་གི་ད་ལྟ་ཁུ་བྱུག་སྔོན་མོའི་གསུང་སྙན་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ན་བོན་པོ་གི་ལྷ་རབས་དང་ཨ་ནི་བོན་པོ་གི་སྟོད་ལྷ་རབས་ཀྱི་སྐོར་ལ་ཨ་ནི་གཉའ་ཁྲི་བཙད་པོ་གི་བྱུང་བ་དངོས་གནས་བརྗོད་པ་དེ་བོན་པོ་གི་མདོ་ཚང་དེ་དེའི་ནང་ན་བཀོད་བཞག་ཡོད་རེད། ད་དེའི་ནང་ན་དེབ་མ་འདྲ་བ་དྲུག་ཡོད་རེད། ད་ལྟ་མཁར་རྨེའུ་བསམ་གཏན་ཁོ་ཚོ་བརྒྱབ་རེད། ཉི་ཧོང་ནས་པར་བརྒྱབ་ཀྱི་དེབ་གཅིག་ཡོད་རེད། དེ་ནས་ལྷ་ས་གི་ད་ལྟ་དགའ་ཐང་འབུམ་པ་ཆེ་ནས་རྙེད་པའི་བོན་པོ་ཡིག་ཆ་གཅིག་ཡོད་རེད། ད་དེབ་དཔེ་ཆ་དེ་བཞི་དེ་ད་དེང་སང་ཚད་ཀྱི་འཇོག་ས་འདྲ་བོ་ཅིག་རེད། ལུང་དྲང་རྒྱུ་ཡོད་ན་མེད་ན། བོན་པོ་གི་དཔེ་ཆ་ཅིག་ལྟ་ན་ག་རེ་གི་སྐོར་ལ་བོན་པོ་གི་ལོ་རྒྱུས་འདྲ་བོ་དང་ཡི་གེ་བྱུང་སྟངས་འདྲ་བོ་ག་རེ་བཤད་ན། ད་དེབ་བཞི་དེ་དེང་སང་དཔེ་ད་སུས་བགྲངས་ན་དེ་བགྲང་གི་འདུག་ད་དེ་སུ་ཅིག་ཁུངས་གཏུགས་ས་འདྲ་བོ་ཅིག་དེ་ཆགས་ཡོད་རེད། འོ་ད་ལྟ་དེ་མདོ་སྨད་མདའ་ཚང་གི་དཔེ་ཆ་དེ་འདི་རེད། འདི་དཔེ་ཆ་30ཐམ་པ་31ཡོད་རེད། དེ་ནས་དགའ་ཤུལ་འདི་གཏམ་ཤུལ་དགའ་ཐང་འབུམ་པ་ཆེ་ནས་གསར་རྙེད་བྱུང་བའི་ཡིག་རྙིང་དེ་འདི་རེད། ད་འདི་ཚོ་རེ་རེ་གི་ནང་ལ་ལྟ་ན་ད་ཏུན་ཧོང་ཡིག་རྙིང་འདྲ་བོ་འདྲ་བོ་རེད། བྲིས་སྟངས་དང་བཤད་སྟངས་འདྲ་བོ་དེ་དེ་འདྲས་རེད། ཡིན་ན་འདི་ལ་ད་ལྟ་མཁས་དབང་པ་སངས་དབང་འདུས་ཀྱིས་འདི་ལ་གླེང་བརྗོད་བྲིས། འདི་པར་རྒྱག་མཁན་དེ་ཁོ་རེད། ལྷ་ས་སྤྱི་ཚོགས་ཚན་རིག་ཁང་གི་རེད། ཁོང་གིས་འདི་དུས་རབས་10པ་11ལ་སྐབས་སུ་ལ་འདི་ནས་ཅིག་ག་རེ་ཟེར་ན་གཏེར་ལ་ཕར་འགྲོ་རྒྱུ་འདྲ་བོ་དེ་འདྲས་ཅིག་རེད་ཟེར་བཤད་ཡོད་རེད། གཏེར་ལ་ཕར་དེའི་སྐབས་སུ་གཏེར་ལ་འགྲོ་རྒྱུ་འདྲ་བོ་དཔེ་ཆ་ཅིག་རེད་ཟེར་བཤད་ཡོད་རེད། ད་འདིའི་སྐོར་ལ་ངས་རྒྱས་པ་དེ་ངས་སང་ཉིན་བཤད་ཡ་ཡིན། འདི་ནང་ན་སྙན་ངག་གི་སྐོར་ལ་བོན་པོ་གི་ད་ལྟ་སྙན་ངག་གི་སྐོར་ལ་འདི་ནང་ན་མང་པོ་བཤད་འདུག་སྙན་ངག་མཛད་པ་པོ་དང་ཨ་ནི་དེ་འདྲའི་སྐོར་ལ་འདི་ནང་ན་མང་པོ་བཤད་ཡོད་རེད། འདི་དམིགས་བསལ་གྱི་དེ་འདྲ་ཅིག་རེད། འདི་ནང་ན་བོན་པོ་གི་དཔེ་ཆ་བཞི་ཐམ་པ་འདུག་འོ་དེ་རེད། དཔེ་ཆ་འདི་རེད། ད་གཏམ་ཤུལ་དགའ་ཐང་འབུམ་པ་ཆེ་ནས་གསར་རྙེད་བྱུང་བའི་བོན་གྱི་དཔེ་རྙིང་བདམས་བསྒྲིགས་ཟེར་ར་དེ་རེད། འདི་ནང་ན་དཔེ་ཆ་བཞི་ཐམ་པ་པར་བརྒྱབ་པ་རེད། འདི་ཁོ་ཚོ་གིས་དུས་རབས་10པ་11ལ་གཏེར་ལ་འགྲོ་རྒྱུ་རེད་ཟེར་གི་ཡོད་རེད། ད་གཏེར་ལ་འགྲོ་རྒྱུ་དུས་རབས་10པ་11སྐབས་སུ་གཏེར་ལ་འགྲོ་རྒྱུ་ཅིག་ཡིན་ན་བྲི་ཡ་དེ་ག་དུས་བྲིས་རེད། རྩོམ་ག་དུས་རྩོམ་རེད། རྩོམ་པ་པོ་སུ་རེད། ག་དུས་བཟོ་རེད། ད་དུས་རབས་10པ་11སྐབས་སུ་གཏེར་ལ་འགྲོ་རྒྱུ་ཟིག་ཡིན་དུས་དེ་སྔོན་ན་ལོ་ཚིགས་ག་ཚོད་འགྲོ་གི་རེད་རོ། འོ་དེ་ལ་དཔྱད་པ་བཏང་ཡ་ཅིག་ཡོད་རེད། ད་དེ་ཡང་དེང་སང་ཚང་མ་གིས་ད་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་འདི་ཅིག་མེད་དུ་མི་རུང་བ། ཡི་གེ་གི་ཕྱོགས་ལ་ཡིན་ན་ག་རེ་ཡིན་ན་ཡི་གེ་བྱུང་ཁུངས་འདྲ་བོ་དེ་འདྲ་བཤད་དུས་སྒང་ལ་དེ་སི་དཔྱད་གཞིའི་ཡིག་ཆ་གལ་ཆེན་པོ་ཅིག་རེད། ང་ཚོ་ད་ལྟ་བལ་ཡུལ་གྱི་ཁོངས་གཏོགས་ནས་གློ་སྨོན་ཐང་ནས་འདི་བྲག་ཕུག་འདིའི་ནང་ནས་ཡང་2008གི་ལོ་ཡང་དཔེ་ཆ་མང་པོ་ཞིག་རྙེད་ཡོད་རེད། དེ་ཚང་མ་ཕྱི་རྒྱལ་ལ་ཁུར་སོང་རེད། ཕྱི་རྒྱལ་ལ་ཁུར་རེད། མ་དཔེ་སི་ཀན་ཀོ་པི་ཅིག་ང་ཚོ་གི་ད་ལྟ་མན་ཇུ་གི་དཔེ་མཛོད་ལ་བཞག་ཡོད་རེད། ཨ་ནི་ཁོ་ཚོ་ཚང་མ་ཁྱེར་སོང་རེད། ཁོ་ཚོ་པར་རྒྱབ་རྒྱག་གི་ཟིག་ཁྱེར་སོང་རེད། ཡིན་ན་པར་རྒྱབ་ཡོད་མ་རེད། འདིའི་ནང་ན་བོན་པོ་གི་ཁམས་ཆེན་དང་། ཨ་ནི་ཀླུ་འབུམ་དང་ཨ་ནི་དེ་འདྲའི་གི་དཔེ་ཆ་མང་པོ་ཞིག་རྙེད་ཡོད་རེད། ད་ལྟ་འདིའི་གི་དཔེ་ཆ་ཕྱོགས་སྒྲིག་བྱེད་མཁན་དེ་ཚང་མ་ཡར་ཁྱེར་འགྲོ་མཁན་དེ་རྒྱལ་སྤྱིའི་བོད་རིག་པ་གི་ཚོགས་གཙོ་ཟུར་པ་ད་ལྟ་འདི་ཆར་སི་རམ་བུ་ཟེར་ཡ་དེ་རེད། འོ་ཁོང་གིས་ཁྱེར་སོང་སྟེ་དེ་ལ་བོན་པོ་གི་དགེ་བཤེས་རོགས་པ་གཅིག་གཉིས་ཅིག་ཡོད་རེད། འོ་དེ་རེད། འདིའི་ནང་ལ་བོན་པོ་དཔེ་ཆ་མང་པོ་ཞིག་རྙེད་ཡོད་རེད། དེ་ནས་སྤྱི་ལོ་1994ལོ་བོད་ལྗོངས་མངའ་རིས། ད་ལྟ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུངས་བསྡད་དེ་འདི་རེད། ང་ཚོ་གི་ད་ལྟ་གི་བོད་ཡིག་འདི་བེད་སྤྱོད་སྔོན་ལ་ཨ་ནི་ཞང་ཞུང་ལ་ཡི་གེ་ཅིག་འདུག་ད་ཟེར། སྨར་ཡིག་ཟེར་ར་ཅིག་འདུག་ད། དེ་ལ་ལོ་ངོ་3000གི་ཨ་ནི་ལོ་རྒྱུས་འདུག་ད་ཟེར། ཁྱེད་རང་ཚོ་གིས་དེ་ལ་ཞིབ་འཇུག་བྱེད་ཤོག་ཟེར། ང་ཚོ་ལ་བོད་པ་ལ་ཡི་གེ་མེད་པ་མ་རེད་ཟེར། དེ་འདྲའི་ཡི་གེ་ཡོད་རེད་ཟེར། ཡི་གེ་དེ་ག་འདྲའི་ཅིག་རེད་ཟེར་ན་སྨར་ཡིག་ཟེར་ར་ཞང་ཞུང་གི་སྨར་ཡིག་ཟེར་ར་ཅིག་ཡོད་རེད། དེ་ཁྱེད་རང་ཚོ་ལྟ་ཤོག་ཨ་ཟེར། ང་ཚོ་བོད་པ་ལ་ཨ་ནི་ཡི་གེ་དེ་འདྲའི་རྒྱུན་རིང་པོ་ཡོད་རེད་ཟེར། ནམ་རྒྱུན་བཀའ་སློབ་གསུངས་བསྡད་ཅིག་དེ་ཨ་ནི། འདི་གསུང་དགོས་རེད། འདི་བོད་ནས་ཐོན་རྒྱུ་གི་ཚགས་ཤོག་ད་ལྟ་འདི་རྙེད་དུས་སྒང་ལ་ཤིན་ཧྭ་གསར་འགྱུར་ཁང་གི་ཨ་ནི་དེ་གི་ཚགས་པར་འདི་སྒང་ལ་ཐོན་རྒྱུ་རེད། ཚགས་པར་གི་ད་ལྟ་དེ་ཡི་གེ་དེ་ཡོད་རྒྱུ་ཚགས་པར་དེ་རེད། འདི་ཡིན་དུས་ང་ལ་ང་ཚོའི་ནམ་རྒྱུན་ཞུང་ཞུང་ང་ཟེར་ན་བོད་ཡིག་དེ་ཐོན་མི་སམ་བྷོ་ཊ་གིས་མཛད་ནས་ལོ་ངོ་1000་ལྷག་ཅིག་མ་གཏོགས་འགོར་ཡ་སྐད་ཆ་བཤད་དགོས་ཡོད་མ་རེད། འདིའི་ཡི་གེ་འདི་རྙེད་ལས་ཨ་ནི་ཁོ་རང་ཚོ་གི་འདི་ལ་ལོ་ངོ་2000་ལྷག་གི་རེད་སྔོན་ལ་རེད་འདུག་ལབ་ནས་ཨ་ནི་ང་ཚོ་གི་ད་བོད་པ་ཡི་གེ་དེ་ལོ་ངོ་3000་སྔོན་ལ་ཡོད་རྒྱུ་ཡོད་ལོ་རྒྱུས་འདུག་ལབ་ནས་ཨ་ནི་འདི་ལ་ཁོང་ཚོ་བོད་ལྗོངས་ནས་ལོ་ངོ་3000་གི་གནའ་བོའི་སྔོན་གྱི་ཁར་3000་གྱི་གནའ་བོའི་ཡི་གེ་ཞིག་རྙེད་པ་ལབ་ནས་ཨ་ནི་དེ་འདྲ་ཞིག་བཀོད་བཞག་འདུག་ཁོང་ཚོ་ཚགས་པར་ནང་ན་ཡོད་རྒྱུ་དེ་རེད། ད་དེང་སང་དཔང་རྟགས་ཟེར་ན་གསལ་བོ་ཅིག་བསྟན་ཡ་དེ་དཔེ་ཆ་ད་ལྟ་ཞང་ཞུང་སྨར་ཡིག་སྒང་ལ་ཡོད་རྒྱུ་མང་པོ་ཐོན་གི་ཡོད་རེད། བོད་ན་པར་རྒྱུ་ཡོད་རེད། ཡ་ཐོག་ཞང་ཞུང་གི་རིག་གནས་དཔེ་ཚོགས་ཟེར་ཡ་དེ་འདྲའི་ཅིག་གི་ནང་ལ་པར་རྒྱུ་ཡོད་རེད། མང་པོ་རྙེད་གི་ཡོད་རེད། ཡིན་ན་ད་ལྟ་ང་ཚོ་ལག་པ་ལ་ཡོད་བསྡད་རྒྱུ་འདི་འདི་རེད། འདི་ད་ལྟ་སྨན་རིའི་ཁྲི་འཛིན་གྱི་ཕྱག་ལ་ཡོད་རེད། འདི་སྨན་རིའི་མཁན་པོ་དེ་ཚོ་རིམ་བཞིན་རིམ་པས་ཀྱི་ཨ་ནི་གཅིག་གཅིག་ལ་དེ་རྩིས་སྤྲད་ནས་འགྲོ་གི་རེད། ད་ལྟ་སྨན་རིའི་གི་རྟེན་སྒམ་ནང་ལ་རེད། སྨན་རིའི་ཁྲི་འཛིན་སོ་གསུམ་པ་ཁོང་གི་ཕྱག་ན་ཡོད་རེད་ལ། སྨན་རིའི་བླ་བྲང་ན་ཡོད་རེད། འདི་ག་རེ་རེད་ཟེར་ན། རྒྱལ་པོ་ལུགས་མི་རྒྱ་གི་ཐམ་ཀ་རེད་ཟེར་གོ་རེད། རྒྱལ་པོ་ལུགས་མི་རྒྱ་གི་ཐམ་ཀ་རེད་ཟེར་གོ་རེད། ཐམ་ཀ་པར་རྒྱབ་ཀྱི་སྒང་ལ་ཧ་ཅང་ཆེན་པོ་འདྲ་བོ་བཟོ་ལྟ་ཅིག་འདུག་དེ་ཧ་ཅང་ཆེན་པོ་མི་འདུག་ཆུང་ཆུང་ཅིག་རེད། འདི་ད་ལྟ་ཡོད་རེད། འདིའི་སྒང་ལ་ཡི་གེ་བྲིས་བཞག་རྒྱུ་ག་རེ། སྨར་ཆེན་ཞང་ཞུང་སྨར་ཆེན་ཟེར་ཡ་དེ་དེ་རེད། བོད་སྐད་ལ་བསྒྱུར་ན་ཁ་ཚུན་པ་ཞང་ལུགས་ཕྱི་ར་ཙ་ལ་ནི་ཨ་ནི་ཀློག་རྒྱུ་དེ་འདྲའི་ཀློག་གི་འདུག་བོད་སྐད་ལ་བསྒྱུར་དུས་ཐམས་ཅད་དབང་སྒྱུར་སྲིད་པའི་རྒྱལ་པོ་ཟེར་གི་འདུག་ད་ཞང་ཞུང་སྐོར་ལ་ཁྱོད་རང་ཚོ་དོ་སྣང་ཡོད་མཁན་ཨ་ནི་ཞིབ་འཇུག་ཡོད་མཁན་ཚོ་ལུགས་མི་སྐྱ་ལུགས་མི་སྐྱ་ཟེར་གོ་རེད། ད་ལུགས་མི་སྐྱ་གི་ཐམ་ཀ་དེ་འདི་རེད་ཟེར་གོ་རེད། ལུགས་མི་སྐྱ་ཟེར་ན་ལུགས་མི་སྐྱ་གཅིག་པོ་ལ་ཡང་བཤད་སྟངས་མང་པོ་རེད་ར། ལུགས་མི་སྐྱ་ཟེར་ཡ་དེ་ཞང་ཞུང་གི་རྒྱལ་རབས་18་ཡོད་རེད། ཞང་ཞུང་གི་རྒྱལ་རབས་18་ནང་ནས་ག་འདི་རེད་དེ་རེད་ཟེར་ན། འདི་རེད་ཟེར་ནས་བྱེ་བྲག་ཅིག་ངོས་འཛིན་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་། མཁས་པ་ཁ་ཤས་ཀྱིས་ལུགས་མི་སྐྱ་ཟེར་ཡ་དེ་སྤྱིར་བཏང་གི་ཞང་ཞུང་གི་རྒྱལ་པོ་ཟེར་གི་ཡོད་རེད། ཐམས་ཅད་དབང་སྒྱུར་སྲིད་པའི་རྒྱལ་པོ་ཟེར་གི་ཡོད་རེད། དམིགས་བསལ་གྱི་རྒྱལ་པོ་བྱེ་བྲག་པ་ཅིག་གི་མཚན་རེད་མི་འདུག་ལབ་ཡ་དེ་འདྲ་བཤད་གི་ཡོད་རེད་ན། ད་འདི་གི་ཐམ་ཀ་འདི་ད་ལྟ་འདི་ལ་ཡོད་རེད། འདི་ཞང་ཞུང་གི་སྔོན་ལ་ཨ་ནི་ང་ཚོ་ལ་ཞང་ཞུང་གི་ཡི་གེ་ཡོད་པ། འདི་གལ་ཆེ་ཤོས་ཅིག་ལ་ག་རེ་ཟེར་ན། པེ་ཅིང་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་རྒན་ཚེ་རིང་ཐར་ཟེར་ཡ་ཅིག་རེད། བོན་པོ་ཞིབ་འཇུག་པ་རེད། ཁོང་གིས་ཨ་ནི་ཨ་མི་རི་ཀ་གི་འདི་དམིགས་བསལ་གྱི་ཐམ་ཀ་ལ་ཞིབ་འཇུག་བྱེད་མཁན་འོ་དེ་འདྲའི་ཅིག་མི་ཅིག་ལ་ཨ་ནི་འདི་བརྟག་དཔྱད་བཏང་ཅིག་ཡིན་ཙང་། བརྟག་དཔྱད་འདི་སྒང་ལ་འདི་རྒྱ་ནག་གིས་བཟོ་རྒྱུ་ཨ་ནི་རྒྱ་ནག་གི་སྐབས་སུ་དེའི་སྐབས་སུ་འཕྲུལ་ཆས་ཀྱིས་བཟོ་རྒྱུ་དེ་འདྲའི་འབྲེལ་བ་ཡོད་རྒྱུ་ཚོ་ཁྱོན་ནས་རེད་མི་འདུག་ཟེར། འདི་དཔེ་ལོ་རྒྱུས་རིང་པོ་རེད། ད་ལྟ་དཔེ་བཤད་དགོས་ན་ངས་ཐམ་ཀ་ངའི་ལག་ན་ཐམ་ཀ་1000་ལྷག་ཅིག་ལ་ང་ཡོད་ཟེར། པར་དང་ཚང་མ་ངས་ཞིབ་འཇུག་བྱས་ཡོད་དེ། ཡིན་ན་དེ་ཚོ་ཚང་མ་ལས་དཔེ་སྔ་བོ་ཧ་ཅང་གི་དུས་རབས་དཔེ་སྔ་བོ་གི་ཅིག་རེད། ད་ལྟ་ཁ་ཚོན་གཅོད་ཐུབ་གི་བཤད་ཐུབ་གི་མི་འདུག་ཟེར། རྦད་དེ་ཁོ་རང་དུས་རབས་དྲུག་པ་བདུན་པ་དེ་འདྲའི་སྐད་ཆ་ཅིག་ཁྱོན་ནས་རེད་མི་འདུག་ཟེར། ཨ་ནི་ངེད་ཀྱི་ལག་ན་ཨ་ནི་ནུབ་ཕྱོགས་ཀྱི་དེ་འདྲའི་ཐམ་ཀ་ཨ་ལ་དེ་འདྲའི་ག་ས་ཐམ་ཀ་དེ་འདྲའི་མང་པོ་ཡོད་ཟེར། ངས་ཁོ་ཆེད་དུ་དམིགས་བསལ་གྱི་ཨ་ནི་ག་ས་ཐམ་ཀ་ལ་ཞིབ་འཇུག་བྱེད་མཁན་ཟེར་ཁོང་གིས་བསྟན་ཡིན་ད། ཨ་ནི་དེ་འདྲའི་བཤད་གི་འདུག་ལབ་ནས་ཁོང་གིས་གསུང་གི་འདུག་འོ་དེ་གཅིག་རེད། ད་ཡི་གེ་ཡོད་རྒྱུ་དེ་རེད། ད་བརྡ་སྤྲོད་ཟེར་ཡ་དེ་ཞང་ཞུང་སྐབས་དེ་ག་རེ་བྱེད་དགོས། ད་ངས་ཡི་གེ་གི་བྱུང་ཁུངས་དེ་དེ་འདྲ་ཅིག་རེད། ད་ཡི་གེ་ཡོད་པ་འདྲ་ཞང་ཞུང་གི་ལུགས་ལ་ག་རེ་བཤད་གི་འདུག་དེ་ལ་དཔང་རྟགས་ག་འདྲ་ཐོན་ཡོང་གི་འདུག་དེ་ནས་ག་རེ་ཟེར་ན་དེ་དེང་སང་གཏན་ནས་དཔེ་ཆ་གསར་པ་ག་འདྲ་ག་འདྲ་རྙེད་ཡོང་གི་འདུག་ལབ་ཡ་དེ་རྒྱུ་མཚན་སོ་སོ་ཅིག་དེ་རེད། བརྡ་སྤྲོད་བཤད་ཡོང་དུས་སྒང་ལ་ཐོག་མར་དེ་ལ་ཡི་གེ་གི་བྱུང་ཁུངས་འདྲ་བོ་དེ་འདྲ་བཤད་ཡོང་གི་འདུག་ད་བརྡ་སྤྲོད་ལ་འདི་ག་འདྲ་ཟིག་བཤད་དགོས་རེད་ཟེར་ན། ཞང་ཞུང་སྐབས་ན་ཆོས་ཉིད་ལབ་ནས་བཤད་གི་འདུག་ཆོས་ཉིད་ལབ་ན་ལེགས་སྦྱར་སྐད་དུ་ཅ་ཀ་ར་ན་ཟེར་ན་ད་བ་ཡ་ཀ་ར་ན་ཟེར་ན་དེ་འདྲ་བཤད་གི་འདུག་ལུང་དུ་སྟོན་པ་ལབ་ནས། ཨ་ནི་བརྡ་སྤྲོད་ལབ་དེ་ཁ་ཤས་ཀྱིས་ལུང་དུ་སྟོན་པ་ལབ་ཡ་དེ་བརྡ་སྤྲོད་རེད་ཟེར་ཡ་དེ་འདྲ་བཤད་གི་འདུག་ཡིན་ན་བསྒྱུར་འོང་དུས་སྒང་ལ་ཁ་ཤས་ཀྱིས་དེ་བརྡ་སྤྲོད་ལབ་ཡ་དེ་གོ་དོན་མི་འདུག་ལུང་དུ་སྟོན་པ་རེད་ཟེར་མ་གཏོགས་བརྡ་སྤྲོད་ཟེར་ཡ་དེ་སྐད་དེ་ཡོང་གི་མི་འདུག་ཟེར་གི་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་ལ་ཞང་ཞུང་སྐབས་ལ་ཆོས་ཉིད་ཟེར་ནས་སྒྲ་དེ་འབྲི་འོང་དུས། འདི་ག་རེ་ཟེར་ན་བརྡ་སྤྲོད་27་པ་དང་བརྡ་སྤྲོད་ཀྱི་གཞུང་དེ་ཚོ་ནང་ན་ཨ་ནི་ཆོས་ཉིད་ཟེར་ཡ་དེ་ཐོན་རེད། ཆོས་ཉིད་ཟེར་ཡ་ཡི་གེ་དེ་ཆོས་ཉིད་ཟེར་ཡ་དེ་ཐོན་རེད། དེ་བོད་སྐད་ལ་བསྒྱུར་དུས་སྒང་ལ་བརྡ་སྤྲོད་རེད། བརྡ་སྤྲོད་པ་ཟེར། འོ་དེ་འདྲ་བཤད་ཀྱི་འདུག་ད་དེ་རིག་གནས་ཀྱི་ནང་གི་གཙོ་བོ་དེ་ཁུངས་གཏུགས་ས་བཤད་ཡོང་དུས་སྒང་ལ་ཚང་མ་ང་ཚོ་གི་ད་ལྟ་བརྡ་སྤྲོད་དེ་བྱུང་ཡོང་ས་དེ་སྒྲ་རིག་པ་ཁོངས་སུ་གཏོགས་ཡོང་གི་འདུག་སྒྲ་རིག་པའི་ཁོངས་གཏོགས། ང་ཚོ་སྒྲ་རིག་པ་ཟེར་དུས་སྒང་ལ་ཡང་ནམ་རྒྱུན་གྱི་ང་ཚོ་ད་ལྟ་བཤད་བསྡད་ད་ལྟ་མཚམས་སྦྱོར་ངག་ཏུ་སྒྲུབ་བསྡད་ཡ་ཅིག་འོ་དེ་འདྲ་གི་སྒྲ་རིག་པ་དེ་གཅིག་པོ་ལ་གོ་གི་མ་རེད། ཨ་ནི་ད་ལྟ་དེ། བརྡ་སྤྲོད་ཀྱི་གཞུང་དང་ཚད་མ་རིག་པའི་གཞུང་དང་ཚད་མ་སྡེ་ལྔ་དང་མཚན་ཉིད་སྡེ་ལྔ་དང་ཚང་མ་དེ་བྱུང་ས་དེ་སྒྲ་རིག་པ་ཁོངས་སུ་གཏོགས་པ་རེད། སྒྲ་རིག་པ་དེ་ལ་སྡེ་ཚན་སྒྲ་ཡི་རིག་པ་ལ་སྒྲ་ཡི་འབུམ་སྡེ་དཀར་ནག་ཁྲ་གསུམ་ཡོད་རེད། དཀར་ནག་ཁྲ་གསུམ་ནང་གི་སྒྲ་ཡི་པད་འབུམ་དཀར་པོ་ཟེར་བ་དེ་ནང་ནས་བྱུང་རྒྱུ་རེད། ད་ལྟ་འདི་གི་གཞུང་དེ་ལ་ང་ཚོ་གི་ནམ་རྒྱུན་སྒྲ་སྒྲུབ་བསྡད་རྒྱུ་ཞིག་དེ་རྩོད་འབུམ་ནག་པོ་ལས་དེ་ནས་བྱུང་རྒྱུ་རེད། དེ་ལ་ཡང་དཀར་ནག་ཁྲ་གསུམ་ཟེར་བ་ཞིག་འདུག་ཀླུ་འབུམ་དཀར་ནག་ཁྲ་གསུམ། སྒྲ་རིག་ལ་དཀར་ནག་ཁྲ་གསུམ། ཨ་ནི་སྨན་ལ་ཡང་གསོ་རིག་འབུམ་བཞི་ཟེར་ཡ་ཅིག་འདུག་གསོ་རིག་འབུམ་བཞི་དེ་ལའང་ཡང་སྨན་འབུམ་དཀར་ནག་ཁྲ་གསུམ་ཟེར་ཡ་དེ་ཨ་ནི་རྩ་བ་ཐིག་འབུམ་མཁར་སྔོན་ལ་བཞག་ནས་ ཁ་སྔོན་ལ་བཞག་ནས་ཨ་ནི་དཀར་ནག་ཁྲ་གསུམ་ཟེར་དེ་འདྲ་བཤད་གི་འདུག་བོན་པོ་གི་དེ་མང་ཆེ་ལ་དེ་འདྲའི་དཀར་ནག་ཁྲ་གསུམ་ཟེར་དང་འབུམ་བཞི་ཟེར་ཡ་དེ་དེ་འདྲ་བཤད་གི་འདུག་འདི་ལ་སྒྲ་རིག་པ་དེ་ལ་སྒྲ་རིག་པའི་ཨ་ནི་འབུམ་སྡེ་དཀར་ནག་ཁྲ་གསུམ་ཟེར་ཡ་དེ་འདྲ་བཤད་ཡོང་གི་འདུག་དེ་ལ་གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དེ་རེད། ད་ལྟ་བརྡ་སྤྲོད་ཀྱི་བྱུང་ས་དེ་སྟོན་པ་ཤེས་རབ་ཀྱི་གསུང་གི་ནང་ནས་གཙུག་ལག་པད་འབུམ་དཀར་པོ་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་བོད་སྐད་ལ་པར་བརྒྱབ་ཡོད་རེད། ཁྱོད་རང་ཚོ་ཁ་ཤས་གཟིགས་ན་གཟིགས་ཡོད་ཀྱི་རེད། གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དེ་སྒྲ་རིག་པའི་བྱུང་ས་དང་སྒྲ་དང་རྣམ་དབྱེ་དང་འདི་ཕྲད་དང་མང་ཆེ་བ་བྱུང་ས་དེ་ཁུངས་གཏུགས་ས་གཙོ་བོ་གཅིག་དེ་ག་རེ་ཟེར་ན་གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དེ་རེད། དེ་སྒྲ་རིག་པའི་པོ་ཏི་གསུམ་དཀར་ནག་ཁྲ་གསུམ་གི་ནང་ནས་དཀར་པོ་དེའི་ནང་ནས་བྱུང་རྒྱུ་རེད། དེའི་ནང་ནས་ཚུར་མདོ་སྡུད་རྒྱུ། དེའི་ནང་ནས་ཚུར་ལེན་རྒྱུ་རེད། ད་རྒྱུད་ཚང་མ་སྟོན་པ་ཤེས་རབ་ཀྱི་གསུང་རྒྱུ་ནང་ནས་རྒྱུད་ཚང་ནང་ནས་ཚུར་མདོ་བསྡུས་ནས་ཚུར་ལེན་རྒྱུ་ར། མང་ཆེ་བ་ཚུར་མདོ་བསྡུས་ནས་སྟབས་བདེ་བ་འདྲ་བོ་ང་ཚོ་བཀོལ་སྤྱོད་ཆོག་ཆོག་བྱས་ནས་ཚུར་བཟོ་རྒྱུ་ར། འོ་དེ་བྱས་ནས་གཙུག་ལག་པད་འབུམ་དཀར་པོ་ནང་ནས་བཟོ་རྒྱུ་རེད། གཙུག་ལག་པད་འབུམ་དཀར་པོ་དེ་སྒྲ་རིག་པའི་པོ་ཏི་རེད། སྒྲ་རིག་པ་ཟེར། སྒྲ་རིག་པ་དེ་སོང་དེའི་ནང་ན་ང་ག་སང་དེ་ཁོ་རང་གི་ནང་ན་ག་རེ་ཟེར་ན་ལྷུང་འགྱུར་ཧྲོ་ཡེ་འདྲ་བོ་བཤད་ཡོད་རེད། ལྷུང་འགྱུར་ཧྲོ་ཡེ་ལ་དེ་བོད་སྐད་ལ་བཤད་རུང་དེ་གང་ལ་ཨ་ནི་ག་ཟེར་ན་སྒྲ་རིག་པ་རེད། འོ་ད་འདི་ངའི་དེབ་ཀྱི་ནང་ན་འདི་ལ་ཏོག་ཙམ་རྒྱས་པ་འདྲ་བོ་བྲིས་ཡོད། ཨ་ནི་དེ་ལ་ག་རེ་བཤད་ཀྱི་འདུག་ཟེར། དེང་སང་ཨ་ནི་ག་རེ་ཟེར་ན་དབྱིན་ཇིའི་སྐད་ལ་ག་རེ་བསྒྱུར་བཞག་འདུག་དེ་ལ་ཡང་ཁ་ཤས་བསྒྱུར་ཡོང་དུས་ཏག་ཏག་བསྡད་ཀྱི་ཡོད་མེད། ད་འདི་སྒང་ལ་ངས་འོ་བྲིས་ཡོད། འདི་སྒང་ལ་ག་རེ་ཟེར་ན་ལྷུང་འགྱུར་ཧྲོ་ཡེ་ལ་དེ་ཞང་ཞུང་གི་སྐད་དང་སྒང་ནས་ག་རེ་བཤད་པ་དེ་རིམ་པ་བཞིན་དུ་བཤད་ཡོད། ད་དེ་འདི་སྒང་ནས་རྒྱས་པ་བཤད་མ་དགོས། སྒྲ་རིག་པའི་པོ་ཏི་གསུམ་དེ་འདི་རེད། སྒྲ་རིག་པའི་པོ་ཏི་གསུམ། ལྷ་སྲིན་གྱི་འཁྲུག་འབུམ་ནག་པོ། སྒྲ་ཚད་ཀྱི་རྩོད་འབུམ་ཁྲ་བོ། དག་པའི་ལྷ་འབུམ་དཀར་པོ་དང་གསུམ། དག་པའི་ལྷ་འབུམ་དཀར་པོ་དེ་གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དེ་རེད། གཙུག་ལག་པད་འབུམ་དཀར་པོ་ནང་ནས་ཚད་མ་སྡེ་བདུན་དང་མཚན་ཉིད་སྡེ་ལྔ་ལ་ཡ་དེ་འདྲ་བྱུང་བ་རེད། དེ་སྟོན་པ་གི་ག་རེ་གསུངས་ཟེར་ན། བྱ་ཁྱུང་བྱ་ཡི་རྒྱལ་པོ་ཁྱུང་ཆེན་དགའ་རོ་བྲག་ལ་སྐུ་བརྟེན་ནས་སྟག་གཟིག་འོལ་མོ་ལུང་རིང་གི་དབུས། གཡུང་དྲུང་གི་བརྩེགས་ཀྱི་རྩེ་ལ་སྒྲ་རིག་པའི་པོ་ཏི་གསུམ་དང་སྐད་རིགས་360་ཐུགས་སྲས་རྨ་ལོ་དང་གཡུ་ལོ་གཉིས་ལ་གསུངས་པ་རེད། འོ་དེའི་སྐབས་སུ་གསུངས་ནས་ཨ་ནི་དར་ཁྱབ་བྱུང་བ་དུས་སུ་རེད། གཟི་མིག་དང་པོ་དེ་ངའི་བརྡ་སྤྲོད་ཀྱི་གོ་དོན་དང་དེ་གི་བྱུང་ས་འདྲ་བོ་དང་ཨ་ནི་བོད་ཡིག་གི་བྱུང་ཁུངས་བྱུང་རབས་འདྲ་བོ་དེ་མདོར་བསྡུས་ཙམ་ཞུས་ཡོད་རེད། ད་འདི་ལ་མདོར་བསྡུས་མ་གཏོགས་ཞུ་ཐུབ་མི་འདུག་དེ་ནས་ཁྱོད་རང་ཚོ་དེབ་ཡོད་ན་དེབ་ཀྱི་ནང་ལ་ངས་ཆ་ཚང་བྲིས་ཡོད། གཟི་མིག་གཉིས་པ་དེ་བརྡ་སྤྲོད་པའི་གཞུང་ལས་ཡི་གེ་སྦྱོར་གཞི་དང་རྣམ་གྲངས་ཟེར། ཡི་གེ་སྦྱོར་གཞི་དང་ཡི་གེ་གི་རྣམ་གྲངས་ཟེར། བོད་ལུགས་ལ་བརྡ་སྤྲོད་པའི་གཞུང་ལས་གསུངས་པ་དེ་ཤེས་རབ་ཕུལ་གྱི་ཁྲིད་ཡིག་40་ལ་ཐབས་ཀྱི་མཆོག་གི་ང་རོ་དབྱངས་སུ་དྲངས་ཟེར། འོ་དེར་ཀྱང་ད་འདི་ལ་ང་ཚོ་ཡི་གེ་ལ་ནམ་རྒྱུན་ཡི་གེ་ལ་ཕོ་མོ་གཉིས་ཟེར་གི་རེད་ན། འདི་ཞང་ཞུང་གི་འདི་ཚོ་ལུང་འདི་ཚོ་ནང་ན་ཕོ་མོ་གཉིས་ཟེར་གི་མི་འདུག་ཐབས་དང་ཤེས་རབ་ཟེར་གི་འདུག་ཡིན་ན་ད་དོན་དག་ལ་གཅིག་པ་ལས། ཐབས་ནི་ཡབ་ཀྱི་རང་བཞིན། ཤེས་རབ་ཡུམ་གྱི་རང་བཞིན་ཟེར་གི་རེད་བ། ཡབ་ཡུམ་ཟེར་ཡ་དེ་ཐབས་དང་ཤེས་རབ་ཟེར་གི་རེད་བ། ཡབ་ནི་ཐབས་ཀྱི་རང་བཞིན། ཡབ་ནི་ཐབས་ཀྱི་རང་བཞིན། ཤེས་རབ་ཡུམ་གྱི་རང་བཞིན་ཟེར། ཡབ་ཡུམ་ཟེར་དོན་ལ་ཕོ་མོ་གཉིས་ཟེར་གི་འདུག་ཡིན་ན་ཡི་གེ་ཕོ་མོ། ཡི་གེ་ཕོ་དང་མོ་གཉིས་ཟེར་གི་རེད་ཟེར། ཨ་ནི་ཤེས་རབ་ཕུལ་གྱི་ཁྲིད་ཡིག་40་ལ་ཐབས་ཀྱི་མཆོག་གྱུར་ང་རོ་དབྱངས་སུ་དྲངས་ཟེར། ཡི་གེ་དེ་དེ་ལ་ཡང་ཕོ་མོ་གཉིས། སྒྲ་གདངས་ཀྱི་དེ་ནི་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་དེ་ནི་གཉིས་བྱུང་གི་རེད་ཟེར། གསུངས་པ་ལྟར་ཁྲིད་ཀྱི་ཐོ་ཡིག་40་ཐམ་པ་ཟེར་ར་ཅིག་ཡོད་རེད་ད། ད་ཀ་ཁ་30་ཐམ་པ་ཟེར་གི་མེད་རེད། ཁྲིད་ཡིག་40་ཐམ་པ་ཟེར་གི་ཡོད་རེད། ཨ་ནི་40་ཐམ་པ་ནང་ནས་ག་རེ་བགྲངས་རེད་ཟེར་ན་འོག་ལ་ད་གསལ་བོ་བཤད་ཡོད་རེད། ཨ་ནི་40་ཐམ་པ་ནང་ནས་ང་ཚོ་གི་ད་ལྟ་ཡིག་མགོ་ཟེར་གི་འདུག་ཁ་ཤས་ཀྱིས་དབུ་ཁྱུང་ཟེར་གི་རེད། དབུ་ཁྱུད་ཟེར་གི་རེད། ཚེག་ཟེར་གི་རེད། ཤད་ཟེར་གི་རེད་ར་བ། འདི་ཚོ་ཚང་མ་ཡི་གེའི་ཁོངས་སུ་བརྩིས་ཡོད་རེད། འདི་ཚོ་ཡི་གེ་རེད་ཟེར་ཡོད་རེད། ཡི་གེ་རེད། ཞང་ཞུང་སྐད་ལ་ཡི་གེ་རེད། ཨ་ནི་འདི་ད་དབྱངས་བཞི་ཟེར་བ་ད། གི་གུ་ང་ཚོ་བོད་སྐད་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་གི་འདུག་ཨ་ནི་ད་ལྟ་གཙུག་ལག་པད་འབུམ་དཀར་པོ་ནང་ན་ཨི་ཟེར་ཡ་དང་ཨུ་ཟེར་ཡ་དང་ཨེ་ཟེར་ཡ་དང་ཨོ་ཟེར་ཡ་དེ་ཚོ་ཞང་ཞུང་སྐད་རེད། ཨ་ནི་བོད་སྐད་ལ་ཨི་ཟེར་ཡ་ག་རེ་རེད་ཟེར་ན་གི་གུ་རེད། ཨ་ནི་ཨུ་ལ་ག་རེ་ཟེར་ན་བོད་སྐད་ལ་ཞབས་ཀྱུ་རེད། དེ་འདྲ་བཤད་ཡོད་རེད། རེད་བ། ད་དེ་ཚོ་ང་ཚོ་ཤེས་བྱ་རེད། ཨོ་དེ་འདྲ་བཤད་ཡོད་རེད། ད་ཅིག་ཐུན་མོང་མ་ཡིན་པ་འདྲ་བོ་ཅིག་རེད། དེ་འདྲ་བཤད་ཡོད་རེད། དེ་འདྲ་བཤད་དུས་སྒང་ལ་ཨ་ནི་སྐབས་སྦྱོར་ཡན་ལག་སྐབས་སྦྱོར་ཡན་ལག་10། སྐབས་སྦྱོར་དབྱངས་བརྒྱད་ཟེར་གི་རེད། སྐབས་སྦྱོར་ཡན་ལག་10་ཐམ་པ་བཀོད་ཡོང་དུས་སྒང་ལ་ཨ་ནི་ཁྲིད་ཀྱི་ཐོ་ཡིག་40། ང་ཚོ་ནམ་རྒྱུན་བཤད་བསྡད་དེ་གསལ་བྱེད་30་ཐམ་པ་སྒང་ལ་ཨ་ནི་ཁྲིད་ཀྱི་ཐོ་ཡིག་ག་རེ་ཟེར་ན། སྐབས་སྦྱོར་ཡན་ལག་10་ཐམ་པ་བཞག་དུས་སྒང་ལ་ཨ་ནི་ཁྲིད་ཀྱི་ཐོ་ཡིག་40་ཟེར་ཡ་དེ་དེ་རེད། ཁྲིད་ཀྱི་ཐོ་ཡིག་40་དེ་ཡང་འབྱུང་བ་ལྔ་ལ་བརྟེན་ནས་བྱུང་བ་རེད། འབྱུང་བ་ལྔ་དེ་འབྱུང་བ་ལྔ་གི་སྲོག་ལྔ་དེ་ཡི་གེ་ལྔ་ཡོད་རེད། ད་དེ་འོག་ལ་ཡོང་དགོས་ཀྱི་ནི་འབྱུང་བའི་སྐབས་སུ་ཡོང་དགོས་ཀྱི། གསུངས་མོད་ཀྱང་ཨ་ནི་མཁའ་འགྲོ་རིན་ཆེན་ཕྲེང་རྒྱན། ད་འདི་ཁྲིད་ཀྱི་ཐོ་ཡིག་40་ནང་ལ་ཡང་དཔེ་ཆ་རྙིང་པ་མང་ཆེ་བ་ནང་ལ་འདི་གྲངས་ཀ་བགྲང་སྟངས་འདྲ་གི་མི་འདུག་མཁའ་འགྲོ་རིན་ཆེན་ཕྲེང་རྒྱན་ཟེར་ར་དེའི་ནང་ན་ཁྲིད་ཀྱི་ཐོ་ཡིག་55་ཟེར་གི་འདུག་རྩ་རྒྱུད་གསང་བ་སེམས་ཐིག་དང་སེམས་ཁུར་ཞི་བ་གཡུང་དྲུང་ཡོངས་རྫོགས་དང་རྩ་རྒྱུད་ཉི་ཟེར་སྒྲོན་མ་དེ་ཚོ་ནང་ན་ཁྲིད་ཀྱི་ཐོ་ཡིག་45་ཟེར་གི་འདུག་མ་རྒྱུད་ཀྱི་གཞུང་ན་ཁྲིད་ཀྱི་ཐོ་ཡིག་40་ཐམ་པ་ཟེར་གི་འདུག་མདོ་གཟེར་མིག་གི་ནང་ན་ཁྲིད་ཀྱི་ཐོ་ཡིག་38་ཟེར་གི་འདུག་འདོན་ཕྲེང་དང་རབ་གནས་ཀྱི་ནང་ན་ཨ་ནི་ཁྲིད་ཀྱི་ཐོ་ཡིག་37་ཟེར་གི་འདུག་འོ་དེ་འདྲ་བཤད་གི་འདུག་ གཞན་སྐྱེས་རབས་གསེར་བྲིས་ཀྱི་མདོ་ངེས་པའི་ཐོ་ཡིག་42་དང་ལྟ་བ་ཁྱུང་ཆེན་གཡུང་དྲུང་གསང་བའི་རྒྱུད་ལས་ཡིག་འབྲུ་42་གྲངས་ཀྱི་ཆ་ནས་བཞེད་དགོངས་མ་མཐུན་པ་འགའ་རེ་འདུག་པ་མོད་ཀྱང་ཡོངས་གྲགས་ལ་འཕྲུལ་གྱི་ཐོ་ཡིག་40་ཟེར་བ་ལྟར་ཡིན། ད་ནམ་རྒྱུན་ཡོངས་གྲགས་ལ་འཕྲུལ་གྱི་ཐོ་ཡིག་40་ཟེར་གི་རེད། ཡིན་ནའང་འདི་ཡིག་ཕྲེང་མ་གཞུང་རེ་རེ་རྒྱུད་རེ་རེ་ན་ཡི་གེ་ལ་གྲངས་ཀ་མ་འདྲ་བ་འདི་འདྲ་འདི་འདྲ་བཤད་ཡོང་གི་འདུག་འདི་གང་རེད་ཟེར་ན་ཁོ་རང་གི་རྩ་བའི་ལྷ་གྲངས་མ་འདྲ་བ་ཅིག་གཞུང་ཁོ་རང་གི་རྩ་བའི་ལྷ་གྲངས་མ་འདྲ་བ་ཅིག་ལྷ་རེ་རེ་གི་སྲོག་ཡིག་རེ་རེ་མ་འདྲ་བ་ཅིག་ཨ་ནི་སྲོག་ཡིག་དེ་ཚོ་ཐེ་བ་ན་ནི་ཨ་ནི་ལྷ་གྲངས་མ་འདྲ་འདི་གང་ན་ཁྲོ་བོ་ཡིན་ན་ཞི་ལྷ་42་རེད། ཞི་ལྷ་42་ལ་ནི་ལྷ་42་ལ་སྲོག་ཡིག་42་བྲིས། ང་ཚོ་མི་རེ་རེ་ང་ཚོ་དེང་སང་གི་མི་ཡིན་ན་ལྷ་ལ་སྲོག་ཡིག་འབྲི་འདུག་ང་ཚོ་ནམ་རྒྱུན་འཇམ་པའི་དབྱངས་བོན་པོ་ཟེར་ན་ཤེས་རབ་སྨྲ་སེང་རེད། ང་ཚོ་འདི་ཟེར་གི་འདུག་འདི་འདི་འདི་ཟེར་གི་འདུག་འདི། འོ་དེ་ཁོ་རང་གི་སྲོག་ཡིག་རེད། ལྷ་མོ་ཡིན་ན་སོ། ཨ་ནི་ཁོ་རང་ལ་ལྷ་རེ་རེ་ལ་སྲོག་ཡིག་རེ་རེ་འདུག་ལྷ་དང་ཡི་དམ་དང་ག་རེ་ཡིན་ན་དེ་གི་སྲོག་ཡིག་དང་དེ་གི་བསྙེན་པ་དེ་བསྡུས་པ་ཡིན་ན་ཁོ་རང་འཁོར་གི་ཡོད་རེད། ཁོ་རང་ང་ཚོ་ལ་སྡོང་གྲོགས་དང་ང་ཚོ་ལ་མགོན་སྐྱབས་མཛད་གི་ཡོད་ར། འོ་དེ་ནང་བཞིན་ང་ཚོ་མི་རེ་རེ་ཡིན་ན་ཁོ་རང་རྩིས་གི་གཞུང་ནས་རྩིས་དེ་ལ་སོང་ན་ང་ཚོ་མི་ལ་སོ་སོ་ལ་ཡང་སྲོག་ཡིག་འདུག་མི་རེ་རེ་གི་ཁྱོད་སྲོག་ཡིག་ག་རེ་འདི་སྲོག་ཡིག་ག་རེ། དེ་གི་སྲོག་ཡིག་དེ་མི་དེ་སོ་སོ་ལ་ཡང་ཅིག་དབང་དུ་བསྡུ་དགོས་ཡ་དང་སོ་སོ་ལ་ཡང་ལྷ་ཡིན་ན་བླ་མ་ཡིན་ན་མགོན་སྐྱབས་གནང་དགོས་ཡ་དང་ཨ་ནི་སོ་སོ་གི་མི་ཕལ་བ་ཡིན་ན་སོ་སོ་ལ་ཅིག་རོགས་པ་བྱེད་དགོས་ན་དེ་གི་སྲོག་ཡིག་དེ་སོ་སོ་གི་བགྲང་ཐུབ་པ་ཡིན་ན་ཨ་ནི་མི་དེ་ཡང་སོ་སོ་ལ་འཁོར་ཡ་ཡང་དེ་འདྲ་གི་ཅིག་འདུག་དེ་རྩིས་བརྒྱབ་ནས་སྲོག་ཡིག་དེ་འདྲ་དེ་འདྲ་འདུག་ལྷ་དེ་ཚོ་ལ་ང་ཚོ་ཁོ་རང་གི་འདི་ལྷ་འདི་སྲོག་རེད། འདི་ལྷ་འདི་སྲོག་ཡིག་རེད། འདི་བསྙེན་པ་རེད་ཟེར་ཡ་འདུག་ཡི་དམ་ལ་བསྙེན་པ་ཟེར་གི་འདུག་འོ་དེ་སྲོག་ཡིག་རེད་འདུག་དམིགས་བསལ་གྱི་འོ་དེ་འདྲ་བཤད་གི་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ད་ལྟ་འདི་ལ་འཕྲུལ་གྱི་ཐོ་ཡིག་40་ཟེར་དེ་ལ་རེ་རེ་ལ་མ་འདྲ་བ་ལྷ་གྲངས་མ་འདྲ་བའི་སྒང་ནས་འཕྲུལ་གྱི་ཐོ་ཡིག་ལ་རྩ་བའི་གྲངས་ཀ་མ་འདྲ་བའི་རྒྱུ་མཚན་དེ་རྩ་བའི་གཞུང་ནས་ཁོ་རང་གི་གཞུང་གི་ལྷ་གྲངས་མ་འདྲ་བའི་རྒྱུ་མཚན་དེ་རེད་ཟེར་གི་འདུག་ཡིན་ནའང་ནམ་རྒྱུན་ཡོངས་གྲགས་ལ་འཕྲུལ་གྱི་ཐོ་ཡིག་40་ཐམ་པ་ཟེར་གི་ཡོད་རེད། ད་དེའི་ནང་ན་ཧེ་དང་ཇོ་དང་མང་པོ་རེད། ད་དེ་ཚོ་རྩ་བའི་ཆ་ནས་འཕྲུལ་གྱི་ཐོ་ཡིག་40་གི་ཁོངས་ལ་འདུས་བཞག་རྒྱུ་རེད། དེ་བྱས་ནས་ཨ་ནི་ལོགས་ལ་གྲངས་ཀ་མ་བརྩི་རྒྱུ་ཡིན་ས་རེད། ད་དེ་རེད། འཕྲུལ་གྱི་ཐོ་ཡིག་རྩ་བའི་རྣམ་གྲངས་དེ་འཕྲུལ་གྱི་ཐོ་ཡིག་40་ཐམ་པ་ཅིག 40་ཐམ་པ། ད་40་པ་དེ་རེ་རེ་རེ་གང་རེ་ཅིག་འོག་ལ་ཡོང་གི་རེད། བརྡ་སྤྲོད་པའི་གཞུང་ལས་འབྱུང་བ་ཆེ་ཆུང་གི་ཁྱད་པར་ཟེར། ད་འབྱུང་བ་ཆེ་བ་གཅིག་དང་འབྱུང་བ་ཆུང་བ་གཅིག་གཉིས་བརྩི་དགོས་རེད། ནམ་རྒྱུན་ང་ཚོ་འབྱུང་བ་ལྔ་ཟེར་ད་ཚོ་ས་ཆུ་མེ་རླུང་འདྲ་བོ་ཚང་མ་གི་བསམ་བློ་ལ་དེ་ཤར་བསྡད་རེད་ར། ས་ཆུ་མེ་རླུང་ནམ་མཁའ་ཟེར་གཅིག་རེད། ཤིང་མེ་ས་ལྕགས་ཆུ་ལྔ་ཟེར། རྩིས་གི་ནང་ནས་བྱུང་སྟངས་བཤད་སྟངས། ཨ་ནི་ནམ་རྒྱུན་གི་གཞུང་ལུགས་ནང་ནས་བྱུང་སྟངས། ཨ་ནི་འབྱུང་བ་ལྔ་ལ་བརྩི་སྟངས་མ་འདྲ་སྤེལ་ཡོད་རེད། ཨ་ནི་ཕྱི་ནང་གསང་གསུམ་གྱི་འབྱུང་བ་དེ་ལ་ཕྱིའི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། གསང་བའི་འབྱུང་བ་ལྔ། འབྱུང་བ་ལྔ་ལ་ཡང་ཕྱི་ནང་གསང་གསུམ་གྱི་འབྱུང་བ་དེ་དེ་འདྲའི་བརྩི་ཡ་ཡོད་རེད། དེ་འདི་ལ་དམིགས་བསལ་གྱི་ཕྱི་ནང་གསང་གསུམ་གྱི་འབྱུང་བ་མ་བརྩིས་པ་དེ་འབྱུང་བ་ཆེ་བ་དང་འབྱུང་བ་ཆུང་བ་གཅིག་ལ་ཡོད་རེད། ཡི་གེའི་འབྱུང་ཁུངས་འབྱུང་བ་ཆེ་ཡི་ལུགས། སྒྲ་གདངས་དྲག་ཞན་འབྱུང་བ་ཆུང་བའི་ལུགས་ཟེར་གོ་རེད། རེད་བ། ཡི་གེའི་འབྱུང་ཁུངས་དེ་འབྱུང་བ་ཆེ་ཡི་ལུགས་རེད་ཟེར་གོ་རེད། འོ་དེ་འདྲ་རེད། འདིར་དམིགས་བསལ་ཅན་གྱི་བོན་ལུགས་ལ་བརྡ་སྤྲོད་ཀྱི་གཞུང་གསར་རྙིང་གང་ཞིག་ཡིན་རུང་ཐོག་མར་འབྱུང་བ་ཆེ་ཆུང་ཞེས་པའི་གོ་དོན་སོགས་བྱུང་ཡོད་པ་ལྟར། འབྱུང་བ་ཆེ་ཆུང་ཞེས་པ་དེའང་ཡི་གེའི་འབྱུང་ཁུངས་འབྱུང་བ་ཆེ་ཡི་ལུགས་དང་སྒྲ་གདངས་དྲག་ཞན་འབྱུང་བ་ཆུང་བའི་ལུགས་ཞེས་སུ་འདོད་པ་དོན་དུ་བཤད་ཟིན་པའི་འཕྲུལ་ཡིག་40་དེ་འབྱུང་བ་ཆེ་ཆུང་གི་དབྱེ་ཚུལ་བཤད་ཀྱི་ཡོད་རེད། འབྱུང་ཆེན་སྡེ་ལྔ་ལས་འཕྲུལ་ཡིག་40་དོན་དང་དེའི་རྒྱུ་མཚན་ཡང་། ད་འབྱུང་བ་ཆེ་འབྱུང་ཆེན་ཟེར། འབྱུང་བ་ཆེ་བ་དང་འབྱུང་བ་ཆུང་བ། འབྱུང་ཆེན་ཟེར་དེ་ཡི་གེ་གི་འབྱུང་ཁུངས་རེད། ཡི་གེའི་འབྱུང་ཁུངས་དེ་འབྱུང་བ་ནང་ནས་ག་རེ་ཟེར་ན། སྒྲ་ཡི་རྒྱུ་ནི་འབྱུང་བ་བཞི་ཡིན་ལ། རྐྱེན་ནི་སེམས་ཅན་གྱི་སེམས་ཡིན་པས་འབྱུང་རྒྱུ་དབང་པོ་རྐྱེན་འཛོམས་པ་ལས་བྱུང་བ་ཡིན་ལ་ནི། ཨ་ནི་སྟོན་པ་གཤེན་རབ་ཀྱི་བཀའ་ད་ལྟ་འབུམ་ཉི་མ་དགུ་ཤུལ་ནང་ན། དེ་ཡིན་པའི་རྩ་བ་རྒྱུ་མཚན་ང་ཚོ་ཡི་གེ་ལ་སྒྲ་གདངས་དྲག་ཞན་ཟེར་གི་འདུག་སྒྲ་ལྡན་དྲག་ཞན་ལ་ང་ཚོ་གི་ད་ལྟ་ཐོན་མིའི་གཞུང་གི་སུམ་རྟགས་ང་ཚོ་ཡོངས་གྲགས་ལ་ག་རེ་བཤད་དགོས་རེད་ཟེར་ན། ཕོ་མོ་མ་ནིང་ཟེར་གི་འདུག་འདིའི་ནང་ན་འབྱུང་བ་ཟེར་གོ་རེད། འབྱུང་བ་ས་ཆུ་མེ་ཟེར་གོ་རེད། འབྱུང་བ་སྒྲ་གདངས་དྲག་ཞན་གི་ས་ཆུ་མེ་དང་མེ་ཡི་མེ་ཟེར། འབྱུང་བ་ལ་ཕོ་མོ་སྒྲ་ནང་གི་བཤད་གི་མ་རེད། ད་ལྟ་ཞང་ཞུང་གི་སྒྲ་དེབ་དང་འདི་ཚོ་གི་བརྡ་སྤྲོད་ཀྱི་གཞུང་གི་ནང་ན་ས་ཆུ་མེ་དང་མེ་ཡི་མེ་ཟེར། ས་དང་འབྱུང་བ་སྒྲ་གདངས་དྲག་ཞན་ལ་ཁྱད་པར་བྱས་ནས་ཨ་ནི་ས་འབྱུང་བ་ས་རེད། འབྱུང་བ་ཆུ་རེད། འབྱུང་བ་མེ་རེད། མེ་ཡི་མེ་རེད། ང་ཚོ་མོ་ཡི་ཤིན་ཏུ་མོ་མོ་གཤམ་ཟེར་ར་ཅིག་འདུག་འོ་མེ་མེ་གི་ནང་གི་མེ་ཡི་མེ་ཟེར་ར་དེ་འདྲ་བ་རེད། འབྱུང་བ་གི་ཁྱད་པར་ཅན་གི་སྐད་རེད། འདི་ལ་སྒྲ་གདངས་དྲག་ཞན་འདི་འབྱུང་བ་གི་ཁྱད་པར་རེད། དེ་ལ་གཞུང་གི་ནང་ན་ག་ཟེར་ན་སྒྲ་ཡི་རྒྱུ་དེ་འབྱུང་བ་རེད། འབྱུང་བ་བཞི་རེད། འབྱུང་བ་བཞི་རེད། སྒྲ་ཡི་རྒྱུ་ནི་འབྱུང་བ་ཡིན་ལ་རྐྱེན་ནི་སེམས་རེད། འབྱུང་རྒྱུ་དབང་པོ་རྐྱེན་འཛོམས་པ་ལས་ཨ་ནི་སྒྲ་གདངས་དྲག་ཞན་དེ་བྱུང་རེད། དེ་ཡང་འབྱུང་བ་ཆགས་དེ་རང་ས་ཆུ་མེ་དང་མེ་ཟེར་ཡ་དེ་ཡང་དང་པོ་སྲིད་པ་ཆགས་རིམ་གི་ཨ་ནི་འབྱུང་བ་ཆགས་རིམ་ལ་བརྟེན་ནས་ཨ་ནི་ཡི་གེ་དེ་དེ་འདྲ་བྱུང་དགོས་རེད། འབྱུང་བ་ལྔ་གི་ཡི་གེ་ལྔ་དེ་ལ་སྲོག་ཡིག་ལྔ་ཡོད་རེད། དེ་ལ་བོན་པོ་གི་ནང་ནས་ག་རེ་ཟེར་ན་དཔའ་བོ་འབྲུ་ལྔ་ཟེར་གི་རེད། དཔའ་བོ་ཡིག་འབྲུ་ལྔ་ཟེར་ན་འབྲུ་ཡིག་འབྲུ་ཟེར་གོ་ར། དཔའ་བོ་འབྲུ་ལྔ་ཟེར་གི་རེད། འབྲུ་ལྔ་ལས་ཡི་གེ་བརྒྱད་བརྒྱད་བྱུང་རེད། བརྒྱད་ལྔ་40་ཐམ་པ་དེ་ལ་འཕྲུལ་གྱི་ཐོ་ཡིག་40་ཐམ་པ་ཟེར་གི་རེད། འོ་ཡི་གེ་བྱུང་ཁུངས་ཚོ་ཤེས་དགོས་རེད། ཞེས་གསུངས་པ་ལྟར་སྒྲ་ཐམས་ཅད་འབྱུང་བའི་ཁམས་ལས་གྲུབ་པ་ལྟར་བལ་པོའི་འབྲུ་ལྔ་ནི་སོ་སོ་འབྱུང་བ་ལྔ་དང་འབྲེལ་སྟབས་དེ་དག་ལས་འཕྲོས་པའི་ཡི་གེ་རྣམས་ཀྱང་འབྱུང་བ་དང་རྐྱེན་ཀུན་སློང་གི་འཕྲད་སྦྱོར་འདྲ་མིན་ལ་བརྟེན་ནས་སྒྲ་གདངས་དྲག་ཞན་སོགས་དེ་མཚུངས་སུ་དབྱེ་བ་ནི་ཐུན་མིན་བོན་ལུགས་ཀྱི་ལྟ་བ་རྣམ་དག་ཏུ་འཁུམས་པར་སེམས་ཟེར་ཡ་དེ་རེད། འོ་ད་དེ་རེད། ད་ལྟ་བལ་པོའི་འབྲུ་ལྔ་ལས་བྱུང་བའི་རྒྱུ་མཚན་དེ་རེད། ད་འབྱུང་བ་ལ་འབྱུང་བ་ཕྱིའི་འབྱུང་བ། ནང་གི་འབྱུང་བ། གསང་བའི་འབྱུང་བ། འབྱུང་བ་ཕྱི་ནང་གསང་གསུམ་བྱེད་དུས་སྒང་ལ་འབྱུང་བ་རེ་རེ་ལ་ཡིག་འབྲུ་བལ་པོ་རེ་རེ། འབྱུང་བ་ས་གི་འབྲུ་ག་རེ་ཡིག་འབྲུ། ཨ་ནི་འབྱུང་བ་རླུང་ནམ་མཁའ་དེ་འདྲ་བྱུང་དུས་སྒང་ལ་འབྱུང་བ་ལྔ་ལ་ཡིག་འབྲུ་ལྔ། ཡིག་འབྲུ་ལྔ་ལ་ཕྱིའི་འབྱུང་བ། ནང་གི་འབྱུང་བ། བལ་པོའི་འབྲུ་ལྔ་དེ་ལ་ཨ་ནི་འདི་ལ་གཞུང་གི་ནང་ན་གཙུག་ལག་པད་འབུམ་དཀར་པོའི་ནང་ན་ཡང་བལ་པོའི་འབྲུ་ལྔ་དེ་ལ་ཕྱི་ནང་གསང་གསུམ་གྱི་བལ་པོའི་འབྲུ་ལྔ་དུ་བྱས་པ་རེད། དེ་ལ་སྤྱིའི་བལ་པོའི་འབྲུ་ལྔ་ནི་ཨོཾ་ཡཾ་རཾ་ཁཾ་གསུམ་ཞེས་བྱས་པ་རེད། ད་ཁ་སང་དགེ་བཤེས་ལགས་ཀྱིས་ཁྱོད་ཚོ་ལ་དར་ལྕོག་གི་སྐོར་བཤད་དུས་སྒང་ལ་དར་ལྕོག་དེ་ཁ་དོག་ལྔ་ཡོད་པ་འདི་འབྱུང་བ་ལྔ་ལ་བརྟེན་ནས་བཤད་པ། འབྱུང་བ་ལྔ་དེ་ཆགས་རིམ་དང་པོ་སྲིད་པ་ཆགས་རིམ་གྱིས་བཤད་ཀྱི་ཡོད་པ། ཡཾ་རཾ་མཾ་ཁཾ། ཡཾ་ལས་རླུང་བྱུང་། རཾ་ལས་མེ་བྱུང་། མཾ་ལས་ཆུ་བྱུང་། ཁཾ་ལས་ས་བྱུང་ལབ་ཡ་དེ་རིམ་བཞིན་དུ་འབྱུང་བ་ཆགས་རིམ་གྱིས་བཤད་དགོས་པ། དེ་ཡང་དར་ལྕོག་ཏུ་འབྱུང་བའི་ཁ་དོག་ལ་བསྒྲིགས་ནས་བཤད་ཀྱི་ཡོད་པ། འོ་དུ་དེ་ནང་བཞིན་གྱི་ད་ལྟ་ཡི་གེ་དེ་ཡང་དེ་འདྲ་ཞིག་རེད། སྒྲ་གདངས་དྲག་ཞན་ལ་བརྟེན་ནས་འབྱུང་བའི་ཆགས་རིམ་ལ་བཤད་ནས་བཤད་པ། འབྱུང་བའི་སྒྲ་གདངས་དྲག་ཞན་དེ་ལ་དང་པོ་བལ་པོའི་འབྲུ་ལྔ་བྱུང་ནས་བལ་པོའི་འབྲུ་ལྔ་དེ་ལ་སྒྲ་ག་ལ་བརྟེན་ནས་བྱུང་གི་ཡོད་པ། འོ་དེ་ལས་བྱུང་ནས་ཡི་གེ་གི་བྱུང་རིམ་ལ་དེ་གཏུགས་ནས་བཤད་དགོས་རེད། ནང་གི་བལ་པོའི་འབྲུ་ལྔ་ནི་ཨཱོྃ་ཨོཾ་རཾ་ཛཿ་ཟེར། གསང་བའི་བལ་པོའི་འབྲུ་ལྔ་ནི་གསང་བའི་བལ་པོའི་འབྲུ་ལྔ་ལ་བཤད་སྟངས་མ་འདྲ་བ་གཉིས་འདུག་ཨ་ནི་ཞི་དྲག་གི་ཁྱད་པར་རེད་ཟེར་གི་འདུག་སྭོ་ཨོཾ་ཧེ་བྷྱོ་ཟེར་ཡ་གཅིག་དང་ཨཱོྃ་ཨོཾ་ཧཱུྃ་ཁྲཱིམ་ཧྲཱི་ཟེར་ཡ་གཅིག་སྣ་ཁ་གཉིས་བྱུང་བ་འདུག་ད་ལྟ་ཡི་གེ་བྱུང་ས་ངའི་སྐབས་སུ་བབས་པའི་ཞུ་ཡ་དེ་ག་རེ་ཟེར་ན་སྤྱིའི་བལ་པོའི་འབྲུ་ལྔ་དེ་རེད། སྤྱིའི་བལ་པོའི་འབྲུ་ལྔ་ཨོཾ་ཡཾ་རཾ་ཁཾ་གསུམ་དེ་ལས་ཨ་ནི་ཡི་གེ་བྱུང་ས་གཙོ་བོ་དེ་དེ་རེད། དེ་འབྱུང་བ་ལ་བརྟེན་ནས་བཤད་དགོས་པ་རེད། འོ་དེ་ངས་ད་ལྟ་ཞུ་ཡ་དེ་དེ་རེད། ད་འབྱུང་བ་ལ་བརྟེན་ནས་བྱུང་ན་འབྱུང་བ་ལས་ག་འདྲས་བྱས་ནས་བྱུང་བ་རེད། བྱུང་སྟངས་འདྲ་བོ་ག་འདྲས་རེད་ཅེས་འབྱུང་བ་རེ་རེའི་ནང་ནས་ཡི་གེ་དཔེར་ན་འབྱུང་བ་ནམ་མཁའ་ལས་ཡི་གེ་ག་རེ་བྱུང་རེད། ཨ་ནི་དེ་གི་སོག་ཡིག་དེ་ཡི་གེ་ག་རེ་བྱུང་ཟེར་ན། བལ་པོའི་འབྲུ་ལྔ་ལས་ཡི་གེ་བརྒྱད་བརྒྱད་བྱུང་ནས་བརྒྱད་ལྔ་40ཐམ་པ། འཕྲུལ་གྱི་ཐོ་ཡིག་40ཐམ་པ་དེ་བཤད་དགོས་རེད། ད་འདིའི་ནང་ན་ང་ཚོས་ནམ་རྒྱུན་བགྲངས་བསྡད་པ་མ་ཡིན་པ་ཅིག་ཨོཾ་ལས། ཨོཾ་དེ་ནམ་མཁའ་རེད། ནམ་མཁའ་གི་ས་བོན་རེད། ནམ་མཁའ་གི་ས་བོན་ནང་ནས་ཡི་གེ་ག་རེ་བྱུང་བ་རེད་ཟེར་ན། ཁྱ་དང་ག་ཁ་ག་ང་ཧ་འ་ཡཾ། འདི་བརྒྱད་བྱུང་བ་རེད། ད་འདིའི་ནང་ན་ཁྱ་ཟེར་ཡ་གཅིག་དང་ཡཾ་ཟེར་ཡ་གཅིག་གཉིས་ཡོད་རེད། སྣ་ཁ་གཉིས་ཡོད་རེད། དེ་སྐབས་སྦྱོར་ཡན་ལག་བཅུ་ཐམ་པ་གི་ནང་བྱུང་རྒྱུ་རེད། རྗེས་མ་འོག་ནས་ཁོ་ཁྱ་ཟེར་ཡ་དེ་ག་རེ་ཡིག་མགོ་ཡིན་པ་ཤེས་ཡོད་རེད། དེ་བཞིན་དུ་ག་རེ་ཟེར་ན། འབྱུང་བ་མེ། རཾ་ལས་མེ་བྱུང་ཟེར། རཾ་དེ་མེ་གི་ས་བོན་རེད་ཟེར། རཾ་དེ་མེ་གི་འབྱུང་བ་མེ་གི་ས་བོན་ཡིན་དུས་འབྱུང་བ་མེ་ལས་ག་རེ་བྱུང་བ་རེད་ཟེར་ན། རཾ་ལས་ཨ་ནི་ཅ་ཆ་ཇ་ཉ་ཡི་ནང་ཡི་གེ་བརྒྱད་བུ་དང་ཁྱ་བྱུང་བྱུང་བ་རེད། ད་འདི་ལ་སྟག་གཟིག་གི་སྐད་དང་ཞང་ཞུང་སྐད་ལ་ཁྱད་པར་ཅི་ཞིག་ཡོད་རེད། ར་ཞང་ཞུང་སྒོ་བ་དང་ཕུག་པའི་སྐད་ལའང་ཁྱད་པར་ཏོག་ཙམ་ཁྱད་པར་རྒྱག་གི་ཡོད་རེད། རི་ལི་གཉིས་དང་སྟག་གཟིག་དང་བུ་མང་གཉིས་དེ་ཞང་ཞུང་སྐད་ལ་ནི་ཡང་ཏོག་ཙམ་མཚམས་མཚམས་ལ་འདི་ར་རི་ལི་གཉིས་བྱུང་བ་རེད། མཚམས་མཚམས་ལ་བུ་མང་གི་ཁྱད་པར་དེ་ལ་ཡང་ཞང་ཞུང་སྒོ་བ་དང་ཕུག་པའི་གི་སྐད་ཀྱི་ཁྱད་པར་གི་ཡང་འདི་ལ་ཁྱད་པར་ཏོག་ཙམ་རྒྱག་གི་ཡོད་རེད། ཡི་གེ་བྱུང་སྟངས་ཡི་གེ་གྲངས་ཀ་བགྲང་སྟངས་དང་སྒྲ་བཏགས་སྟངས་ལ་ཁ་ནས་སྒང་ནས་དེ་འདྲ་བྱུང་བ་རེད། ཨོཾ་དང་རཾ་དང་གསུམ་དང་ཁཾ་དང་ཡཾ། འོ་ད་དེ་ཞེས་པ་རེད། ཡི་གེ་བརྒྱད་བརྒྱད་བྱུང་བ་རེད། ད་རྒྱས་པ་མི་ཤེས། ང་ཚོས་སུ་འདང་གི་མི་འདུག་སྒྲ་གདངས་ད་དེ་རེད། འབྱུང་བ་ཆེ་བ་དེ་དེ་རེད། ཡི་གེ་བྱུང་ཁུངས་འབྱུང་བ་ཆེ་ལུགས། འབྱུང་བ་ཆེ་བ་དེ་ས་ཆུ་མེ་དང་ནམ་མཁའ་ཟེར་གི་འདུག་འོ་འབྱུང་བ་ཆུང་བ་དེ་རླུང་ལྡེ་ཆུ་ལྡེ་ས་ལྡེ་མེ་ལྡེ་མཁའ་ལྡེ་ཟེར་འབྱུང་བ་ལྔ་དེ་རེད། འབྱུང་བ་སྒྲ་གདངས་དྲག་ཞན་གྱི་ཁྱད་པར་བཤད་ཡ་དེ་ག་རེ་རེད་ཟེར་ན་འབྱུང་བ་ཆུང་བའི་ལུགས་རེད། ཡི་གེ་བྱུང་ཁུངས་བཤད་པའི་འབྱུང་བ་དེ་ག་རེ་འབྱུང་བ་ཆེ་བའི་ལུགས་རེད། ཡི་གེ་བྱུང་ཁུངས་ཁོ་རང་རྒྱུད་སྡེ་གི་ནང་ན་ག་རེ་གསུངས་རེད་ཟེར་ན། རྒྱུད་སྡེ་གི་ནང་ན་ཡི་གེ་བྱུང་ཁུངས་འབྱུང་བ་ཆེ་བའི་ལུགས། སྒྲ་གདངས་དྲག་ཞན་འབྱུང་བ་ཆུང་བའི་ལུགས་ཟེར་ཡ་དེ་རེད། འོ་དེ་ར་ལུང་སྡེ་གི་ནང་ན་ཡི་གེ་འབྱུང་བ་ཁམས་དེ་ཁམས་བཤད་འོང་འདི་ལ་སྒྲ་གདངས་དྲག་ཞན་ཁམས་བཤད་འོང་འདི་ང་ལ་འོ་ཡི་གེ་བརྒྱད་འདི་ལ་རླུང་ལྡེ་རེད། འདིའི་བརྒྱད་འདི་ལ་ས་ལྡེ་རེད། དེ་ཡང་བརྒྱད་ལྡེ་བརྒྱད་ལྡེ་བྱུང་འདི་གང་ལ་དང་པོ་བྱུང་ས་གི་འབྱུང་བ་ལྔ་དེ་ནས་བྱུང་འདི་གྲངས་ཀ་འདི་འདི་དང་མཐུན་པར་འདི་འདི་དང་མཐུན་གི་ཡོད་མ་རེད། འདི་ལ་ཡང་ཚང་མ་མཉམ་དུ་འདུག་ཕ་གི་ལ་དེ་མཉམ་དུ་ཡོད་མ་རེད། འོ་འདི་ལ་ཡང་དེ་ཁྱད་པར་ཡོད་རེད། དེ་བཞིན་ཀ་སོགས་གསལ་བྱེད་30ལ་ཡི་གེ་བཞི་བཞི་བྱས་ནས་ཐང་བབ་སྡེ་ཚན་བརྒྱད་དང་བྱས་པ། ད་དང་པོ་གཉིས་པ་ད། དང་པོ་བྱུང་ས་དེ་བཀོད། དེ་ནས་ཐང་བབ་དང་ཐང་ལོག་གཉིས་སུ་ཕྱེ་ཡོད། ཐང་ལོག་དེ་བོད་ཀྱི་སྐད་ལ་མི་མཁོ་བ་བྱས། ཐང་བབ་དེ་ཡི་གེ་རེ་རེ་ཐང་བབ་དང་ཐང་ལོག་ཐང་ཆུ་ཟེར་མང་པོ་རེད། ད་འདི་བོན་པོ་གི་སྲིད་པའི་མཛོད་ཕུག་ཟེར་བ་དེ་ནང་ན་ཐང་བབ་ཟེར་བ་ག་རེ་ཡིན་པ། ཐང་ཆུ་ཟེར་བ་ག་རེ་ཡིན་པ། ཐང་ལོག་ཟེར་བ་ག་རེ་ཡིན་པ་དེ་ནས་བཤད་ཡོད་རེད། ཨ་ན་ཚུར་རྗེས་མ་སྒྲ་སྒྱུར་ལོ་ཙཱ་བ་དེ་ཚོ་གིས་ཚུར་བོད་སྐད་ལ་བསྒྱུར་དུས་སྒང་ལ་ཐང་ལོག་དང་ཐང་ཆུ་ཟེར་བ་དེ་ཨ་ནི་བོད་ཀྱི་སྐད་ལ་བསྒྱུར་ཡོང་དུས་སྒང་ལ་སྟབས་བདེ་མོ་ཅིག་མི་འདུག་ཨ་ནི་གོ་བདེ་ཡ་མི་འདུག་ལ་ནི་ཐང་བབ་དང་ཐང་ལོག་དང་ཐང་ཆུ་ཟེར་ཡ་དེ་བོད་ཀྱི་སྐད་ལ་མི་གོ་ཨ་ནི་ཐང་བབ་ལུགས་སུ་བྱས་ནས་བཀོད་པ་ཡིན་ལ་ནི་ཨ་ནི་ད་ལྟ་ང་ཚོ་ཀ་ཁ་ག་ང་དེ་རིམ་བཞིན་དུ་བཀོད་ཡ་དེ་རེད། དེ་རེད། ད་བཞི་བ་དེ་བརྡ་སྤྲོད་པའི་གཞུང་ལ་ཡི་གེའི་སྦྱོར་བ་བཤད་པ་ཟེར། ད་ངས་ད་ལྟ་གོང་ནས་ཞུས་པ་རེད། བརྡ་སྤྲོད་པའི་གཞུང་ཁག་ན་ཡི་གེའི་སྦྱོར་བ་ཞེས་པ་གསལ་ཡོད་པ་དེ་ཡོངས་གྲགས་ལ་རྟགས་ཀྱི་འཇུག་པ་ཟེར་བ་དེ་རེད། སྔ་རབས་བོན་གཞུང་ནང་ན་རྟགས་འཇུག་ཅེས་པའི་གོ་ཡོད་པ་མི་སྲིད་ཟེར། རྟགས་འཇུག་ཟེར་ཡ་ཅིག་དེ་འདྲ་ཅིག་གོ་གི་མི་འདུག་ཟེར། སྤྱིར་བཏང་གི་སྒྲ་གདངས་དྲག་ཞན། སྒྲའི་སྐྱེ་གནས་དང་བཅས་པ་ཕྲད་པའི་སྲོག་ཤུགས་ཆེ་ཆུང་ལ་བརྟེན་ནས་ཨ་ནི་ཡི་གེ་ལ་ཨ་ནི་ཕོ་མོ་མ་ནིང་དུ་རྟགས་ཡིན་ལ་རེད། ཨ་ནི་འདི་རྩ་བའི་ཆ་ནས་གཅིག་པ་རེད། སྒྲ་གདངས་དྲག་ཞན་ལ་བརྟེན་ནས་བཤད་གི་ཡོད་རེད། ཨ་ནི་རྩ་བའི་ཨ་མ་བཤད་ས་དེ་འབྱུང་བ་ལ་སྦྱར་ནས་བཤད་བཏང་ན་མ་གཏོགས་རྩ་བའི་བཤད་ས་དེ་སྒྲ་གདངས་དྲག་ཞན་ལ་སྦྱར་ནས་བཤད་བཞག་པ་རེད། འོ་ད་རྟགས་འཇུག་ཟེར་གི་མ་གཏོགས་ཨ་ལ་ཡི་གེའི་སྦྱོར་བ་ཟེར་གི་མ་གཏོགས་རྟགས་འཇུག་ཟེར་ཡ་དེ་ཟེར་གི་ཡོད་མ་རེད། དེ་ནང་བཞིན་གྱི་ཨ་ནི་བརྡ་སྤྲོད་ཀྱི་གཞུང་ནས་སུམ་ཅུ་པའི་རྣམ་དབྱེ་དང་ཕྲད་སོགས་རྟགས་འཇུག་གི་སྒྲ་གདངས་དྲག་ཞན་ཕོ་མོ་མ་ནིང་སོགས་འཇུག་ཚུལ་སོགས་སྤྱི་འགྲོས་ཙམ་གྱི་དོན་ལ་ཁྱད་པར་ཆེར་མེད་མོད། བོན་ལུགས་སྔ་རབས་པའི་ཡིག་རྙིང་ཞང་ཞུང་གི་ཡིག་ཆ་སོགས་ལ་ཅུང་ཐུན་མོང་མ་ཡིན་པ་འགའ་རེ་མཇལ་རྒྱུ་ཡོད་ཟེར། འོ་ད་དེ་ལ་ཡི་གེ་མཚམས་སྦྱོར་ཟེར་ཡ་དང་ཡི་གེ་རྟགས་འཇུག་ཟེར་ཡ་བྱེད་དགོས་དེ་རེད། ཡི་གེའི་སྒྲ་གདངས། ས་ཆུ་མེ་དང་མེའི་མེ་ཟེར། ད་ང་ནམ་རྒྱུན་ང་ཚོ་ཕོ་མོ་མ་ནིང་ཟེར་གི་ཡོད། བོན་ལུགས་ད་ལྟ་བརྡ་སྤྲོད་27པ་ཟེར་ར་དེ། བརྡ་སྤྲོད་27པ་ཟེར་ར་དེ་ད་བོན་པོ་གི་བརྡ་སྤྲོད་ཀྱི་ནང་གི་བརྡ་སྤྲོད་དེ་སྐད་གྲགས་ཆེ་ཤོས་ཅིག་རེད། བརྡ་སྤྲོད་ནང་ན་ཆ་ཚང་ཡོད་རྒྱུ་ཡིན་ན་ཁ་ཤས་ནང་ན་ཡང་དཔེར་བརྗོད་མ་གཏོགས་མེད་རྒྱུ་ཡང་ཅིག་ཁོ་སྦྱོར་ཚུལ་ཐོབ་ཐང་མ་གཏོགས་དམིགས་བསལ་བཤད་མེད་རྒྱུ་དེ་འདྲ་བ་རེད། ད་བརྡ་སྤྲོད་27པ་ཟེར་ར་དེ་བོན་པོ་གི་ད་བརྡ་སྤྲོད་ཀྱི་ནང་ནས་ད་བརྡ་སྤྲོད་དེ་སུ་འཐུས་སྒོ་ཚང་ཤོས། བརྡ་སྤྲོད་རྒྱས་ཤོས་ཅིག་རེད། ཨ་ནི་ལེའུ་ཆ་ཚང་ཡོད་རྒྱུ་ཅིག་རེད། དེའི་ནང་ན་ག་རེ་ཟེར་དགོས་རེད་ཟེར་ན། དེའི་ལེའུ་གཉིས་པ་རྟགས་འཇུག་གི་ལེའུ་རེད། དེའི་ནང་ན་ག་རེ་ཟེར་དགོས་རེད་ཟེར་ན། མིང་གཞི་སྔོན་རྗེས་གསུམ། སྦྱོར་ཚུལ་རིམ་པས་བཤད་པར་བྱ། འབྱུང་ཆུང་སྡེ་ཚན་ལྔར་བྱས་པའི་རླུང་སྡེ་བརྒྱད་དང་སྦུབས་མང་གཉིས། བོར་བའི་ལྷག་མ་30། སྡེ་ཚན་ལྔ་རུ་བསྡུ་དགོས་ཏེ། ས་ཆུ་མེ་དང་མེའི་མེ། སྡེ་ཚན་བཞིའི་ཐོག་མ་ཡི། ཡི་གེ་བཞི་བཞི་རང་སར་བཞག། དེ་ལྷག་ཚ་ནི་ས་སྡེར་བཞག། ཚ་ནི་ཆུ་སྡེ། ཛ་ནི་མེ། ཝ་དང་དེ་ལྷག་བཞག། ད་ནམ་རྒྱུན་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ག་ཅ་ད་བ་ཙ་རྣམས་ཕོ་ཟེར་གི་འདུག་ག་ཅ་ད་བ་ཙ་རྣམས་ས་རེད། འབྱུང་བ་ས་རེད། དེའི་རྒྱུ་མཚན་ག་རེ་ཟེར་ན། སྒྲ་གདངས་དྲག་པོ་ལ་བརྟེན་ནས་བཞག་པ་རེད། འོ་ད་མདོར་བསྡུས་ན་མ་འདྲ་བ་ཅན་ཞིག་ག་རེ་ཡོད་ཟེར་ན། ས་ཆུ་མེ་དང་མེའི་མེ་ཟེར་ཡ་དེ་སྦྱར་དགོས་རེད། ད་དོན་དག་དེ་རེད། ད་དོན་དག་ཤེས་དགོས་གཙོ་བོ་དེ་རེད། ས་ཆུ་མེ་དང་མེའི་མེ་སྦྱར་སྟངས་དེ་རེད། བོན་པོ་གི་བརྡ་སྤྲོད་སྲིད་པའི་སྒྲོན་མེ་ཟེར་ཡ་བརྡ་སྤྲོད་ཅིག་ཡོད་རེད། དེའི་ནང་ན་ག་རེ་བྱུང་ན། ག་ཅ་ད་བ་ཙ་ལྔ་དེ་ས་རེད། ཡིན་ན་ཡང་ཕོ་ཡི་གེ་ལ་བཞེད་ཀྱི་རེད། གཅིག་པ་རེད། ཁ་ཅ་ཐ་པ་ས་འམ་དེ་ཆུ་རེད། ཡང་ན་མ་ནིང་ཡི་གེ་ཟེར་ར་དེ་རེད། ཆུ་ཟེར་ར་དེ་ན། འོ་དེ་འདྲ་བཤད་ཡོད་རེད། ད་འདི་ཁོ་རང་རེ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 ་ཅིག་བཤད་ཡོད་རེད། ཨ་ནི་འདི། ས་ཡ་ཤ་ས་12དེ་མོ་མེ་ཡི་ཡི་གེ་རེད། འབྱུང་བ་གི་ནང་གི་མེ་རེད། ཕོ་མ་ནིང་སྦྱར་ནས་མོ་ཡིག་ཅིག་སུ་འདོད་ཀྱི་རེད། ང་ཉ་ན་མ་བཞི་པོ་ནི་མེ་ཡི་མེའམ་ཤིན་ཏུ་མོ་ལ་བཤད་ཀྱི་རེད། ར་ལ་ཧ་གསུམ་དེ་མེ་ཙམ་རེད། མོ་གཤམ་གྱི་ཡི་གེ་བརྗོད་ཀྱི་རེད། མེ་ཙམ་མེའི་ཡི་གེ་གཉིས་སམ་མོ་གཤམ་ཤིན་ཏུ་མོ་ཡིག་ཀྱང་དོན་དུ་མོ་ཡིག་ལ་གཏོགས་པ་རེད། ད་ང་ཚོ་ནམ་རྒྱུན་བཤད་དགོས་ར། ག་རེ་ཟེར་ན། ག་རེ་ཟེར་ན་མོ་གཤམ་ཟེར་ཡ་དང་དེ་མེ་ཙམ་ཟེར་ཡ་དང་དེ་ཚོ་ཚང་མ་མོ་ཡིག་ཡིན་པ་གཅིག་པ་རེད་བཤད་གི་ཡོད། འོ་འདིའི་ནང་གི་ད་ལྟ་མེ་ཟེར་བ་དང་ཨ་ནི་མེ་ཙམ་ཟེར་བ་དང་དེ་ཚོ་ཚང་མ་དོན་དུ་མོ་ཡིག་ལ་གཏོགས་པ་རེད། མདོར་བསྡུས་པའི་བཤད་ན་ག་རེ་ཟེར་དགོས་རེད་ཟེར་ན། ས་ཕོ་རེད། ཆུ་མ་ནིང་རེད། མེ་ནི་མོ་ཡིག་རེད། མེའི་མེ་ནི་ཤིན་ཏུ་མོ་དང་མེ་ཙམ་ནི་མོ་གཤམ་རེད། ཕན་ཚུན་དོན་གཅིག་རེད་ཟེར་བཤད་ཡོད་རེད། ད་ཁྱོད་རང་ཚོ་རྣམས་ཀྱིས་ས་ཕོ་མོ་མ་ནིང་ཟེར་ཡ་དེ་ས་ཆུ་མེ་དང་མེའི་མེ་ལ་སྦྱར་ན་ཕན་ཚུན་གཅིག་གཅིག་ལ་ཐད་ཀར་ཐད་ཀར་སྦྱར་ན་འདི་ནི་ཤེས་དགོས་རེད། རེད། ད་འབྱུང་བ་ཆགས་རིམ་གྱི་བཤད་སྟངས་དེ་དང་ཨ་ནི་ཕོ་མོ་མ་ནིང་གི་བཤད་སྟངས་དེ་གཉིས་ཀྱི་ཁྱད་པར་དེ་རང་རེད། དེ་མ་གཏོགས་བཤད་དགོས་མ་རེད། ད་ཞང་ཞུང་གི་ལུགས་ལ་ཐུན་མོང་མ་ཡིན་པ་དེ་ས་འབྱུང་བ་ལ་བརྒལ་ནས་བཤད་སྟངས་དེ་དང་འབྱུང་བ་གི་ཆགས་རིམ་ལ་བཤད་ནས་བཤད་སྟངས་དེ་རེད། བརྡ་སྤྲོད་བཞི་པའི་གཞུང་ལ་ཡི་གེ་མཚམས་སྦྱོར་བཤད་པ། ཡི་གེ་མཚམས་སྦྱོར་བཤད་པ་དེ་སུམ་ཅུ་པ་རེད། སུམ་ཅུ་པ་བཤད་དེ་རེད། ད་ཁོ་རང་གི་རྩ་བའི་གཞུང་ལ་གཞུང་ཚིག་ཤོ་ལོ་ཀ་30ནི་ཡོད་པས་ན་ཨ་ནི་སུམ་ཅུ་པ་བཤད་དེ་འདྲའི་བཤད་སྟངས་ཅིག་ཡོད། འོ་དེ་འདིའི་རྩ་བ་ལ་སུམ་ཅུ་པ་ཟེར་ཡ་དེ་འདྲ་ཡོད་མ་རེད། རྩ་བའི་ཤོ་ལོ་ཀ་30ཐམ་པ་མེད་དུས་སྒང་ལ་ཁོ་སུམ་ཅུ་པ་དེ་བཤད་དགོས་ཡོད་མ་རེད། ཡི་གེ་མཚམས་སྦྱོར་བཤད་པ་དེ་བཤད་དགོས་རེད། ད་དེ་ཐུན་མོང་མ་ཡིན་པའི་སྐད་ཆ་ཡིན་ནི་ག་འདྲ་ནི་མི་ཤེས་ར། ཡི་གེ་སུམ་ཅུ་པ་ལ་ཡང་དེ་འདྲའི་གི་ཐ་སྙད་ཡོད་མ་རེད། ཨ་ནི་ཡི་གེ་མཚམས་སྦྱོར་བཤད་པ་བཤད་ཡོད་རེད། འོ་དེ་རེད། ཡི་གེ་མཚམས་སྦྱོར་བཤད་པ་ཟེར་ན་ད་སུམ་ཅུ་པ་ཟེར་ན་མ་ཟེར་ན་རྟགས་འཇུག་ཟེར་ན་མ་ཟེར་ན་ང་ཚོ་ནམ་རྒྱུན་བཤད་བསྡད་ན་ཅིག་སྔོན་འཇུག་དང་རྗེས་འཇུག་དང་དུས་ཀྱི་ཁྱད་པར་དང་དེའི་བར་ན་སྐྱེས་བུ་རབ་འབྲིང་ཐ་གསུམ་དུས་ཀྱི་རྙོག་དྲ་མང་པོ་བཤད་བསྡད་ཡོད་རེད། སུམ་ཅུ་པ་ཟེར་ན་མ་ཟེར་ན་ང་ཚོ་ནམ་རྒྱུན་གྱི་རྣམ་དབྱེ་བརྒྱད་དེ་རེད། རྣམ་དབྱེ་བརྒྱད་ཀྱི་ནང་ནས་ཨ་ནི་དེའི་ནང་ལ་སོ་སོ་ལ་རྙོག་དྲ་མང་པོ་བཤད་བསྡད་ཡོད་རེད། ད་དེའི་ནང་གི་རྩོད་པ་རྩོད་སྤོང་ལ་དོན་གྱི་རྩོད་སྤོང་དང་ལ་དོན་གྱི་གནད་དོན་དང་ད་དེ་ནི་མང་པོ་བཤད་ར། འོ་དེ་གི་རྙོག་དྲ་རེད། ད་འདིའི་ནང་ན་རྣམ་དབྱེ་བརྒྱད་ཡིན་པ་གཅིག་པ་གཅིག་ ཨ་ནི་རྣམ་དབྱེ་བརྒྱད་ལ་རྣམ་དབྱེ་དང་པོ་ལ་རྣམ་དབྱེ་དང་པོ་ནམ་རྒྱུན་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་ལ་རེད། འདི་ལ་རྣམ་དབྱེ་དང་པོ་གང་ཡང་རུང་བའི་སྒྲ་ཟེར་གི་འདུག་རྣམ་དབྱེ་དང་པོ་གང་ཡང་རུང་བའི་སྒྲ་རེད་མ་གཏོགས་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་དེ་འདྲ་བཤད་གི་མི་འདུག་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་གི་མི་འདུག་འདི་ལ་ཡང་གང་ཡང་རུང་བའི་སྒྲ་ཟེར། གང་ཡང་རུང་བའི་སྒྲ་དེ་ལ་བཤད་དུས་སྒང་ལ་ཡང་འདོད་རྒྱལ་དང་རྗེས་གྲུབ་ཟེར་ནས་གཉིས་བཤད་ཡོང་གི་འདུག་གང་ཡང་རུང་བའི་སྒྲ་ཟེར། འདོད་རྒྱལ་དང་རྗེས་གྲུབ་ཟེར་ནས་ཨ་ནི་ཁོ་ལ་དབྱེ་བ་དམིགས་སུ་བཀར་ཡོང་དུས་སྒང་ལ་བཤད་ཡོང་གི་འདུག་ཨ་ནི་སྐབས་སྐབས་ལ་ཁོ་རྣམ་དབྱེ་ནང་བརྩི་གི་མི་འདུག་ད་ནམ་རྒྱུན་གཅིག་པ་ཡིན་པ། ནམ་རྒྱུན་རྣམ་དབྱེ་དྲུག་བཞེད་སྟངས་གཅིག་དང་རྣམ་དབྱེ་བདུན་བཞེད་སྟངས་གཅིག་གཉིས་ཡོད། ཨ་ནི་སྲིད་པའི་མཛོད་ཕུགས་ཀྱི་འགྲེལ་བ་དང་ཨ་ནི་སྲིད་པའི་མཛོད་ཕུགས་དེ་ཚོ་ནང་ན་རྣམ་དབྱེ་བརྒྱད་བཞག་ཨ་ནི་རྣམ་དབྱེ་བརྒྱད་ལ་དཔེར་བརྗོད་བརྒྱད་བཞག་འོ་དེ་འདྲ་བྱས་ཏེ་འདི་སྲིད་པའི་མཛོད་ཕུགས་ཀྱི་འགྲེལ་བ་དེ་ཁོ་ན་ཉིད་ཀྱི་འགྲེལ་བ་ཟེར་དེ་རེད། འདི་མཛད་པ་པོ་དེ་འགྲོ་མགོན་བློ་གྲོས་རྒྱལ་མཚན་དེ། དུས་རབས་12ཀྱི་བླ་མ་གཅིག་རེད། འོ་ཁོང་གིས་ད་ལྟ་བོན་པོ་གི་སྲིད་པའི་མཛོད་ཕུགས་ཟེར་ཡ་དེ་གི་འགྲེལ་བ། འགྲེལ་བ་དེ་ལ་ཡང་འདི་དོན་འགྲེལ་དེ་རེད། དོན་འགྲེལ་དང་ཨ་ནི་ཚིག་འགྲེལ་དང་ཨ་ནི་ཚིག་དོན་ཟུང་འབྲེལ་གྱི་འགྲེལ་བ་དེ་འདྲ་ཡོད་རེད། འདི་དོན་འགྲེལ་དེ་རེད། སྲིད་པའི་མཛོད་ཕུགས་ཀྱི་དོན་འགྲེལ་དེ་རེད། དེའི་ནང་ན་རྣམ་དབྱེ་བརྒྱད་བཞག་ནས་ཨ་ནི་རྩ་བ་དེ་ལ་རྣམ་དབྱེ་བརྒྱད་ཀྱི་གྲངས་ཀ་བཞག་རེད། ཨ་ནི་ཁོ་རང་གི་རྣམ་དབྱེ་བརྒྱད་བཞག་ནས་རྣམ་དབྱེ་བརྒྱད་དེ་ལ་ཨ་ནི་ག་ཟེར་ན་དཔེར་བརྗོད་མ་འདྲ་བ་བརྒྱད་བཞག་འདུག་རེད་བ། ད་དེ་རེ་རེ་བྱས་ནས་ཀློག་མ་དགོས་པ་བྱས། དྲུག་པ་དེ་ལ། ད་འདིའི་ནང་གི་གཟི་མིག་དྲུག་པ་དེ་རེད། ད་ངས་འདིའི་ནང་ལ་ཁྱོད་རང་ཚོ་ཁ་ཤས་ལ་དཔེ་ཆ་རག་ཡོད་ཀྱི་རེད། འདིའི་ནང་ལ་ངས་གཟི་མིག་དང་པོ་གཉིས་པ་གཟི་མིག་བཤད་ཡོད། ད་གཟི་མིག་དང་པོ་འདི་ལ་ངས་དོན་དག་ལ་བཤད་བཞག་མ་གཏོགས་གཟི་མིག་དྲུག་པ་དེ་ཡིན་པ་དེ་བརྡ་སྤྲོད་པའི་གཞུང་ལས་དབྱངས་ཡིག་དང་འབྲེལ་བའི་བརྡ་སྤྲོད་ཀྱི་ཕྲད་སོགས་བཤད་པ་ལ་ཡོད་རེད། ཡིན་ན་འདིའི་ནང་ལ་ངས་གཟི་མིག་དང་པོ་གཉིས་པ་དེ་དཔེ་ཆ་ནང་དེ་འདྲ་བཤད་ཡོད་རེད། ད་མ་འདྲ་བ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཕྲད་དེ་མ་འདྲ་བ་རེད། ཕྲད་དེ་གྲངས་ཀ་མ་འདྲ་བ་རེད། ད་ཕྱིས་སུ་ང་ཚོ་གི་ད་ལྟ་ཕྲད་དེ་མདོར་བསྡུས་ནས་བསྡུས་པ་ཅིག་ཨ་ནི་ཉུང་ཉུང་ཅིག་བེད་སྤྱོད་གཏོང་ཆོག་ཆོག་འདྲ་བོ་བཟོས་པ་རེད་ར། ཞང་ཞུང་གི་སྐད་ལ། ཞང་སྐད་དུ་དོ། ནོ། རོ། ཤོ། སོ་འདི་ཚིག་ཕྲད་འདི་ཨ་ནི་བདག་སྒྲ་གི་ཚིག་ཕྲད་རེད། ཕྱིས་སུ་ང་ཚོ་གི་ད་ལྟ་སྦྱར་ཡ་དེ་ལ་པ་པོ་བ་བོ་མ་མོ་ཟེར་གི་འདུག་ད་དེང་སང་བདག་སྒྲ་དེ་ལ་པ་དང་པོ་གཉིས་བདག་སྒྲ་རེད། བ་དང་བོ་དེ་བདག་སྒྲ་མ་རེད་ཟེར་ནས། ད་དེང་སང་བདག་སྒྲ་སྐོར་ལ་དེ་མཁས་དབང་ཐུབ་བསྟན་ཕུན་ཚོགས་ཚོ་མང་པོ་གིས་དེང་སང་རྩོད་པ་མང་པོ་ཞིག་རྒྱབ་གི་འདུག་ཡིན་ནའང་ད་འདི་ལ་བདག་སྒྲ་སྐོར་ལ་ཞང་ཞུང་སྐབས་སུ་ན་བདག་སྒྲ་འདི་འདྲ་ཅིག་འདུག་ཟེར་ར། བདག་སྒྲ་འདི་འདྲ་ཅིག་འདུག་ཕྱིས་སུ་ང་ཚོ་གི་བདག་སྒྲ་བེད་སྤྱོད་བཏང་སྟངས་ནང་ན་པ་དང་པ་པོ་ཟེར་མ་གཏོགས་བདག་སྒྲ་ལ་བེད་སྤྱོད་བཏང་གི་མི་འདུག་སྔོན་མ་དོ་དང་ནོ་དང་རོ་དང་ཤོ་དང་སོ་འདི་ཚོ་ལ་བདག་སྒྲ་རེད་ཟེར་བཤད་གི་འདུག་བདག་སྒྲ་གི་ཕྲད་ཀྱི་ནང་ལ་འདི་འདྲ་བཞག་འདུག་འདི་བདག་སྒྲ་གི་ཞང་ཞུང་གི་ཡིག་ནང་ན་བདག་སྒྲ་གི་ཕྲད་འདི་རེད། ད་ག་ནང་བཞིན་གྱི་གཞུང་འདི་འབྲེལ་སྒྲ་གི་ཕྲད་ལ་ང་ཚོ་དེང་སང་ཀྱི་གུ་གྱི་ཡི་དང་ང་ལ་ནི་འབྲེལ་སྒྲ་གི་ཕྲད་ལྔ་མ་གཏོགས་བེད་སྤྱོད་བཏང་གི་མེད་བ། འོ་འདིའི་ནང་ན་འབྲེལ་སྒྲ་གི་ཕྲད་ལ་འབྲེལ་སྒྲ་གི་ཕྲད་14་ཐམ་པ་ཟེར་གི་འདུག་འབྲེལ་སྒྲ་གི་ཕྲད་14་ཡོད་རེད། གི་དང་གྱི་དང་ཡི་དང་ཨི་ང་དེ་ང་ཚོ་ནམ་རྒྱུན་བཤད་བསྡད་ཡོད་རེད། ཅི་དང་ཏི་དང་ནི་དང་པི་དང་འདི་ཚོ་ཡང་སྔོན་མ་འབྲེལ་སྒྲ་གི་ཕྲད་རེད། ད་དེང་སང་ང་ཚོ་སྟབས་བདེ་བ་བཟོ་ནས་ད་ཐོན་མི་སམ་བྷོ་ཊ་གི་བཟོ་ན་སུས་བཟོ་ན་ད་ཀྱི་གུ་གྱི་ཡི་དང་ང་མ་གཏོགས་བེད་སྤྱོད་བཏང་གི་ཡོད་མ་རེད། ནམ་རྒྱུན་ཡོངས་གྲགས་བེད་སྤྱོད་དང་སྔོན་མ་ཞང་ཞུང་གི་དངོས་གནས་ཀྱི་ཕྲད་ཀྱི་ནང་ན་ཨ་ནི་འབྲེལ་སྒྲ་གི་ཕྲད་ལ་ཨ་ནི་14་ཐམ་པ་འདུག་ཟེར། འོ་དེ་བཤད་གི་འདུག་ད་དེ་ནང་བཞིན་ལ་དོན་གྱི་ཕྲད་ལ་འདི་རེད་ཡང་། ལ་དོན་གྱི་ཕྲད་ལ་ལ་དོན་གྱི་ཕྲད་བདུན་ཐམ་པ་འདུག་ད་དེང་སང་ང་ཚོ་མེད་རྒྱུ་ནང་ན་ཀུ་དང་ཅུ་དང་ཏ་དང་། ཏུར་ཟེར་ཡ་དང་ཨུ་ཟེར་ཡ་དང་སུར་ཟེར་ཡ་དང་དེ་ཚོ་ང་ཚོ་སུ་ད་ཡོད་རེད། ཨུ་ཟེར་ཡ་དེ་ཚོ་ཡང་ཞང་ཞུང་སྐད་ཀྱི་ནང་དེང་སང་མེད་རེད། ང་ཚོ་དེང་སང་ལ་དོན་གྱི་ཕྲད་ཀྱི་ནང་ན་སུ་རུ་ར་ལ་ཏུ་ཏུ་ན་ཟེར་ཡ་ཅིག་འདུག་སུ་རུ་ར་ལ་ཏུ་ཏུ་ན་དེ་ཞང་ཞུང་སྐད་ཀྱི་ནང་ན་ཀུ་དང་ཅུ་དང་ད་འདི། ད་ལྟ་གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དང་ཨ་ནི་སྲིད་པའི་མཛོད་ཕུགས་ཟེར་ཡ་དང་ཨ་ནི་དེ་ཚོ་གི་ནང་ལ་ཡག་པོ་ལྟ་བ་ཡིན་ན་འདི་ལ་བེད་སྤྱོད་དཔེར་བརྗོད་དང་བཞག་ནས་ཨ་ནི་ག་རེ་བེད་སྤྱོད་བཏང་ཆོག་དེ་གསལ་པོ་ཡོད་རེད། དེ་མ་གཏོགས་ད་འདི་ཚོ་ནང་ན་ཆ་རྐྱེན་ང་ཚོ་སྐད་དེ་ད་ལྟ་བེད་སྤྱོད་བཏང་ཆོག་གི་སྐད་འདི་མ་རེད། དེ་འདྲ་ཡིན་དུས་སྒང་ལ་འདི་སྒྲ་སྦྱོར་དུས་སྒང་ལ་ཁོ་རང་གི་གཞུང་གི་ནང་ན་ཁོ་རང་གི་བཤད་ཡོང་དུས་ཁོ་རང་གི་ལ་དོན་གྱི་ཕྲད་འདྲ་བོ་ཏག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 ་བེད་སྤྱོད་བཏང་ནས་བཤད་གི་ཡོད་རེད། འོ་ད་འདི་རེད། ཕྲད་ལ་དོན་གྱི་ཕྲད་ལ་ལ་དོན་གྱི་ཕྲད་བརྒྱད་ཐམ་པ་བཤད་འདུག་ན་ལ་གཉིས། ལ་དོན་སྐབས་ཀྱི་ན་ལ་གཉིས་ལ་ཡང་ཁོང་གི་ཞང་ཞུང་སྐད་དུ་ན་ལ། ན་དང་ལ་དང་ལུ་དང་ལི་ཟེར་ལ་དོན་གྱི་སྐབས་ལ་འདིར་བཤད་འདུག་བོད་སྐད་ལ་ན་ལ་གཉིས་མ་གཏོགས་དེ་བཤད་ཡོད་མ་རེད། ཐོན་མི་སམ་བྷོ་ཊའི་ཡི་གེ་རྣམ་གཞག་གཏན་འབེབས་གནང་བའི་མཛད་རྗེས་མངོན་གསལ། འདི་གསུང་མཁན་དེ་ནམ་མཁའི་ནོར་བུ་ཡིན་གྱི་རེད། ནམ་མཁའི་ནོར་བུ་ངས་ལུང་དྲངས་པ་ད་འདི་གུག་རྟགས་ནང་ལ་བཞག་འདུག་ཞང་ཞུང་སྐད་དུ་ན་ལ་ལུ་དང་ལི་སོགས་ཡོད་པ་བོད་སྐད་དུ་ན་ལ་གཉིས་ཀྱིས་མཚོན་པ་འདི་རིགས་ཞིབ་ཏུ་བཤད་ཡིག་ཤིན་ཏུ་མང་བ་དེ་དག་ཐོན་མི་སམ་བྷོ་ཊའི་བོད་ཀྱི་ཡི་གེ་རྣམ་གཞག་གཏན་འབེབས་གནང་ གནང་བའི་མཛད་རྗེས་མངོན་སུམ་དུ་གསལ་བ་ལགས་སོ། ད་འདི་མང་ཆེ་བ་ཅིག་ད་ལྟ་དེ་ཞང་ཞུང་གི་སྐད་ལ་ད་ལྟ་ཕྲད་དང་རྣམ་དབྱེ་དེ་མང་ཆེ་བ་ཤུགས་ཆེན་པོ་བྱེད་མཁན་ཅིག་དེ་ནམ་མཁའི་ནོར་བུ་རེད། ནམ་མཁའི་ནོར་བུ་གི་དེ་རེད་ཟེར་ན། ལ་ཏིང་གི་ཕྲད་འདི་འདྲའི་ཅིག་ཡོད་རེད། འདི་བོད་སྐད་ལ་ཚུར་སྟབས་བདེ་ནས་ཨ་ནི་ལ་ཏིང་གི་ཕྲད་ཡིན་ན་སི་ར་ལ་ཏི་ཏི་ན། ད་ལྟ་འབྲེལ་སྒྲ་གི་ཕྲད་ཡིན་ན་ཀྱི་གུ་ཀྱི་ཡི་ཏི་ང་། འདི་ཞང་ཞུང་གི་སྐད་ནས་འདི་ལ་གཏན་འབེབས་བྱེད་མཁན་དེ་ཐོན་མི་སམ་བྷོ་ཊ་རེད་ཟེར་ནས་བཤད་ཀྱི་འདུག་ཐོན་མི་སམ་བྷོ་ཊ་གི་འདི་ནི་སྟབས་བདེ་ཡ་བཟོ་རེད། བཀའ་དྲིན་ཆེན་པོ་རེད། ཁོང་གི་གསར་གཏོད་མཛད་རྒྱུ་མ་རེད་དེ། ཨ་ན་སྟབས་བདེ་བཟོ་མཁན་ཁོང་རེད་ཟེར་ནས་བཤད་འདུག་ཡང་བོད་རིག་པ་མཁས་དབང་ཁ་ཤས་ཀྱིས་ཐོན་མི་སམ་བྷོ་ཊ་ཟེར་ཡ་དེ་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཅིག་མ་རེད་ལབ་ནས་ཡང་གསལ་པོ་བཤད་ཡོད་རེད་ར། ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཅིག་མ་རེད་བཤད་ཡོད་རེད། དེ་བཤད་མཁན་དེ་མཁས་དབང་མཁར་རྨེའུ་བསམ་གཏན་རེད། འོ་ཁོང་ཡིག་ཐོག་ལ་ཡོད་རེད། དེ་འདྲའི་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཅིག་མ་རེད། ཁོང་གི་མཛད་རྗེས་འདི་ཚོ་ལ་བལྟས་དུས་སྒང་ལ་ང་ཚོ་མི་ཕལ་བ་ཅིག་གི་མཛད་རྗེས་ཀྱི་ཕྱག་ལས་གནང་རྒྱུ་འདི་འདྲའི་ཅིག་རྩ་རེད་མི་འདུག་ཁོ་མི་ཕལ་བ་ཅིག་མ་རེད་ཟེར་ན་ད་རློམ་ཐབས་བྲལ་ལ་བ་རེད། ད་མི་ཕལ་བ་ཅིག་མིན་ཟེར་ན་ད་བཤད་མི་འདུག་སྐད་ཆ་བཤད་རྒྱུ་མི་འདུག་མི་ཕལ་བ་ཅིག་སྤྱིར་བཏང་གི་མི་ཅིག་རེད་ཟེར་ན་ཨ་ནི་ཁོང་གི་ཕྱག་ལས་དེ་ཅིག་བལྟས་ན་ཁོང་གི་སྐུ་ཚེ་གི་ལོ་རྒྱུས་དེ་ལ་ཅིག་བལྟས་ན་ཁོང་གི་ཕྱག་ལས་དེ་རྒྱ་ཆེ་དྲགས་ནས་ལོ་རྒྱུས་ཁོང་གི་མི་ཚེ་གི་ལོ་རྒྱུས་དེ་ནི་ཤོང་གི་མི་འདུག་ཟེར། དེ་ཡིན་དུས་སྒང་ལ་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཅིག་ལ་རློམ་ཐབས་བྲལ་ལ་གསུངས་ཡོད་རེད། འོ་དེ་འདྲ་བཤད་ཡོད་རེད། ད་ལྟ་མཁས་དབང་ནམ་མཁའི་ནོར་བུ་གིས་བཤད་དུས་སྒང་ལ་ཁོང་ཞང་ཞུང་གི་ཞིབ་འཇུག་པ་རེད། ཁོང་གིས་བཤད་དུས་སྒང་ལ་ཨ་ནི་འདི་ཚང་མ་ཨ་ནི་ཞང་ཞུང་གི་ཕྲད་དང་རྣམ་དབྱེ་འདི་འདྲའི་མང་པོ་ཅིག་འདི་ལ་སྟབས་བདེ་པོ་བཟོ་མཁན་དེ་ཐོན་མི་སམ་བྷོ་ཊ་རེད་བཤད་ཡོད་རེད། ད་ག་ནང་བཞིན་ཨ་ལགས་བོན་རྒྱ་མཁས་དབང་དགེ་ལེགས་རྒྱ་མཚོ་ཟེར་བ་རེད། ཁོང་གིས་ད་ལྟ་གསུང་རྩོམ་མང་པོ་རེད། གསུང་རྩོམ་དེབ་10་ཐམ་པ་རེད། ཁོང་གི་ལོ་རྒྱུས་དང་ཁོང་གི་དེའི་ནང་ན་ཡང་། རྣམ་དབྱེ་བརྒྱད་ལབ་ཡ་དང་ཨ་ནི་ཕྲད་ལབ་ཡ་དང་ང་ཚོ་གི་དེང་སང་ཡི་གེ་འདི་སྟབས་བདེ་ཡ་བཟོ་ནས་ཚང་མ་ལ་བོད་ཆོལ་ཁ་གསུམ་བོད་མདོ་དབུས་ཁམས་གསུམ་ཚང་མ་ལ་སྟབས་བདེ་ཡ་བཟོ་ནས་ཚང་མ་གི་གཅིག་གྱུར་གྱི་བེད་སྤྱོད་བཏང་ཆོག་པ་འདི་བཟོ་མཁན་དེ་ཐོན་མི་སམ་བྷོ་ཊ་རེད། ཨ་ན་གསར་གཏོད་མཛད་ཟེར་ན་ཁག་པོ་རེད། སྔོན་མ་ནས་འདུག་ཟེར་གི་ཚང་མ་ལ་ཡོད་རེད། རྒྱལ་རབས་32་སོང་བ་རེད། དེའི་སྐབས་སུ་སྒང་ལ་བོད་སྐད་མེད་ཡི་གེ་མེད་ཟེར་ན་ཡི་གེ་ཟེར་ཡ་དེ་ང་ཚོ་སྒྲ་ཅིག་རེད་བ། རེད་བ། ད་ལྟ་ང་ཚོ་གི་ཡོད་མེད་བཤད་རྒྱུ་འདི་རི་མོ་དེ་རེད་བ། འདི་རི་མོ་འདི་ང་ཚོ་མཐོང་མིག་གིས་མཐོང་རྒྱུ་འདི་ཡི་གེ་མ་རེད་བ། འདི་ཡིག་གཟུགས་རེད་བ། ཡིག་གཟུགས་ལབ་རྒྱུ་རི་མོ་རེད་བ། རི་མོ་དེ་ཅུང་སྔ་ཕྱི་བཤད་དགོས་རེད། མི་མང་ཆེ་བ་ཟིག་གིས་ཡི་གེ་ལབ་དུས་སྒང་ལ་འདི་མིག་གིས་མཐོང་རྒྱུ་འདི་བཤད་དགོས་རེད། མིག་གིས་མཐོང་རྒྱུ་འདི་ཡི་གེ་མ་རེད་བ། ཡི་གེ་ལབ་ཡ་དེ་སྒྲ་རེད། མིང་ཚིག་གཉིས་ཀྱི་རྟེན་ནམ་སྲོག་གཞིར་གྱུར་པའི་རྗོད་བྱེད་ཀྱི་སྒྲ་ཕྲ་བར་གྱུར་པ་ཟེར་ཡ་ཞེས་ཁོང་གི་མཚན་ཉིད་དེ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡི་གེ་ཟེར་བ་དེ་སྒྲ་རེད་བ། སྒྲ་ལབ་ནི་སྐད་ཆ་རེད་བ། སྐད་ཆ་དེ་སྔོན་མ་ནས་ཡོད་རེད་བ། ང་ཚོ་སྔོན་མ་ནས་སྐད་ཆ་བཤད་བསྡད་ཡོད་རེད། སྔོན་མ་ནས་རྒྱལ་རབས་ས་གཉའ་ཁྲི་བཙན་པོ་སྟོན་པ་ཤར་བའི་སྐབས་སུ་སྐད་ཆ་བཤད་ཀྱི་མེད། ཚང་མ་ཁ་གྲག་གི་མེད་ཟེར་ན་ཁ་ཁ་རེད། ཁ་གྲག་གི་ཡོད་ན་སྐད་ཆ་བཤད་ཀྱི་ཡོད་ན་ཡི་གེ་ཡོད་ཡོད་པ་རེད། ད་ཡི་གེ་གི་གཟུགས་རི་མོ་འདི་ཡོད་མེད་སྐད་ཆ་བཤད་ཀྱི་ཡོད་རེད། རི་མོ་འདི་སྐད་ཆ་བཤད་ན་རི་མོ་འདི་འགྱུར་མང་པོ་སླེབས་པ་རེད། མང་པོ་འགྱུར་བ་རིམ་པས་རིམ་པས་རིམ་པས་མང་པོ་ཐེབས། ཨ་ནི་གཟུགས་བདེ་རུ་བདེ་རུ་འགྲོ། ཡག་རུ་ཡག་རུ་འགྲོ། ད་དེ་འདྲའི་གཅིག་གིས་གཅིག་གི་དེང་སང་ཆོལ་ཁ་གསུམ་བོད་སྤྱི་ཁྱབ་ཀྱི་ཚང་མ་ལ་བེད་སྤྱོད་བཏང་ཆོག་ཡ། ཚང་མ་གི་ཧ་གོ་ཡ། སྟབས་བདེ་བ། འོ་འདི་འདྲའི་ཆགས་སོང་རེད། འོ་དེ་འདྲ་བཤད་ཡོད་རེད། ད་དེ་ཚོ་མཁས་པ་ཐམས་ཅད་ཀྱིས་གསུངས་རེད། ད་དེ་ཚོ་ལ་ང་ཚོ་གི་བསམ་བློ་བཏང་ཡ་ཡོད་ཀྱི་རེད་བསམ་གྱི་འདུག་ཨོ་ཡ། དགོངས་དག་ད་དུས་ཚོད་ཚར་གྱི་མ་རེད། བརྡ་སྤྲོད་པའི་གཞུང་ལས་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་བོན་ཁག་ཅིག་ཟུར་འདོན་བྱས་པ། ད་འདི་ནང་ལ་སྐར་མ་2་འདུག་སྐབས་སྦྱོར་ཡན་ལག་10་ཟེར་ཡ་དང་། ཨ་ནི་ཡི་གེ་གི་སྒྲ་གདངས་དྲག་ཞན་དེ་འབྱུང་བ་ཆེ་ཆུང་ལ་སྦྱར་ནས་བཤད་ཡ་དང་། ཨ་ནི་ས་ཆུ་མེ་དང་མེ་ཡི་མེ་ལས་འབྱུང་བ་ལ་སྦྱར་ནས་བཤད་སྟངས་དང་། ད་འདི་ཚོ་ཐུན་མོང་མ་ཡིན་པ་རེད། ངས་ད་ལྟ་ཁྱད་ཆོས་ཟེར་ཡ་ཁག་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་ཡ་དེ་འདི་རེད། ད་བ་འོ་འབྲི་ང་ཟེར་ཡ་དང་། འབྱུང་བ་ཆེ་བ་དང་འབྱུང་བ་ཆུང་བ་ཟེར་ཡ་དང་། ཨ་ནི་དེ་འདྲ་བཤད་རེད། དེ་ནས་ཡང་བརྡ་སྤྲོད། ཨ་ནི་བརྡ་ཆད་ཀྱི་ནང་ན་ནམ་རྒྱུན་དག་ཡིག་གསལ་སྒྲིག་དང་བོད་རྒྱ་ཚིག་མཛོད་ཆེན་པོ་ཚོ་ན་མེད་རྒྱུ་གི་ཨ་ནི་གི་ག་རེ་ཟེར་ན། མིང་ཚིག་ཐ་སྙད་ཀྱི་རིགས་དེ་ཡང་ཁ་ཤས་ཅིག་ཡོད་རེད། དེ་ངས་འདི་ལ་འདིའི་ནང་ལ་ད་ལྟ་ལོགས་ལ་ཟུར་འདོན་བྱས་ནས་བཤད་ཡོད་དེ། ག་ཡི་སྡེ་ཚན་ད་ཡི་སྡེ་ཚན། ངས་ད་ལྟ་འདིའི་ནང་ལ་ཚང་མ་ལོགས་ལ་བཀོད་ཡོད། བརྡ་སྤྲོད་གཟི་མིག་བདུན་པ་ནང་རེད། གཟི་མིག་བདུན་པ་ནང་ག་ཡི་སྡེ་ཚན་ནང་ན་ག་མིང་གཞི་བྱེད་རྒྱུ་ནང་ན་ག་ཚོད་ཡོད་པ། ཨ་ནི་ཁ་མིང་གཞི་བྱེད་རྒྱུ་ནང་ག་ཚོད་ཡོད་པ། ད་ག་ནང་བཞིན་གྱི་ཧ་ཨ་བར་དུ་ཡོད། ཨ་བར་དུ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་དེང་སང་གི་ང་ཚོ་བོད་རྒྱ་ཚིག་མཛོད་ཆེན་མོ་ཟེར་ཡ་དང་དག་ཡིག་གསལ་སྒྲིག་ཟེར་ཡ་དང་ཡོངས་སུ་གྲགས་པ་ཚིག་མཛོད་དེ་ཚོ་ནང་ན་ཨ་ནི་ད་ལྟ་ཡོངས་སུ་ཁྱབ་བསྡད་པ་མ་ཡིན་རྒྱུ་གི་ནང་ན་བོན་པོ་གི་གཞུང་ད་ལྟ་གཙུག་ལག་པདྨའི་མཁའ་འགྲོ་དང་ཨ་ནི་སྲིད་པའི་མཛོད་ཕུག་དེ་ཚོ་ནང་ན་ཡོད་རྒྱུ་གི་ཐ་སྙད་མ་འདྲ་བ་དེ་ག་རེ་ཡོད་ཟེར་ན་ངས་འདི་ནང་ལ་ཅིག་བཀོད་ཡོད། རེད་བ། འདི་ནང་ལ་དཔེ་མཚོན་ཅིག་བཀོད། ཨ་ནི་ཁོ་ལ་འགྲེལ་བཤད་ཡང་སྟབས་བདེ་འདྲ་བོ་ཅིག་རེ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 ་ཅིག་བཀོད་ཡོད། ད་མ་འོངས་པ་ག་ལེ་ག་ལེ་རྒན་སྨོན་ལམ་གྱི་ཚིག་མཛོད་བཟོ་ན་ཚང་མ་ཡོང་གི་ཡོད་རེད། ང་ཚོ་འདི་ལ་བོན་པོ་སྡེ་ཚན་ན་འགྲིག་གི་ཡོད་རེད། འོ་དེ་འདྲ་རེད། དེ་མ་གཏོགས་ང་ཚོ་གི་ད་ལྟ་དག་ཡིག་གསལ་སྒྲིག་དེ་ཚོ་ན་ག་རེ་ཟེར་ན། བལ་ཟེར་ཡ་དེ་བལ་སི་ཟེར་ཡ་ག་རེ་ཟེར་ན། སི་ཟེར་ཡ་ག་རེ་ཟེར་ན། ག་འོག་ས་ས་སི། སི་ཟེར་ཡ་ག་རེ་ཟེར་ན། ཨ་ནི་ཁོ་རང་ཚོ་གི་བོན་པོ་གི་ལྷ་ཞིག་སྐོར་ལ་མ་གཏོགས་འགྲེལ་བཤད་རྒྱབ་པ་མ་རེད། སི་ནི་རྣོ་བ་དང་མྱུར་བ་དང་བལ་དང་དོན་གཅིག་ཡིན་ལབ་གསུངས་པ་ར། ཁོ་རང་གི་དོན་དག་དེ་ར། ཡིན་ན་ད་བོན་པོ་གི་ལྷ་ལ་བལ་སི་ལབ་ཡ་ཅིག་ཡོད་དུས་སྒང་ལ་དག་ཡིག་གསལ་སྒྲིག་དེ་ཚོ་ན་ག་རེ་བཤད་ཡོད་ཟེར་ན། སི་ལབ་ཡ་དེ་བོན་པོ་གི་ལྷ་ཟིག་རེད་ལབ་མ་གཏོགས་འགྲེལ་བཤད་གང་ཡོད་མ་རེད། སི་དངོས་གནས་ཀྱི་དོན་དག་བཤད་ཡོད་མ་རེད། ཁྲི་གཡུང་དྲུང་ལབ་ཡ་དེ་མི་གཅིག་རེད་ལབ་མ་གཏོགས་ཁོ་རང་གི་ཁྲི་ལབ་ཡ་གི་གཡུང་དྲུང་ཟེར་ཡ་དེ་དོན་དག་དེ་སྐད་ཆ་ཞིག་འགྲེལ་བཤད་རྒྱག་གི་ཡོད་མ་རེད་བ། སྲས་ལབ་ཡ་དེ་བོན་པོ་གི་ལྷ་ཞིག་རེད་ཟེར་ན་ཁོ་དོན་དག་འགྲེལ་བཤད་ཏག་ཏག་ཕོག་གི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་དེང་སང་དག་ཡིག་གསར་བསྒྲིགས་ན་དེ་འདྲ་མ་གཏོགས་འགྲེལ་བཤད་རྒྱབ་ཡོད་མ་རེད། སྲས་ནི་བོན་པོ་གི་ལྷ་ཟིག་རེད་ལབ་མ་གཏོགས་དངོས་གནས་ཀྱི་སྲས་ཁོ་རང་ལ་འགྲེལ་བཤད་རྒྱབ་ཡོད་མ་རེད། འོ་དེ་འདྲ་རེད། ད་འདི་ག་ལེ་ག་ལེ་དེ་བཟོ་ན་ཡོང་གི་ཡོད་ཀྱི་རེད། ཚིག་མཛོད་དང་རྒྱས་པ་བཟོ་ན་ཚང་མ་དེ་འགྲེལ་བཤད་རྒྱབ་ཡོད་རེད། འོ་ད་འདིའི་ནང་ན་ངས་གཟི་མིག་བདུན་པ་གི་ནང་ན་ངས་འདི་བཀོད་ཡོད། ད་ག་ནང་བཞིན་ད་འདི་ལ་ཐ་སྙད་མང་པོ་ཅིག་ཡོད་རེད། ད་འདི་ཚང་མ་ཞུ་ཁུངས་ཡོད་ཀྱི་མ་རེད། ད་དེང་སང་ཐ་སྙད་ཡང་རིམ་པས་རིམ་པས་ཡང་འགྱུར་བ་ཐེབས་རྒྱུ། ལ་རྩེ་ཟེར་ར་དང་ཏི་སེ་ཟེར་ར་དང་མ་པང་ཟེར་ར་དང་རྨ་རྒྱལ་སྤོམ་ར་ཟེར་ར་དང་འདི་རིགས་ཐ་སྙད་མང་པོ་མང་པོ་ཅིག་ཡང་སྔོན་མ་གི་ཐ་སྙད་ཨ་མ་དེ་གང་ཡིན་པ་ཕྱིས་སུ་ཕྱིས་སུ་འགྱུར་བ་ག་ནས་ཐེབས་ཀྱི་ཡོད་པ། ནང་དོན་ག་རེ་ཡིན་པ། ཁ་ཤས་ཀྱིས་ནང་དོན་ལ་བསམ་བློ་བཏང་གི་ཡོད་མ་རེད། མང་ཆེ་བ་ཞིག་ཁ་ཤས་ཅིག་ཡང་ཡི་གེ་དེ་ཐ་སྙད་དེ་ལ་བོན་གཅིག་ཡོད་དུས་སྒང་ལ་དེ་སྣང་བ་མ་འགྲོ་བ་ཅིག་ཡི་གེ་དེ་གི་ནང་དོན་དེ་བསམ་བློ་མ་བཏང་བ་ཅིག་ཡི་གེ་བསྒྱུར་གི་ཡོད་རེད། ང་ཚོ་ས་ཆ་ན་སྡེ་བ་ཅིག་སྡེ་རྙིང་པ་ཅིག་སྔོན་མ་བོན་པོ་སྡེ་བ་རེད། བོན་སྐོར་ཟེར་ཡ་ཅིག་ཡོད་རེད། ཨ་ནི་དེང་སང་བོན་ཟེར་ཡ་དེ་ཁོ་ཚོ་དེང་སང་མི་དེ་སྡེ་བ་ཚོ་བ་ནང་གི་མི་དེ་ཚང་མ་བོན་པོ་མ་རེད། བན་དེ་རེད། ཨ་ནི་མིང་དེ་བོན་སོ་སོ་གི་མིང་ལ་བོན་སྐོར་ཟེར་ཡ་སྡེ་བ་དེ་ཡིན་ཟེར་ན་གྲོང་པ་དེ་ཡིན་ཟེར་ན་སྣང་བ་མ་འགྲོ་བ་ཅིག་ཨོམ་སྐོར་ཟེར་ནས་བསྒྱུར་བཞག་རེད། ཨོམ། ང་ཚོ་ཨོམ་མ་ཎི་པ་ནི་ཨོམ་ར་ཨོམ་སྐོར་སྡེ་བ་དེ་མིང་ལ་ཨོམ་སྐོར་ཟེར་ནས་བསྒྱུར་བཞག་རེད། ད་ལྟ་ང་ཚོ་ཁམས་མི་ཉག་ལ་མེ་ཉག་ཟེར་ར་འདུག་འོ་དེ་ཚོ་དེ་འདྲ་བྱས་ནས་བསྒྱུར་བཞག་རེད། ད་ཚིག་གི་མཚན་ཉིད་དེ་ནང་དོན་བྱས་ནས་དེ་བཤད་པ་བཏང་དུས་སྒང་ལ་དེ་ཕུགས་དེ་བོན་པོ་ལ་ཐུག་གི་ཡོད་དུས་དེ་ལ་མ་འདོད་པ་བྱས་ནས་མིང་དེ་ཕར་རང་བསྒྱུར་བཞག་དེ་འདྲ་རེད། ཨོམ་སྐོར་ལབ་ན་ད་རྒྱུ་མཚན་ཅང་མེད་ར། ཨོམ་སྐོར་ཟེར། དངོས་གནས་ཁོ་རང་གི་ཐ་སྙད་དེ་བོན་སྐོར་རེད། བོན་པོ་གི་བོན་རེད། བོན་སྐོར་རེད། ཨ་ནི་ཨོམ་སྐོར་ལ་བསྒྱུར་བཞག་རེད། ད་ངས་འདིའི་ནང་ན་ཐ་སྙད་ཀྱི་སྐོར་དེ་བཤད་ཡོང་དུས་སྒང་ལ་དེ་ཡང་དེ་བཤད་ཡོད། ཞོར་ཐོག་ལ་བཤད་ད་དེ་རིང་རྒྱས་པ་བཤད་མ་དགོས་ཀྱི། བོན་ལུགས་ཀྱི་བརྡ་སྤྲོད་ཀྱི་དཔེ་ཁུངས་དང་བརྡ་སྤྲོད་ཀྱི་གཞུང་ཁག་ཟེར། ད་འདིའི་ནང་ན་བརྡ་སྤྲོད་ཀྱི་དཔེ་ཆ་ག་རེ་ཡོད་པ། ད་ངས་ད་ལྟ་ཞུས་པ་ནང་བཞིན་བརྡ་སྤྲོད་ཀྱི་དཔེ་ཆ་གཙོ་བོ་གཅིག་དེ་བརྡ་སྤྲོད་27པ་དེ་རེད། རྩ་འགྲེལ་དེ་རྩ་བ་དང་འགྲེལ་བ་ཚང་མ་ཡོད་རེད། ཆ་ཚང་བ་གཅིག་རེད། དེ་ལ་འགྲེལ་བ་གཅིག་ལ་དག་ཡིག་བརྡ་གསལ་བརྡ་སྤྲོད་བློ་གསལ་འཇུག་ངོགས་རིན་པོ་ཆེའི་གཏེར་ཁྱིམ་ལ་དག་ཡིག་རིན་ཆེན་གཏེར་ཁྱིམ་ཟེར་གི་རེད། ནམ་རྒྱུན་འདི་ལ་སུམ་ཅུ་པ་དང་རྟགས་འཇུག་ཆ་ཚང་ཤེས་དགོས་རེད། ད་འདིའི་ནང་ན་དམིགས་བསལ་གྱི་ཐུན་མོང་མ་ཡིན་པ་དེ་ས་ཆུ་མེ་འབྱུང་བ་ལ་སྦྱར་ནས་བཤད་སྟངས་དེ་དེ་ཐུན་མོང་མ་ཡིན་པ་ཞིབ་ཕྲ་བྱས་ཡོད་རེད། ད་ལྟ་བརྡ་སྤྲོད་27པ་འདི་ན་འདི་ངས་འདིའི་ནང་ན་དེ་ཚུར་བཀོད་ནས་ཨ་ནི་འདི་ལ་དེ་རེ་རེ་ལ་མཆན་འགྲེལ་བཏགས་ནས་བཤད་ཡོད། ད་ལྟ་གི་བོན་པོ་གི་འབྱུང་བ་སྐོར་དེ་བཤད་ས་གཙོ་བོ་གཅིག་དེ་བོན་པོ་གི་མ་རྒྱུད་ཟེར་ཡ་དེ་རེད། མ་རྒྱུད་སངས་རྒྱས་རྒྱུད་གསུམ་ཟེར་ཡ་ཅིག་རེད། གསང་སྔགས་ཀྱི་གཞུང་གཅིག་རེད། དེ་གསང་སྔགས་ལྷ་གྲངས་ལ་བྱས་ནས་འབྱུང་བ་ཆེ་ཆུང་དང་འབྱུང་བ་གི་བྱུང་རིམ་དང་ཨ་ནི་ཡི་གེ་གི་དཔའ་བོ་འབྲིང་ང་ཆེ་ཆུང་བཤད་སྟངས་དེ་མ་རྒྱུད་གསང་སྔགས་མ་རྒྱུད་ཐུགས་རྗེ་ཉི་མའི་རྒྱུད་གསུམ་ཟེར་བ་དེ་རེད། དེང་སང་དཔེ་ཆ་པར་རྒྱབ་བཞག་རེད། པར་དཔེ་གཟུགས་ལ་པར་རྒྱབ་རེད། དེབ་གཟུགས་ལ་ཁོ་རང་པར་རྒྱབ་བཞག་རེད། སྟབས་བདེ་པོ་ཞིག་ཡོད་རེད། ད་དེ་རག་གི་རེད། དྲ་ཐོག་ནས་རག་གི་ཡོད་རེད། དེབ་པར་རྒྱབ་བཞག་ན་རག་གི་ཡོད་རེད། ད་དེང་སང་དཔེ་ཆ་ཀློག་ཐུབ་ན་མ་རག་པའི་དཀའ་ངལ་ཡོད་མ་རེད། ངོ་མ་ཡིན་ན་དེབ་གཅིག་ང་ལ་དེབ་གཅིག་ཡོད་ན་ད་ངས་ཀྱི་ལྟ་དེ་ངའི་ནང་ནས་དང་ནང་དོན་དེ་མི་ལ་ལབ་བསྡད་མ་གཏོགས་མི་གཞན་པ་ལ་རག་གི་ཡོད་མ་རེད་བ། འོ་དེང་སང་ད་གང་ལ་ཁྱབ་བསྡད་ཡོད་རེད། ད་འདི་ཚོ་ལྟ་ན་མ་རག་ཡོད་མ་རེད། བརྡ་སྤྲོད་གཞུང་གི་དཔེ་ཆ། དགུ་བ་དེ་ཐོན་མིའི་སུམ་རྟགས་ཀྱི་གཞུང་། ད་ཐོན་མི་སམ་བྷོ་ཊ་གི་ལོ་རྒྱུས་རྡོག་རྡོག་བཤད་ཡོད་འདི་ལ། ཐོན་མི་སམ་བྷོ་ཊ་དེ་ལོ་རྒྱུས་ནང་ལ་ག་ཚོད་བཤད་ཡོད། ཨ་ནི་མཁས་པ་ཚོ་འདོད་སྟངས་ག་རེ་བཤད་གི་འདུག་ཨ་ནི་དེ་འདྲའི་མདོར་བསྡུས་ཟིག་བཤད་ཡོད། ད་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཡིན་མིན་གྱི་སྐད་ཆ་རེད། དེ་ནས་ཐོན་མི་སམ་བྷོ་ཊ་གི་སུམ་རྟགས་གཉིས་ཀྱི་གཞུང་དེ་ག་འདྲ་ཅིག་རེད་ཟེར་ནས། དེ་འདྲའི་སྐོར་ལ་ཡང་མཁས་པ་མང་པོ་གིས་དེ་ལ་ཡང་སྒྲོག་སྦྱོང་མང་པོ་བྱས་ཡོད་རེད། ཐོན་མི་སམ་བྷོ་ཊ་གི་སུམ་རྟགས་ཀྱི་གཞུང་དེ། སུམ་རྟགས་ཀྱི་གཞུང་དེ། ཉི་ཧོང་གི་མཁས་པ་ཡ་མ་གུ་ཆི་ཟེར་ར་ཅིག་གིས་ཨ་ནི། སྒྲ་ཡི་བསྟན་བཅོས་8ཐམ་པ་མཛད་འདུག་སྟེ། སྒྲ་ཡི་བསྟན་བཅོས་8ཐམ་པ་མཐོང་ཡ་ཁོ་རང་མི་འདུག་ཟེར། ནང་ན་ཡོད་པ་དེ་སུམ་རྟགས་གཉིས་རེད། སུམ་རྟགས་གཉིས་དེ། དུས་རབས་12པ་ལ་ས་སྐྱ་པཎྜི་ཏ་གིས་མཛད་རྒྱུ་གི་ཡི་གེ་སྦྱོར་བ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། ས་སྐྱ་པཎྜི་ཏ་ཟེར་ན་མཁས་པ་གཞན་དྲིང་མ་འཇོག་པ་ཅིག་རེད། ཁོང་གིས་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་རྒྱུ་གི་སུམ་རྟགས་གཉིས་ལ་ཨ་ནི་དཔེ་ཞུ་གི་མ་རེད་བ། འོ་དེ་འདྲའི་ཅིག་ཡིན་དུས་དེ་ཐོན་མི་སམ་བྷོ་ཊ་གིས་སྒྲ་ཡི་བསྟན་བཅོས་བརྒྱད་མཛད་ཡ་དེ་གཞན་པ་དེ་མཐོང་རྒྱུ་མི་འདུག་སྟེ། ཡོད་པ་དེ་སུམ་རྟགས་གཉིས་རེད། སུམ་རྟགས་གཉིས་དེ་ལ་ཡི་གེ་སྦྱོར་བ་བྱེད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་ནས་ཁོང་གིས་དེ་འདྲའི་བཤད་ཡོད་རེད། ད་ལྟ་ཉི་ཧོང་གི་མཁས་པ་ཁོ་གི་མིང་ལ་ཡ་མ་གུ་ཆི་ཟེར་གི་རེད། ཁོང་གིས་དེ་རྩོམ་དེ་ཨ་ནི་བོད་ན་བརྡ་སྤྲོད་ཀྱི་མཁས་པ་དང་སྐད་གྲགས་ཆེ་ཤོས་དེ་རྒན་ལྕགས་ཐར་རྒྱལ་ཟེར་ཡ་ཅིག་ཡོད་རེད། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཡིན་ས་ཡོད། རྒན་ལྕགས་ཐར་རྒྱལ་གྱིས་ཨ་ནི་བོད་ཡིག་ལ་བསྒྱུར་ནས། ད་ལྟ་ག་རེ་ཟེར་ན། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་རིག་དེབ་ཡིན་ས་ཡོད། འོ་དེའི་ནང་བཀོད་ཡོད་རེད། དེ་བཀོད་ལ་དེའི་ཕྱིས་སུ་ཨ་ནི་ལྷ་ས་ནས་མཁས་དབང་རྒན་པ་རེད། ད་རྒན་ཆབ་སྟོན་ཚེ་བརྟན་ཕུན་ཚོགས་ཀྱིས་ཨ་ནི་དེ་ལ་ཞིབ་བསྡུར་བྱས་ནས་ཡི་གེ་སྦྱོར་བ་བྱེད་པ་དང་གཉིས་ཆ་ལ་ཞིབ་བསྡུར་བྱས་ནས་ཁོ་རང་གི་གསུང་རྩོམ་ནང་ལ་བཀོད་ཡོད་རེད། འོ་བཀོད་ནས་དེ་ཁྱབ་བསྒྲགས། དེའི་ཕྱིས་སུ་ད་མི་མང་པོ་གིས་ད་གཞི་ནས་གཉིད་སད་པ་ནང་བཞིན་གྱི་ད་ཚང་མ་གིས་གླེང་སློང་མང་པོ་བྱེད་ཀྱི་རེད། དེའི་སྒང་ལ། ད་དེ་ག་རེ་ཡིན་ན་ཟེར། ད་མང་པོ་གི་མཁས་པ་ཅིག་སླེབས་དུས་སྒང་ལ་ལམ་སང་སྐད་ཆ་དྲི་དགོས་རེད། ཐོན་མི་སམ་བྷོ་ཊ་དེ་ག་རེ་རེད། ཡོད་རེད་ཡོད་མ་རེད། ད་མང་པོ་གི་གཞི་ནས་སྐད་ཆ་དེའི་སྔ་ལ་གླེང་སློང་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེའི་སྒང་ནས་སྒང་ལ་2010་གི་ལོ་མཁར་རྨེའུ་བསམ་གཏན་པེ་ཅིན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ་སླེབས་དུས་སྒང་ལ་ང་རོ་རྩོམ་སྒྲིག་ཁང་ཟེར་ནས་ཕོ་གསར་ཁ་ཤས་ཅིག་ཡོད་རེད། ཁོ་ཚོ་དུས་དེབ་ཅིག་ཡོད་རེད། དེའི་གི་རྩོམ་སྒྲིག་པ་ཚོ་སླེབས་ནས་ཨ་ནི་མཁར་རྨེའུ་བསམ་གཏན་ལ་སྐད་ཆ་དྲིས་དུས་སྒང་ལ་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་ཁོང་གིས་དེ་ཟེར་རེད། ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཅིག་ཡིན་པ་ལ་རློམ་ཐབས་བྲལ་ལབ་ནས་ཁོ་རང་སྐད་ཆ་དེ་འདྲ་བཤད་ཡོད་རེད། སྤྱིར་བཏང་གི་ང་ཚོ་གི་མི་འདྲ་བོ་ཅིག་མ་ཡིན་པ་མི་རྦད་དེ་ཁོ་རང་ད་སངས་རྒྱས་ཀྱི་རྣམ་སྤྲུལ་འདྲ་བོ་མི་ཁ་ཁ་ཅིག་ཡིན་པ་རྦད་དེ་ཁོ་དེ་འདྲ་ཅིག་ཡིན་ན་ང་ཚོ་གི་ཁས་ལེན་ཐུབ་ཀྱི་མ་རེད། ཚན་རིག་གི་སྒང་ནས་དེ་ལ་དེ་ཡིད་ཆེས་འདྲ་བོ་བྱེད་ཀྱི་མ་རེད། ཡིན་ན་ཡང་ད་དག་སྣང་གི་སྒང་ནས་སྐད་ཆ་བཤད་པ་ཡིན་ན་བཤད་ཤེས་ཀྱི་མ་རེད། ལོ་རྒྱུས་དངོས་ཡོད་ཀྱི་ཚན་རིག་དང་མཐུན་པའི་སྐད་ཆ་བཤད་དགོས་ན་ཁག་པོ་རེད། ལོ་དེ་འདྲའི་མིའི་ལོ་ཆུང་ཆུང་ཅིག་ཁོང་དགུང་ལོ་15་རེད། ཐོན་མི་སྲོང་བཙན་སྒམ་པོ་དགུང་ལོ་13་རེད། དགུང་ལོ་13་པ་གི་མི་ཅིག་གིས་དགུང་ལོ་15་གི་མི་ཅིག་ལ་བཀོད་ཁྱབ་བཏང་ནས་དེ་འདྲ་བྱས་ནས་ཨ་ནི་མཛད་པ་མང་པོ་དེ་འདྲ་ཅིག་མཛད་ཡོད་རེད། དེའི་སྐབས་སུ་ཨ་ནི་ལོ་13་རེད། ཐོན་མི་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ལོ་13་སྒང་ནས་རྟ་དཀར་པོ་ཟིག་ཞོན་ནས་ཨ་ནི་ལྷོ་ཁ་གི་དེ་གི་ཁོ་ནང་ལ་སོང་དུས་སྒང་ལ་ཐོན་མི་སམ་བྷོ་ཊ་གི་ཨ་ཕ་གིས་ཐོན་མི་སམ་བྷོ་ཊ་ཁྲིད་ནས་ཨ་ནི་ཞིང་ཁ་ལ་བཞག་ནས་ཡོད་རེད། ལས་ཀ་བྱེད་དུས་སྒང་ལ་ཁོ་གི་ཨ་ཕ་ལ་དྲི་བ་བཏང་དུས་སྒང་ལ་ཨ་ཕ་གི་ལན་མ་ཕོག་དུས་ཁྱོད་བུ་དེ་དྲི་བ་བཏང་དུས་བུ་གི་ལན་ཕོག་དུས་སྒང་ལ་བུ་དེ་ང་དགོས་གི་ཁྱོད་ལ་མི་ཚེ་ལ་ང་ལ་ཁྱེད་མ་འགྲོ། ང་ལ་ཞིང་ཁ་ལས་ཀ་བྱེད་ཀྱི་རོགས་པ་དགོས་གི་ལབ་དུས་ཨ་ནི་ཁྱོད་ལ་མི་ཚེ་ལ་ངས་ཞིང་ཟ་ཡ་འཐུང་ཡ་ཚང་མ་ངས་སྤྲད་ཀྱི་ཡིན་ཟེར། ཨ་ནི་སྲོང་བཙན་སྒམ་པོ་གིས་ཨ་ནི་ཐོན་མི་སམ་བྷོ་ཊ་དེ་འདྲའི་ཁྲིད་འགྲོ་སོང་རེད། དེ་འདྲའི་ལོ་རྒྱུས་རེད། དེ་ངག་རྒྱུན་ལོ་རྒྱུས་རེད། དེ་ངག་རྒྱུན་ལོ་རྒྱུས་ཀྱི་དེབ་དེ་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་གིས་པར་བརྒྱབ་ཡོད་རེད། ད་ལྟ་སྐུ་ཞབས་རྒན་པ་ཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་ཞབས་ཅིག་རེད། ཨ་ནི་ཁོང་གི་མི་ཚེ་ལོ་རྒྱུས་ནང་དེ་འདྲ་བཤད། ཁོང་ལྷོ་ཁ་གི་རེད། འོ་དེའི་ནང་ན་དེ་འདྲ་བཤད། དེའི་ནང་ན་བཤད་ཡོང་དུས་སྒང་ལ་ངས་འདིའི་ནང་ན་བཀོད་ཡོད། དེའི་ནང་ན་བཤད་ཡོང་དུས་སྒང་ལ་ཐོན་མི་སམ་བྷོ་ཊ་གི་ཨ་ཕ་གི་སྤུན་ཀྱག་རྒན་པ་གཉིས་དེ་གཅིག་ཤིང་བཟོ་རེད། གཅིག་ལྷ་བཟོ་རེད། ལག་ཤེས་པའི་མཁས་པ་རེད། མཁས་པ་ཡིན་དུས་སྒང་ལ་ཁོ་གཉིས་བོན་པོ་རེད་ལབ་འདུག་ཁོ་གཉིས་བོན་པོ་རེད། ལག་ཤེས་མཁས་པ་རེད། ཡིན་དུས་སྒང་ལ་ཐོན་མི་སམ་བྷོ་ཊ་པ་དེ་ལག་ཤེས་གང་མི་ཤེས་གི་ཨ་ཕ་གི་ནང་ནས་ཕུད་བཞག་རེད། ཁྱོད་ཁ་ལག་ཟ་ཡ་གཅིག་པོ་རེད་མ་གཏོགས་ཡོང་གི་མི་འདུག་ནང་ནས་ཕུད་བཞག་རེད། ནང་ནས་ཕུད་བཞག་དུས་ཁོ་མར་སོང་ནས་ཨ་ནི་ཁྱིམ་གྱི་ཁ་ལ་བསྡད་དུས་ཨ་ནི་ཐོན་མི་སམ་བྷོ་ཊ་གི་ཨ་མ་གི་ཨ་མ་ཡིན་གྱི་ར། ཨ་ནི་དེ་ཡོང་བུ་ཁྱོད་ག་རེ་བྱེད་དགོས། ང་བུ་མོ་ཅིག་ཁྱོད་མག་པ་བསྡད་གིན་པའི་ནང་ཁྲིད་འགྲོ་སོང་རེད། ངའི་བུ་མོ་མིང་ལ་དབྱངས་ཅན་ལྷ་མོ་ཟེར་གི་ཡོད། ཁྲིད་སོང་ནས་ཨ་ནི་མག་པ་བཞག་རེད། ཨ་ནི་དབྱངས་ཅན་ལྷ་མོ་ལ་སྦྱིན་མ་བུ་སྐྱེས་དུས་དེ་ཐོན་མི་སམ་བྷོ་ཊ་རེད། འོ་དེ་འདྲ་བཤད་ཡོད་རེད། དེ་ངག་རྒྱུན་ལོ་རྒྱུས་རེད། ད་ལྟ་དེ་བོད་གཞུང་དཔེ་མཛོད་ཁང་གིས་པར་བརྒྱབ་རེད། ངག་རྒྱུན་ཚིག་ཐོ་ཟེར་ལོ་རྒྱུས་ཚིག་ཐོ་ཟེར་ཡ་ཅིག་ཕལ་ཆེར་མིན་འགྲོ། དེ་ནང་དེ་འདྲ་བཤད་ཡོད་རེད། ལོ་རྒྱུས་ཚིག་ཐོ་ཟེར་ཡ་དེ་འདྲ་བཤད་ཡོད་རེད། ད་ལྟ་དེ་སྐུ་ཞབས་རྒན་པ་ཅིག་རེད་བྲིས་མཁན། དེ་བོད་ཀྱི་དཔེ་མཛོད་ཁང་གིས་པར་བརྒྱབ། དེ་ནང་དེ་འདྲ་བཤད་ཡོད། དེ་བཤད་ཡོང་དུས་སྒང་ལ་ཁོང་གི་ཇོ་ཇོ་རྒན་པ་གཉིས་བོན་པོ་ཡིན་དུས་སྒང་ལ་ཁོ་རང་བོན་པོ་ཡིན་གྱི་རེད། རུས་པ་བོན་པོ་རེད་དོ། འོ་དེ་འདྲ་ཡང་བཤད་ཡོང་གི་འདུག་ད་དེ་ངག་རྒྱུན་ལོ་རྒྱུས་རེད་ར། འོ་དེ་འདྲ་བཤད་ཡོང་གི་འདུག་དགོངས་དག་ད་ཆུ་ཚོད་སོང་སོང་། ཐུགས་རྗེ་ཆེ། རྒན་ལགས་ཐུགས་རྗེ་གནང་ཞུ་ཡིན། རྒན་ལགས་ཀྱིས་ད་བརྡ་སྤྲོད་གཟི་མིག་དགུ་པའི་གི་གནད་འགག་སྙིང་བསྡུས་ཀྱི་དེབ་ཐོག་ལ་ཨ་ནི་ཆུ་ཚོད་1་རིང་ལ་ཨ་ནི་དངོས་གནས་ད་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ག་རེ་ཡོད་མེད་དང་དེ་དང་འབྲེལ་བའི་གནད་དོན་མང་པོ་ཅིག་སྐོར་ལ་ཨ་ནི་ཞིབ་ཚགས་པོ་མང་པོ་ཅིག་གསུངས་སོང་། དེ་ཚོ་ཚང་མ་ང་ཚོ་གི་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་བསམ་གི་འདུག་ད་ད་ལྟ་འདི་རྒན་ལགས་ཀྱིས་གསུང་ཡ་དེ་ད་གཙོ་བོ་བོན་པོ་གི་ཡིག་ཆ། བརྡ་སྤྲོད་དང་འབྲེལ་བའི་བོན་པོ་གི་ཡིག་ཆ་རྙིང་པ་མང་པོ་ཅིག་ལ་ཨ་ནི་གཞི་བཞག་ནས་དཔྱད་པ་བྱས་བྱས་ཨ་ནི་གྲུབ་དོན་གསུངས་བཞག་རྒྱུ་ཅིག་རེད། བྱས་ཙང་བོན་པོ་གི་ཡིག་ཆ་ཟེར་དུས་སྐབས་སུ་ལ་ད་ང་ཚོ་བོད་ཀྱི་ཡིག་ཆ་ཆགས་བསྡད་ར། རྡོག་རྡོག་བཤད་ན་བོད་ཀྱི་ས་ཁོངས་མ་འདྲ་བ་ཟེར་ན་རེད། དུས་ཚོད་མ་འདྲ་བའི་གི་གནད་དོན་ཅིག་ཐོག་ལ་གླེང་བསྡད་དུས་ད་དེ་ཚང་མ་ང་ཚོ་དང་འབྲེལ་བ་ཡོད་རྒྱུ་ཅིག་དང་ང་ཚོ་གི་རིག་གཞུང་ཅིག་ཆགས་བསྡད་ར། དེ་མ་ཡིན་པའི་ལོགས་སུ་ཅིག་ཆགས་བསྡད་མ་ར། ང་ཚོ་གི་སུམ་རྟགས་དང་རྒྱུན་ལྡན་གྱི་ད་ཐོན་མི་གིས་མཛད་རེད་ཟེར་སུམ་རྟགས་ཀྱི་གཞུང་ལུགས་བཞེངས་བསྡད་ཡ་དེ་ལ་ད་ལྟ་དེ་དང་འབྲེལ་བ་མང་པོ་ཞིག་ཡོད་པ་དང་ད་ལྟ་དེ་ནས་ལ་ཡང་ལེགས་ཆ་མང་པོ་ཅིག་ལེན་ཡོད་རྒྱུ་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་རྒན་ལགས་ཀྱིས་ད་གསུང་བཤད་གནང་རྒྱུ་དེ་ངས་སྙིང་བསྡུས་ཅིག་མར་ཞུ་བ་ཡིན་ན། ད་ལྟ་རྒན་ལགས་ཀྱི་རྩོམ་རྒྱུ་གི་དེབ་དེ་བརྡ་སྤྲོད་གཟི་མིག་དགུ་པ་ཞུ་དགོས་པ་རེད། ད་དེ་ལ་བརྡ་སྤྲོད་གཟི་མིག་དགུ་པ་ཟེར་ནས་དགུ་དེ་གཟི་མིག་དགུ་པ་ཟེར་དགོས་རྒྱུ་མཚན་ག་རེ་ལབ་ན། རྒན་ལགས་ད་ལྟ་དེབ་དེ་ས་བཅད་དགུ་གི་ཐོག་ནས་མར་བཀྲམ་བཞག་ཡོད། དེ་ཡིན་ཙང་གཟི་མིག་དགུ་པ་ཟེར་ནས་ཞུ་བ་རེད། ད་ད་ལྟ་འདི་གི་བརྗོད་བྱ་འདྲ་བོ་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་བོན་གྱི་བརྡ་སྤྲོད་ཀྱི་བྱུང་བ་དང་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་འདི་ཚོ་སྐོར་རེད། ཨ་ནི་བརྡ་སྤྲོད་ད་ག་ནང་བཞིན་ད་དེའི་ནང་ལོགས་ལ་ཡང་ང་ཚོ་ཐ་སྙད་མ་འདྲ་བ་དེ་འདྲ་མང་པོ་ཅིག་འདུག་ཡི་གེ་གི་སྦྱོར་བ་ཟེར་ན། ཡི་གེའི་སྦྱོར་བ་ཟེར་ཡ་དེ་ད་ང་ཚོ་རྟགས་འཇུག་གསུང་དགོས་རེད། དེ་ནས་ཡི་གེའི་མཚམས་སྦྱོར་ཟེར་ན་སུམ་ཅུ་པ་གསུང་དགོས་རེད། བྱས། དེ་ནས་ཡི་གེ་དེ་ད་བོན་པོ་གི་ཡི་གེ་དེ་ཐོག་མར་མར་གསུང་མཁན་དེ་ཨ་ནི་སྟོན་པ་གཤེན་རབ་རེད། སྟོན་པ་གཤེན་རབ་དེ་འཁྲུངས་ལོ་དེ་ཨ་ནི་གཅིག་ཁྲི་དྲུག་སྟོང་བརྒྱ་མེད་བཅུ་བདུན་ལོ་ལ་རེད། ཨ་ནི་ད་ ད་ཡི་གེ་དེ་ནང་ལོགས་ལ་འཕྲུལ་ཡིག་40་དང་38་དང་37་དང་ད་45་དང་56་འདི་འདྲའི་འཕྲུལ་ཡིག་ཟེར་ནས་མང་པོ་ཅིག་སླེབས་འདུག་ད་འཕྲུལ་ཡིག་ཟེར་ཡ་དེ་ཡང་ཐ་སྙད་གསར་པ་ཅིག་རེད་འདུག་ད་འཕྲུལ་ཡིག་ཟེར་དུས་སྐབས་སུ་ལ་ང་ཚོས་གསལ་བཤད་ཟེར་ཡ་ཅིག་ཡོད་རེད། དེ་སྐད་བརྡ་འདྲ་བོ་ཡིན་ས་རེད་བསམ་གྱི་འདུག་གསལ་བཤད་ཅིག་འོ་དེ་འདྲ་རེད་ཤག་ཨ་ནི་ད་ང་ཚོ་དེང་སང་མཁས་པ་མང་པོ་ཅིག་གིས་ད་ཐོན་མི་ཡོངས་གྲགས་ང་ཚོ་བཤད་བསྡད་ཅིག་ལ་ཁ་འཇགས་བསྡད་ཅིག་ཐོན་མི་སམ་བྷོ་ཊ་གིས་སུམ་རྟགས་གཉིས་བཟོ་རེད། བོད་ཡིག་བཟོ་རེད་ཟེར་བསྡད་ཅིག་བཤད་དགོས་རེད། ད་དེང་སང་མཁས་པ་མང་པོ་ཅིག་ཞིབ་འཇུག་བྱས་ཡོང་དུས་སྐབས་སུ་ལ་ད་ཐོན་མིའི་གོང་ནས་བོད་ལ་ཡི་གེ་འདུག་ཨ་ནི་ཞང་ཞུང་གི་སྨར་ཆེན་དང་སྨར་ཡིག་དེ་འདྲ་འདུག་ཟེར། ད་དེ་ཨ་ནི་བོད་ནང་དེ་བ་ནས་དཔྱད་ཞིབ་མང་པོ་བྱས་ནས་ལོ་ངོ་3000་ལྷག་གི་ཨ་ནི་ཡི་གེ་ཞང་ཞུང་གི་སྨར་ཆེན་སྨར་ཆུང་དེ་འདྲ་ཡོད་རྒྱུ་གི་ད་ཐམ་ཀ་དང་ཡིག་ཆ་རྙིང་པ་དང་དེ་འདྲ་མང་པོ་ཅིག་རྙེད་ནས་ད་དེང་སང་ཁུངས་དང་དེ་འདྲ་མང་པོ་ཅིག་རྒན་ལགས་གསུངས་སོང་། དེ་ནང་བཞིན་ང་ཚོ་མཁས་པ་དུང་དཀར་བློ་བཟང་འཕྲིན་ལས་འདྲ་བོ་དེ་འདྲའི་མཁས་པ་ཁག་ཅིག་ཡིན་ཡང་། ང་ཚོ་ཐོན་མི་གི་ཡི་གེ་གསར་དུ་བཟོ་ཟེར་ཡ་དེ་གཙོ་བོ་ཡིག་གཟུགས་བཟོ་ཡ་འདྲ་བོ་ཅིག་དང་ཐོན་མིའི་གོང་དུ་ཡི་གེ་མེད་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། ང་ཚོ་བོད་ཡོངས་ཁྱབ་ལ་ནི་ཡི་གེ་ཅིག་ཡོད་མ་རེད་མ་གཏོགས་ཡི་གེ་གཏན་ནས་མེད་པའི་གི་དེ་འདྲ་མ་རེད་ཟེར་ཡ་ད་དེ་འདྲའི་མཁས་པ་མང་པོ་ཅིག་གསུངས་འདུག་ཨོ་འདི་ཚོ་དོ་སྣང་བྱེད་དགོས་ཅིག་རེད་ཞེས་བསམ་གྱི་འདུག་ཨ་ནི་ད་ད་ལྟ་འདི་ནང་ལ་ང་ཚོ་ཡིན་ན་ཕོ་མོ་མ་ནིང་ཟེར་ནས་ད་སྒྲ་ཚོགས་སྒྲ་བཤད་ཅིག་བཤད་ནས་དེ་ལ་ཕོ་མོ་མ་ནིང་ཟེར་མིང་བཏགས་ཡ་ར། བོན་པོ་གི་ཡི་གེ་འདྲ་བོ་ཅིག་ན་ཨ་ནི་དེ་ལ་ཡང་མིང་ཁ་ཁ་འདུག་འབྱུང་བ་བཞི་ལ་བརྟེན་ནས་ས་ཆུ་མེ་རླུང་ཟེར་ནས་དེ་འདྲའི་དབྱེ་བ་ཞིག་འདུག་ད་བོན་པོ་ཡི་གེ་བྱུང་ས་དེ་ཡང་ཁམས་འདྲ་བོ་བྱས་ན་ཡང་འབྱུང་བ་ཆེ་བ་ལས་བྱུང་རེད། ཨ་ནི་ཕོ་མོ་མ་ནིང་འདི་ཚོ་འབྱུང་བ་ཆུང་བ་ཡིན་བྱུང་རེད། ད་དེ་འདྲའི་མདོར་བསྡུས་ཅིག་འདུག་ཟེར་ཡིན། ཨ་ནི་དེའི་རྗེས་ལ་ད་དྲི་བ་སོ་སོ་ག་རེ་ཡོད་ན། ད་ལྟ་རྒན་ལགས་ཀྱིས་གསུང་རྒྱུ་གི་བརྡ་སྤྲོད་གཟི་མིག་དགུ་པ་སྐོར་ཡིན་ན་རེད། ཨ་ནི་ཡི་གེ་མཛད་མཁན་དེ་ཐོན་མི་ཡིན་དང་ས་སྐྱ་པཎྜི་ཏ་ཡིན། སོ་སོ་གི་དོགས་སློང་ག་རེ་ཡོད་ན་དེའི་ཐོག་ལ་དྲི་བ་ཕུལ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་འདི་ལ་ནི་རྒན་མཆོག་ལ་ནི་འཚམས་འདྲི་ཞུ་ཡ་དང་། ང་དྲི་བ་ཆུང་ཆུང་ཞིག་ར། ད་ལྟ་སྤྱི་ལོ་སྔོན་གྱི་16117་ལ་ཡ། ད་སྟོན་པ་གཤེན་རབ་ཀྱིས་ནི་ཡི་གེ་མཛད་རེད་གསུང་གོ་ར། ཨ་ནི་དེ་འདྲ་ཡིན་དུས་ཙ་ནི་ད། དེའི་རྗེས་ནས་ཡ། བོད་ཀྱི་བཙན་པོའི་རིམ་བྱོན་ནང་ལོགས་ལ། ཐོན་མི་ག་རེ་ཟ། སྲོང་བཙན་སྒམ་པོའི་བར་དུ་ད་ལོ་ངོ་བརྒྱ་ཕྲག་མང་པོ་ཅིག་སོང་ཚར་བ། དེ་འདྲ་ཡིན་དུས་ཡ། ད་ལོ་ངོ་བརྒྱ་ཕྲག་མང་པོ་ཅིག་ཕྱིན་དུས་ཙ་ནས་ནི་ད་ལྟ་སྲོང་བཙན་སྒམ་པོ་གིས་ད་བོད་ནང་ལོགས་ཡི་གེ་མེད་ཅེས་གསུང་ཡ་དེ་ནི་རྒྱུ་རྐྱེན་གཙོ་བོ་ག་ལ་ཐུག་དེ་རེད། ཨ་ནི་སྐབས་དེ་དུས་ཡ། སྲོང་བཙན་སྒམ་པོའི་སྐབས་སུ་ཡ་བོད་ནང་ཡི་གེ་མེད་ཅེས་ནི་དེ་འདྲའི་གསུངས་ནས་ནི་ད་ཐོན་མི་སམ་བྷོ་ཊ་ནི་ད་རྒྱ་གར་དུ་ཡ་ཡི་གེ་བསླབ་ག་བཏང་སྐད་ལ་ཙ་ནི་སྐབས་དེ་དུས་ནི་ད་ཞང་ཞུང་ལ་ཞང་ཞུང་ཡི་གེ་ལ་ནི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ནི་ད་སློབ་དཔོན་འདི་ཡོད་མ་རེད་པས། གལ་སྲིད་ཡོད་སོང་ན་ཁོང་ཚོས་ཡ་ནི་ད་ལྟ་སྲོང་བཙན་སྒམ་པོ་ལ་ཡ་དགག་ལན་གལ་བསྐྱོན་ཡོད་མ་རེད་པས། འོ་དེ་དྲན་དུས། སྤྱིར་བཏང་གི་ད་ལྟ་ཁྱོད་ཀྱི་དྲི་བ་དེ་ལ་ད་མང་པོ་གི་ལན་མང་པོ་བརྒྱབ་པ་རེད། མཁས་པ་མང་པོ་གི་ལན་བརྒྱབ་པ་རེད་ར། དེ་ལ་ད་སོ་སོ་གིས་དཔྱད་པ་བཏང་ཡ་རེད། ལན་རྒྱབ་མཁན་དཔེ་མང་པོ་བྱུང་བ་རེད། ད་ལྟ་ཡི་གེ་ཡོད་མེད་དེ་སྐད་བཤད་རེད། ཡི་གེ་ཡོད་མེད་དེ་བཤད་དུས་སྒང་ལ་གཏན་ལ་ཕབ་ནས་ཞིབ་ཕྲ་བཤད་དུས་སྒང་ལ་ཡི་གེ་གི་རི་མོ་ཡིག་གཟུགས་དེ་ཡོད་མེད་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད། སྐད་ཆ་ང་ཚོས་ངས་སྐད་ཆ་བཤད་ཡ་དེ་ཡི་གེ་ཆགས་བསྡད་ཡོད་རེད། རྗོད་བྱེད་ཀྱི་མིང་ཚིག་གཉིས་ཀྱི་རྟེན་ནམ་སྲོག་གཞིར་གྱུར་པའི་རྗོད་བྱེད་ཀྱི་སྒྲ་ཕྲ་བར་གྱུར་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ད་ཡི་གེ་རེད། སྔོན་མ་ནས་བཟུང་སྟེ་སྟོན་པ་གཤེན་རབ་ཡོད་རེད་ཡོད་མ་རེད། ད་སྐད་ཆ་དེ་རེད། སྟོན་པ་གཤེན་རབ་ཟེར་ཡ་ཅིག་མི་གཅིག་ཡོད་རེད་ཡོད་མ་རེད། གཉའ་ཁྲི་བཙན་པོ་ཟེར་ཡ་ཅིག་མི་གཅིག་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་སྟོན་པ་གཤེན་རབ་ཟེར་ཡ་ཅིག་མེད་པ་ཡིན་ན་གཉའ་ཁྲི་བཙན་པོ་ཟེར་ཡ་ཅིག་མེད་པ་ཡིན་ན་ང་ཚོ་གི་ལོ་རྒྱུས་དེ་ལ་མགོ་ཡོད་མ་རེད། མི་རིགས་སུ་གཅིག་ཡིན་ན་སོ་སོ་གི་ལོ་རྒྱུས་དང་སོ་སོ་གི་མི་རིགས་ཀྱི་ཁུངས་དེ་ཐག་ག་ཚོད་རིང་པོ་བཏང་ཐུབ་པ་ལྟ་གི་ཡོད་རེད། ག་ཚོད་ཕུགས་གཏུགས་ཐུབ་པ་ལྟ་གི་ཡོད་རེད། ང་ཚོ་གི་མི་རིགས་འདི་ལོ་རྒྱུས་ལ་མགོ་མེད་བཟོ་གི་ཡོད་རེད། ལོ་རྒྱུས་ལ་ངོ་བོ་མེད་པ་བཟོ་གི་ཡོད་རེད། སྲོང་བཙན་སྒམ་པོ་ཡན་ཆད་ལ་གཅིག་ཀྱང་མེད་ཟེར་གི་ཡོད་རེད། རྒྱུ་མཚན་ག་རེ་བོན་པོ་ལ་ཐུག་གི་ཡོད་རེད། ཞང་ཞུང་ལ་ཐུག་གི་ཡོད་རེད། དེ་བྱས་ནས་མེད་པ་བཟོ་གི་ཡོད་རེད། སོ་སོ་གི་ལོ་རྒྱུས་ལ་སོ་སོ་གི་མགོ་མེད་པ་སོ་སོ་གི་བཟོ་གི་ཡོད་རེད། མི་རིགས་གཞན་པ་གི་བཟོ་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་བོན་པོ་ལ་ཐུག་འདུག་ཟེར་གི་ཡོད་རེད། ད་ལྟ་མཁས་དབང་ཚེ་རིང་ཐར་གྱིས་ཡི་གེ་གི་འབྱུང་གཞི་ལ་དཔྱད་པ་ཟེར་ཡ་ཅིག་ཡོད་རེད། ཁོ་གི་ནང་ག་རེ་བཤད་ཡོད་རེད་ཟེར་ན། ཡི་གེ་གི་བྱུང་ཁུངས་དེ་མང་པོ་ཞིག་བཤད་བསྡད་ཀྱི་འདུག་ཡིན་ན་ཡང་དེའི་སྔོན་ན་ས་སྐྱ་པཎྜི་ཏ་ཚོ་མང་པོ་བཤད་ཀྱི་འདུག་དེ་ཡིན་ན་སྲོང་བཙན་སྒམ་པོའི་སྔོན་ན་གཅིག་ཀྱང་མ་བཤད་པའི་རྒྱུ་མཚན་ག་རེ་རེད། གཅིག་ཀྱང་མ་བཤད་པ་ག་རེ་རེད་ཟེར་ན་རྒྱུ་མཚན། ཨ་ནི་དེའི་ཡན་ཆད་ལ་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་གཅིག་ཀྱང་ཡོད་མ་རེད། དེའི་ཡན་ཆད་ལ་ཆོས་ཕྱོགས་ཀྱི་ཆོས་འབྱུང་ཁག་གི་ལོ་རྒྱུས་གང་ཞིག་ཡོད་མེད་ཆོས་འབྱུང་ཁག་ན་གསལ་གི་ཡོད་མ་རེད། རྒྱུ་མཚན་གང་རེད། དེའི་སྔ་ན་ཚང་མ་བོན་རབས་རེད། ལྷ་རབས་ལ་ཐུག་བསྡད་ཡོད་རེད། བོན་ལྷ་རབས་ལ་ཐུག་དུས་སྒང་ལ་དེ་ཤེས་གི་ཡོད་མ་རེད། དེ་བྱས་ནས་མ་ཤེས་པ་རེད་མ་གཏོགས་དེའི་སྔོན་ལ་བོད་སྤྱིར་བཏང་གི་བོད་ལ་ཧ་གི་མེད་སོང་མ་རེད། ད་བོད་ཀྱི་དེང་སང་བོད་ཀྱི་ལོ་རྒྱུས་ཅིག་ལ་ཤེས་དགོས་ན་བོད་ཀྱི་ལོ་རྒྱུས་ཅིག་འབྲི་དགོས་ན་སྲོང་བཙན་སྒམ་པོ་ཡན་ཆད་ཀྱི་ལོ་རྒྱུས་ཅིག་འབྲི་དགོས་པ་ཡིན་ན་བོན་པོ་གི་དཔེ་ཆ་ཅིག་མ་བལྟས་ན་ལྟ་ས་མེད་བ། ཁུངས་གཏུགས་ས་མེད་བ། ཆོས་འབྱུང་ཁག་ཅིག་བྲིས་པ་ཡིན་ན་ནང་ལ་མིང་ཙམ་ཐ་སྙད་ཙམ་ཚིག་ཐོ་ཙམ་མ་གཏོགས་ཡོད་མ་རེད། གཉའ་ཁྲི་བཙན་པོ་ལོ་རྒྱུས་བྲིས་དང་གཉའ་ཁྲི་བཙན་པོ་ལ་ཞིབ་འཇུག་བྱས་དང་། གཉའ་ཁྲི་བཙན་པོ་ལ་ཞིབ་འཇུག་བྱས་དུས་སྒང་ལ་ཡོད་ན་མེད་ན་ཏུན་ཧོང་ཡིག་རྙིང་རེད། ཏུན་ཧོང་ཡིག་རྙིང་ལྟ་བསྡད་ནས་བོན་པོ་ནང་ལ་བཤད་ཡ་དེ་རང་བཤད་གི་འདུག་ལྷ་རབས་བདུན་ཚིགས་ཀྱི་སྲས། ཁྲི་བར་བདུན་ཚིགས་དང་བདུན། ད་ག་རང་བཤད་གི་འདུག་རེད། ཞང་ཞུང་དེ་ག་ཟེར་ན་ཏུན་ཧོང་ཡིག་རྙིང་ཐུག་གི་ཡོད་རེད། ཏུན་ཧོང་ཡིག་རྙིང་ནང་ན་བོན་པོ་བཤད་སྟངས་དེ་བཤད་བསྡད་ཡོད་རེད། བོན་པོ་དཔེ་ཆ་གང་ནས་བཤད་འདུག་དེ། ལྷ་རབས་ཀྱི་ནང་ནས་བཤད་ཡོད་རེད། སྟོད་ལྷ་རབས་ཡོ་ག་ལྷ་རྒྱུད་ཅན་ཟེར་དེ་ནས་བཤད་བསྡད་ཡོད་རེད། དེ་བོན་པོ་དཔེ་ཆ་ཐུག་བསྡད་ཡོད་རེད། འོ་དེ་བྱས་ནས་བཤད་ཀྱི་ཡོད་མ་རེད། མ་བཤད་པ་དེ་ཆགས་སྡང་རེད། དེ་བྱས་ནས་བཤད་ཀྱི་ཡོད་མེད་ང་རང་ཚོ་ལོ་རྒྱུས་ལ་ང་རང་ཚོ་མགོ་མེད་པ་བཟོ་གི་ཡོད་རེད། སྤྱིར་བཏང་གི་ཡོད་རེད། བཤད་ཀྱི་ཡོད་རེད། ད་སོ་སོ་གི་བསམ་བློ་བཏང་ཡ་རེད། སོ་སོ་ལ་རྣམ་དཔྱོད་དང་ལྡན་པ་རེད། དེང་སང་དེབ་ཁུག་ཀྱོག་ན་ཡོད་མ་རེད། དེང་སང་དེབ་ཚང་མ་སོ་སོ་གི་ལག་པ་ལ་བཞག་བསྡད་ཡོད་རེད། དེང་སང་གློག་ཀླད་ག་ན་ཡོད་རེད། དྲ་རྒྱ་ན་གང་ས་ན་ཡོད་རེད། དེབ་ན་སྟབས་བདེ་བོ་རེད། འཛམ་བུ་གླིང་ཚང་མ་ཆུང་ཆུང་ཆགས་བསྡད་ཡོད་རེད། ཨ་ནི་སོ་སོ་གི་ལྟ་ཡ་རེད། བདེན་པ་རེད་བདེན་མི་འདུག་བོན་པོ་གི་དཔེ་ཆ་ལ་དཔེ་ཀློག་རྒྱབ་ཡ་རེད། དཔེ་ཆ་གི་ཁུངས་གཏུག་ཡ་རེད། དེ་བཙལ་ཡ་རེད། ཞིབ་འཇུག་བྱེད་ཡ་རེད་རོ། ད་ངས་དེ་ལ་འདི་ལ་དམིགས་བསལ་འདི་འདྲའི་བཤད་གི་འདུག་ད་འདི་འདྲའི་འདུག་ད་དཔེ་ཆ་འདི་འདྲའི་འདུག་དེ་ང་ཁྱོད་རང་ཚོ་ལ་ངས་ཁྱོད་ཚོ་ལ་རྒྱུ་ཆ་སྤྲད་ཡ་རེད། རྒྱུ་ཆ་སྤྲད་བཞག་ན་ཁྱོད་རང་ཚོ་ཞིབ་འཇུག་བྱེད་ཡ་རེད། ཞིབ་འཇུག་བྱས་ནས་ཁོ་གིས་དེ་འདྲ་བཤད་གི་འདུག་དེ་བོན་པོ་སྐུ་ཞབས་ཁོ་ཅི་བཤད་དེ་བདེན་པ་རེད་འདུག་སོ་སོ་ཞིབ་འཇུག་བྱེད་ཡ་རེད་བ། ངས་སྟོད་གོས་སྔོན་པོ་གོན་མཁན་ཅིག་རེད། ཁོ་གྲུབ་མཐའ་བོན་པོ་རེད། ངས་བཤད་ཡ་དེ་ཁྱོད་རང་ཚོ་མང་ཆེ་བ་ཁོ་གྲུབ་མཐའ་བོན་པོ་རེད། ཁོ་བོན་པོ་ཕྱོགས་རྐྱང་རྐྱང་བཤད་དགོས་དྲན་སྲིད་གི་རེད་དེ། ཡིན་ན་ངའི་བསམ་བློ་ལ་ངས་བཤད་པ་དེ་དྲང་བདེན་ཅིག་ཡིན་པའི་ཁས་ལེན་བཤད་གི་ཡོད་རེད། ཡིན་ན་ཁྱོད་རང་ཚོ་ཞིབ་འཇུག་བྱེད་ཡ་རེད་རོ། དེའི་སྔོན་ལ་གཉའ་ཁྲི་བཙན་པོ་ལ་བོན་པོ་གི་ལུགས་ལ་བྱུང་སྟངས་ག་རེ་བཤད་གི་འདུག་སྤྱི་ལོ་གི་སྔོན་ལ་ལོ་100ལྷག་136་ཡིན་ན་མེ་བྱི་ལོ་བྱུང་བ་རེད་དོ། བོན་པོ་གི་ལུགས་ལ་བོན་པོ་ལ་མཁས་པ་ག་ཚོད་རེད། བོན་པོ་གི་ཆོས་འབྱུང་དཔེ་ལོ་རྒྱུས་ག་ཚོད་རེད། ནང་ན་གཉའ་ཁྲི་བཙན་པོ་ལབ་དུས་ལོ་ཚིགས་གཅིག་མ་གཏོགས་བཤད་གི་ཡོད་མ་རེད། ཚེ་ཏན་ཞབས་དྲུང་གི་བསྟན་རྩིས་ཀུན་བཏུས་ནང་ལྟ་ད། གཉའ་ཁྲི་བཙན་པོ་ལ་ལོ་ཚིགས་མ་འདྲ་བ་དགུ་ཐམ་པ་བཤད་དེ་ཡོད་རེད། དགུ་ཐེབས་པ་མཁས་པ་དགུ་རེད། ད་ངས་ཅིག་རྫུན་མ་བཟོ་གི་རེད། ཁོ་དེ་མཐུན་པ་ཁ་ཁ་བཟོ་གི་རེད། ཁོ་ཁ་ཁ་མཐུན་པ་རེད། དངོས་གནས་དེ་མ་བཤད་དུས་སྒང་ལ་རྫུན་མ་ཆགས་འགྲོ་གི་རེད། ང་ཚོ་ལ་རྒད་པོ་ཞིག་ཡོད་རེད། རྒད་པོ་མཁས་པ་རེད། བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་པ། ཁྱོད་རང་ཚོ་སྐད་ཆ་བཤད་དུས་སྒང་ལ་སྐད་ཆ་ངོ་མ་ཅིག་བཤད་ཟེར། མི་སྐད་ཆ་དྲིས་དུས་དྲི་གི་ཡོང་གི་རེད། མཚམས་མཚམས་ཁྱོད་རང་ཚོ་ལ་ཁྱོད་རང་ཚོ་འདི་ལ་རྒྱ་གར་ལ་སྐྱབས་བཅོལ་བ་ཕུ་ལི་སི་འདྲ་བོ་སྐད་ཆ་འདྲ་མི་འདྲ་དྲི་གི་ཡོང་དུས་སྒང་ལ་སྐད་ཆ་ངོ་མ་ཅིག་བཤད་ཟེར། ངོ་མ་བཤད་དུས་སང་ཉིན་དྲི་གི་ཡོང་ན་ར། ཁྱོད་སྐད་ཆ་དེ་རང་རེད། གནངས་ཉིན་དྲི་གི་ཡོང་ན་སྐད་ཆ་དེ་རང་རེད། དེ་རིང་ཁྱོད་རྫུན་མ་བཤད་སྐད་ཅིག་རེད། སང་ཉིན་ཁྱོད་སྐད་ཆ་དྲི་གི་ཡོང་ན་ཁྱོད་དེ་རིང་རྫུན་མ་བཤད་རྒྱུ་བརྗེད་འགྲོ་ན། སང་ཉིན་ཁ་ཁ་བཤད། གནངས་ཉིན་ཁ་ཁ་བཤད་ན་ཁྱོད་ཁྲིམས་མ་ཐུག་གི་རེད། སྐད་ཆ་དངོས་གནས་དེ་བཤད་དུས་སང་ཉིན་ལ་དེ་རང་གནངས་ཉིན་དེ་རེད། ག་དུས་ཡིན་ན་ངོ་མ་ཆགས་བསྡད་ཡོད་རེད། སྐད་ཆ་རྫུན་མ་བཤད་རྒྱུ་མེད་རེད། ད་དེ་ནང་བཞིན་གྱི་བསྟན་རྩིས་ཀུན་བཏུས་ནང་ན་ཨ་ནི་གཉའ་ཁྲི་བཙན་པོ་ལ་ལོ་ཚིགས་དགུ་ཐམ་པ་བྱུང་བ་རེད། ཨ་ནི་སྲོང་བཙན་སྒམ་པོ་ལ་ལོ་ཚིགས་14་ཐམ་པ་བྱུང་བ་རེད། ག་རེ་བྱུང་སོང་རེད། ག་འདྲ་མ་འདྲ་བ་རེད། འོ་དེ་རྒྱུ་མཚན་དེ་ཐུག་གི་ཡོད་རེད། ད་སོ་སོ་ཞིབ་འཇུག་བྱས་རེད། དེ་ཡོད་ལས་དེ་ཤེས་ཡོད་རེད། ད་ལྟ་བྱང་ཆུབ་སྟོན་པ་ཤེས་རབ་འབུམ་གྱི་ལོ་རྒྱུས་ཟེར་ཡ་ཅིག་ཡོད་རེད། བྱང་ཆུབ་སྟོན་པ་ཤེས་རབ་འབུམ་གྱི་ལོ་རྒྱུས་དེ་གྲུབ་མཐའ་ས་སྐྱ་ཡིན་ས་རེད། འོ་དེ་གི་ལོ་རྒྱུས་དེ་རྩ་བ་ནས་མཐོང་ཡ་མི་འདུག་དེའི་ནང་ན་བོད་སྔ་རབས་པའི་ལོ་རྒྱུས་མང་པོ་བཤད་འདུག་སྟེ། ཨ་ནི་ས་སྐྱ་གི་རྒྱལ་རབས་གསལ་བའི་མེ་ལོང་ནང་ན་བྱང་ཆུབ་སྟོན་པ་ཤེས་རབ་འབུམ་གྱི་ཨ་ནི་མཚན་གཅིག་དྲངས་འདུག་ལུང་གཅིག་དྲངས་འདུག་མ་གཏོགས་གས་བཤད་མི་འདུག་ཤེས་མི་འདུག་ཨ་ནི་དེའི་ནང་ན་བོད་སྔ་རབས་ཀྱི་ལོ་རྒྱུས་བཤད་འདུག་དེ་མ་གཏོགས་ཆོས་འབྱུང་ཁག་གི་ནང་ན་ཨ་ནི་བོད་སྔ་རབས་སྲོང་བཙན་སྒམ་པོ་ཡན་ཆད་ལ་ལོ་རྒྱུས་ཞིབ་ཕྲ་བཤད་བྱུང་ན་གང་ཞིག་མི་འདུག་ལ་ནི་མཁས་དབང་ཚེ་དབང་ཐར་གྱིས་འདིར་བཤད་བཞག་འདུག་དེ་ངས་འདིའི་ནང་ལ་དྲངས་ཡོད། འོ་ཕལ་ཆེར་དེ་འདྲ་ཞིག་མིན་འགྲོ་བསམ་གི། ཐོག་མ་འདི་ལ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཨ་ནི་ངས་གསལ་བཤད་གཉིས་དང་ཨ་ནི་དྲི་བ་ཆུང་ཆུང་ཅིག་ཡིན། གསལ་བཤད་དེ་ངས་མེད། རྒན་ལགས་ཀྱིས་ཚུར་གསལ་བཤད་གནང་རོགས་བྱེད་ཞུ་ཉན་དེ་ཡིན། ཨ་ནི་སྤྱིར་བཏང་རྒན་ལགས་ཀྱིས་དེ་འདྲ་དགོངས་ཚུལ་ལ་ང་རང་ངོས་ནས་ང་ནམ་རྒྱུན་དེ་འདྲ་ཞིག་དྲན་བསྡད་ཡོད། ག་སུ་རེད། སྲོང་བཙན་གྱི་སྔོན་ལ་ཡི་གེ་ཅིག་ཡོད་ཀྱི་རེད་དྲན་གྱི་ཡོད། ཨ་ནི་དེ་གཅིག་རེད། ཨ་ནི་གསལ་བཤད་དེ་ག་རེ་ཡིན་ཟེར་ན་དེ་རྒན་ལགས་ཀྱིས་ཐེངས་ཀྱི་སྲོང་བཙན་གྱི་སྔོན་ལ་ཡི་གེ་སྒྲུབ་བྱེད་ཀྱི་ཚུལ་དུ་ཨ་ནི་དེ་འདྲ་མཁས་མང་པོ་གི་གསུང་དེ་འདྲ་མ་གསུང་དུམ་དེ་འདྲ་པར་དང་མཉམ་དུ་བསྟན་སོང་། དེའི་ནང་ལོགས་ནས་གཅིག་དཔེར་ན་མ་ཎི་བཀའ་འབུམ་དེ་གཅིག་བཏོན་སོང་། མ་ཎི་བཀའ་འབུམ་དེའི་ནང་ལོགས་ལ་ད་ང་ཚོ་མདོ་སྡེ་ཟ་མ་ཏོག་ལ་སོགས་པ་དེ་འདྲ་ཅིག་མང་པོ་གསལ་བསྡད་ཡོད་རེད། ཨ་ནི་ཁ་ཤས་དེ་འགྲོ་གི་ཡིན་ནའང་དྲན་གྱི་འདུག་དེ་ང་ཚོ་སྲོང་བཙན་གྱི་སྔོན་ལ་ཡི་གེ་ཡོད་པ་གང་ཡིན་ཟེར་ན་ཁོ་རང་དེ་གི་དེང་སང་ད་དེ་ན་ལོ་ཙཱ་གཉིས་བཤད་འདུག་དཔེར་ན་ནེའུ་པཎྜི་ཏ་གི་ཆོས་འབྱུང་ནང་ལོགས་ལ་ཨ་ནི་ལི་ཏི་སི་དང་ལོ་སིམ་སོགས་ཡོད་དེ། ལི་ཏི་སི་ལབ་མཁན་དེ་ལི་ཡུལ་གྱི་མི་ཅིག་དེ་འདྲ་ཡིན་པ་བཅས་འགྲེལ་བཤད་བརྒྱབ་བསྡད་འདུག་ཕལ་ཆེར་འདི་ང་བྱས་ན་དེ་སྲོང་བཙན་སྔོན་ལ་ཡི་གེ་ཡོད་པ་སྒྲུབ་བྱ་འགྲོ་གི་ཡིན་ན་ཟེར་ཏེ་གསལ་བཤད་གནང་རོགས་ཅིག་བྱས། གཉིས་པ་དེ་དེ་ མཁས་དབང་དགེ་འདུན་ཆོས་ལགས་ཀྱིས་ཅིག་གསུང་དུམ་ཅིག་བཏོན་སོང་། དེ་ཡང་གི་ཕལ་ཆེར་ངས་དེ་འདྲ་ཅིག་མཐོང་སོང་དྲན་སོང་། ཁོང་གིས་ང་ཚོའི་བོད་པའི་ཡིག་གཟུགས་འདི་ཨ་ནི་གུཔྟའི་ཡི་གེ་ལ་དཔེ་བླངས་པ་གང་ཞིག་ལ་དཔེར་ན་རྒྱ་གར་གྱི་གླིང་བུ་དེ་འདྲའི་སྒང་ལ་བྲིས་བཞག་རྒྱུ་དེ་དཔེ་མི་ཨིན་འདྲ་ཧོབ་ཏེ་བལྟས་སོང་ན་དབུ་ཅན་ཨ་ན་མ་ན་འདུག་ཟེར་དེ་འདྲ་ཅིག་གསུངས་འདུག་ཕལ་ཆེར་འདི་བོད་པའི་ཡི་གེ་གྲུབ་ཆ་འགྲོ་གི་ཡོད་ནའང་དེ་བོད་པའི་ཡིག་གཟུགས་དེ་གུཔྟ་ལ་དཔེ་བླངས་དེ་ལ་མ་རེད་པས་ལབ་མཁན་དེ་དེ་ལ་གསལ་བཤད་བྱས། ད་དྲི་བ་ངོ་མ་དེ་ག་རེ་ཡིན་ན་དེ་ཡིན། ང་ཚོ་ལོ་རྒྱུས་ནང་ལོགས་ལ་ད་གང་ལྟར་སྐད་ཆ་ང་ཚོ་ཆགས་སྡང་ག་དུ་མ་སོང་ཙང་དངོས་གནས་ཚུལ་ལོ་རྒྱུས་ཁོ་རང་ཕར་བལྟས་སོང་ན། ང་ཚོས་ཙམ་བྲིས་པ་མ་ཡིན་པ་ཕྱི་རྒྱལ་གཞན་པ་གིས་བྲིས་བཞག་རྒྱུ་ཡོད་རེད་བ། དཔེར་ན་ད་དུང་ང་ཚོ་དེང་སང་བོད་ཕྱི་ནང་ག་པར་ཡིན་ན་ད་བོད་རིག་པའི་ཞིབ་འཇུག་མང་པོ་ཅིག་ནང་ལ་དུང་ཡིག་ཆ་དེ་ཆེས་གལ་ཆེན་བརྩི་ཞུ་རྩིས་ཡོད་དེ་དངོས་གནས་ཚུལ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་སོང་ཕལ་ཆེར་ང་ཏག་ཏག་ང་ནོར་མེད་ན་སྲོང་བཙན་གྱི་སྐབས་ཀྱི་ན་སྲོང་བཙན་སྔོན་གྱི་དེ་ཕལ་ཆེར་གནམ་རི་སྲོང་བཙན་སྐབས་སུ་ཡིན་ན་དེའི་སྐབས་སུ་དུམ་བུ་ཅིག་ཐོན་ཏེ་རེད། དུམ་དེའི་ནང་ལོགས་དུང་ཡིག་ཆའི་ནང་ལོགས་ལ་ཨ་ནི་རྒྱལ་པོ་དེའི་རིང་ལ་ཡི་གེ་མེད་དེ། བོད་ལ་ཡི་གེ་མེད་རྒྱལ་པོ་དེའི་རིང་ལ་བྱུང་ལབ་མཁན་དེ་འགྲེལ་བཤད་རྒྱག་འགྲོ་དུས་ཙམ་པ་ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་འགྲེལ་རྒྱག་འདུག་ར། ཨ་ནི་ཁ་ཤས་དེ་དེ་ལ་འགྲེལ་བཤད་རྒྱག་དགོས་འདུག་ང་ཚོ། དྲི་བ་དང་པོ་དེ་དེ་ཡིན། གཉིས་པ་དེ་ད་དྲི་བ་གཅིག་མཚུངས་ཆགས་ན་འགྲིག་འདུག་གང་ཟེར་ན་གཞན་པ་དེ་ཡིན། ང་ཚོ་ཡང་དེ་འདྲ་རྒྱ་ནག་གི་ཡིག་ཆ་ཐང་ཧྲུའུ་ཐང་ཤིང་ཐང་ཧྲུའུ་ལས་བྱ་བ་ཏུན་ཧོང་ག་རེ་ལབ་དགོས་རེད་དེ། རྒྱ་ནག་གི་དེ་འདྲ་དེ་དོན་གྲུབ་རྒྱལ་གྱིས་བསྒྱུར་བཞག་རྒྱུ་དེ་ནང་ལོགས་ལ་ཨ་ནི་བོད་ལ་ཡི་གེ་མེད་དེ་ཨ་ནི་ག་ལ་གོ་རྩིས་དང་དེ་ཚོ་ལ་སོགས་པ་དུ་ཐག་པ་སྦྲུས་པ་བརྒྱབ་ཤར་ལབ་འདུག་ཨ་ནི་ཁ་ཤས་ད་ཏུན་ཧོང་ཡིག་ཆ་དེ་ང་ཚོ་ཆོས་ལུགས་ཀྱི་ཞྭ་མོ་ཅིག་གྱོན་ཅིག་བྱས་སྲིད་ཟེར་ང་ཚོ་དེ་སྐད་ཆ་བཏགས་ཆོག་རེད་བ། ཡིན་ན་ཡང་རྒྱ་ནག་གི་མི་གཅིག་ང་ཚོའི་བོད་པ་ལ་ཡི་གེ་ཡོད་མ་རེད་ཟེར་གི་འདུག་རྒྱུ་མཚན་ཟེར་མཁན་མི་འདུག་བ། དེ་ངས་གནད་འགག་ཅིག་མཐོང་གི། ངས་གནད་འགག་ཆེ་ཤོས་དེ་མཐོང་གི་ཡོད། ཨ་ནི་ད་ནང་བཞིན་ང་ཚོ་གི་ད་གལ་སྲིད་དེ་འདྲ་ཡི་གེ་ཅིག་ངས་ཕལ་ཆེར་བོན་གྱི་དཔེ་ཆ་སྲིད་པའི་རྫི་བོ་ཡིན་ས་སྲིད་པའི་རྫི་བོ་ད་གཞན་སྐད་ལ་བོད་སྐད་ལ་བསྒྱུར་ལབ་ཞིག་འདུག་ར། གཞན་སྐད་ལ་བོད་སྐད་བསྒྱུར་ལབ་དུས་ཙམ་པ་ལ་སྐད་གཉིས་ཆ་ཐང་ཐང་ཡོད་པ་ཅིག་ངས་ཕལ་ཆེར་ངས་ངོས་འཛིན་བྱེད་ཀྱི་ཡོད། བསྒྱུར་ལབ་དུས་ཙམ་པ་ལ་གཞན་ཕལ་ཆེར་ཆོས་དཔེར་ན་ང་ཚོ་ལེགས་སྦྱར་ནས་བོད་སྐད་བསྒྱུར་ལབ་དུས་ཙམ་པ་ཁོ་སྐད་གཉིས་ཀྱི་ག་རེ་གང་ཚ་ཚད་ལྡན་ཡོད་པ་ངོས་འཛིན་ཞུ་གི་རེད། ཨ་ནི་གཞན་སྲིད་པའི་རྫི་བོ་ནང་ཕལ་ཆེར་སྲིད་པའི་རྫི་བོ་རང་ཡིན། དེ་ན་གཞན་སྐད་ནས་བོད་སྐད་བསྒྱུར་ལབ་དུས་ཙམ་པ་ལ་ཚད་ལྡན་ཡོད་དགོས་འདུག་རེད། གལ་སྲིད་ཚད་ལྡན་ཡོད་དགོས་དགོས་ཡོད་ན་དཔེར་ན་ནི་སྲོང་བཙན་སྒམ་པོ་གི་གཅུང་མོ་དེ་ཞང་ཞུང་གི་རྒྱལ་པོ་ལ་མནའ་མ་འགྲོ་དུས་སྐབས་སུ་ལ་ནི་ཕལ་ཆེར་འདི་བོད་པའི་ཡི་གེ་བཟོ་སྲོལ་སྔོན་ལ་མནའ་མ་འགྲོ་ས་ཆོག་ཡིན་དྲན་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་མོ་ཚུར་ཡོང་ག་ལྷ་མོ་དུ་རུ་ཨ་ནི་མོ་རང་གཡོག་པོ་ཞིག་ལ་ཕར་སྲོང་བཙན་ཕར་ཡི་གེ་ལན་བསྐུར་ཡ་དེ་གཞས་བཏང་ཅིག་དགོས་ཤེས་འདུག་བ། གལ་སྲིད་ཁོ་ཡི་གེ་ཚད་ལྡན་ཡོད་དགོས་དགོས་ན་གཞས་མ་བཏང་ཅིག་ཡི་གེ་ཅིག་ན་འགྲིག་གི་རེད་བ། སོང་ཙང་ད་ངས་གང་ཅི་སྐད་ཆའི་ཐོག་ཏུ་ཉོག་ཉོག་འགྲོ་བྱུང་སོང་། དེ་ན་དོན་ཐོག་ཐོག་ལ་དེ་ཚོ་ལ་ཅིག་ལན་ཅིག་གནང་རོགས་བྱེད་ལབ་ཡིན་དེ། ལགས་སོ། ཐུགས་རྗེ་གནང་། ད་ལྟ་ངས་འདི་ལ་གོ་བཞག་རྒྱུ་དེ་མཐའ་གཅིག་ཏུ་སྒྲུབ་བྱེད་རེད་ཟེར་ནས་ཟེར་གི་ཡོད་མ་རེད་ད། ཡི་གེ་འདི་འདྲས་ཅིག་འདུག་ཟེར་འདི་འདྲས་བཤད་སྟངས་ཅིག་འདུག་ཟེར་གི་ཡོད་མ་གཏོགས་ངས་མཐའ་གཅིག་ཏུ་ཐག་གཅོད་རྒྱག་གི་ཡོད་མ་རེད། ད་ལྟ་འདི་ལ་ཐོག་ལ་བཀོད་ཡོད་རེད། མཁས་པ་རེ་རེ་གིས་བཤད་རྒྱུ་དང་བཀོད་རྒྱུ་དང་ཨ་ནི་དེ་ལ་ཀ་པུ་ཏིའི་ཡི་གེ་ལ་དཔེ་བཞག་ནས་བཤད་མཁན་ཡོད་རེད། ཨ་ནི་ཞང་ཞུང་གི་ཡི་གེ་ལ་འགྱུར་ནས་བཤད་མཁན་ཡོད་རེད། ཨ་ནི་བོད་རང་ནས་ད་གཉའ་ཁྲི་བཙན་པོ་ཡིན་ན་ཁོ་རང་གི་བཤད་སྟངས་ཁོ་རང་གི་འཁྲུངས་སྟངས་གཅིག་པོ་ལ་མ་འདྲ་བ་བཤད་སྟངས་ག་ཚོད་འདུག་རྒྱ་གར་ནས་བྱུང་སྟངས་རེད་ཟེར་རྒྱུ། བོད་ནས་བྱུང་སྟངས་རེད་ཟེར་རྒྱུ། ལྷ་ནས་བྱུང་སྟངས་རེད་ཟེར་རྒྱུ་བཤད་སྟངས་མང་པོ་ཞིག་ཡོད་རེད། ཡི་གེ་ལ་བརྟེན་ནས་བཤད་སྟངས་མང་པོ་ཡོད་རེད། ཨ་ན་ངས་བོན་པོ་གི་བཤད་སྟངས་དེ་འདི་རེད་ཟེར་ནས་ད་ལྟ་དེ་གི་མདོ་སྡེ་ཟ་མ་ཏོག་ལ་སོགས་པ་བཤད་ནས་བོན་པོ་གི་བཤད་སྟངས་རེད་ཟེར་ནས་བཤད་གི་ཡོད་མ་རེད། ད་སྒྲུབ་བྱེད་དེ་རེད་བཤད་གི་ཡོད་མ་རེད། ཨ་ན་སྒྲུབ་བྱེད་ལ་དེ་བཞག་མཁན་ཡོད་རེད། དེ་མང་པོ་གི་སྒྲུབ་བྱེད་ལ་དེ་བཞག་གི་ཡོད་རེད། བཞག་གི་ཡོད་རེད་དེ་མཐའ་གཅིག་ཏུ་འདིའི་སྒྲུབ་བྱེད་སྒྲུབ་ཐུབ་གི་འདུག་བཤད་གི་ཡོད་མ་རེད། བོན་པོ་བོན་ཆོས་ཡིན་ན། ཨ་ནི་ག་རེ་ཟེར་ན་བོན་ཆོས་ཡིན་ན་བན་དེ་གི་ཆོས་ཡིན་ན་ག་རེ་ཡིན་པ་ཧ་མ་གོ་ནས་བཞག་བཞག་རེད་ཟེར་ཡ་ཅིག་ཡོད་རེད། དེ་གི་སྐད་ཆ་དེ་ལ་བསམ་བློ་བཏང་རེད། ཡི་གེ་ཁོ་རང་ག་རེ་རེད། ཡི་གེ་ནང་དོན་ག་རེ་རེད་བཤད་དགོས་གི་མ་རེད། ཡི་གེ་དེ་བོན་པོ་གི་ཡི་གེ་རེད་བན་དེ་གི་ཡི་གེ་རེད་ཧ་མ་གོ་ནས་བཞག་བཞག་རེད་ཟེར་དེ། ཧ་མ་གོ་ནས་བཞག་བཞག་རྒྱུ་དེ་ག་རེ་ཡིན་འགྲོ་དེ་བསམ་བློ་ཅིག་བཏང་དགོས་རེད། ང་ཚོ་དེ་ནང་དོན་བསམ་བློ་བཏང་དགོས་མ་རེད། དེ་ཚིག་དེ་ལ་བསམ་བློ་ཅིག་ཏན་ཏན་ཅིག་བཏང་རྒྱུ་འདུག་བསམ་གི་ཡོད་རེད། ཡིན་ན་ད་དེ་སྒྲུབ་བྱེད་མཐའ་གཅིག་ཏུ་སྒྲུབ་བྱེད་ཡག་པོ་རེད་ཟེར་གི་ཡོད་མ་རེད་ད། འོ་དེ་གཅིག་རེད། དེ་ནས་ད་ཐོན་མི་སམ་བྷོ་ཊ་གིས་ད་ལྟ་ཞང་ཞུང་གི་མནའ་མ་བླང་ཡ་དང་དེ་ནས་སྔོན་ལ་ཡི་གེ་ཡོད་མེད་ཐག་པ་བརྒྱབ་ཡ་དང་ད་དེ་ནས་བཤད་དགོས་རེད། ཐག་པ་སྦྲེལ་ཡ་དེ་དེང་སང་ཡོད་རེད། ཞང་ཞུང་གི་སྤྱི་ཐིག་ཟེར་ཡ་དེ་རེད། གཅིག་གཅིག་ལ་སྐད་ཆ་ཡི་གེ་བསྐུར་ན་ལྟ་བཞག་གི་ཡོད་རེད། སྐད་ཆ་དྲིས་སྐད་ཆ་ཡི་གེ་བསྐུར་ན་ལྟ་བཞག་གི་ཡོད་རེད། སྐད་ཆ་བསྐུར་ན་གསང་བ་ཤོར་འགྲོ་གི་ཡོད་རེད། གསང་ཚིག་དེ་ལ་མདུད་པ་རྒྱབ་དགོས་རེད། དེ་ལ་ཞང་ཞུང་གི་སྤྱི་ཐིག་ཟེར་ཡ་དེ་རེད། ཞང་ཞུང་སྤྱི་ཐིག་དེང་སང་མདུད་པ་རྒྱབ་ཡོད་རེད། དེང་སང་མདུད་པ་རྒྱབ། ཁྱོད་རང་སྨན་རིའི་དཔེ་མཛོད་ལ་ཕེབས་ན་དཔེ་མཛོད་ཀྱི་འགྲེམས་སྟོན་ཁང་ལ་ཡོད་རེད། འོ་དེ་འདྲའི་ཨ་མདོ་ཤར་ཁོག་ན་དེང་སང་སྤྱི་ཐིག་གི་མདུད་པ་རྒྱབ་མཁན་མང་པོ་རེད། དེ་གཅིག་ནས་མདུད་པ་རྒྱབ་ཡ་དང་ཨ་ནི་དེ་འདྲའི་བརྡ་ཚིག་གི་སྐོར་དེ་འདྲའི་མང་པོ་ཡོད་ས་རེད། དེ་གཅིག་བྱས། དེ་ནས་ད་ལྟ་ཞང་ཞུང་གི་སྐད་དེ་ད་ལྟ་ང་ཚོ་བཤད་བསྡད་རྒྱུ་སྐད་འདི་ཞང་ཞུང་སྐད་རེད་ཟེར་གི་ཡོད་མ་རེད། ངས་ད་ལྟ་གོང་ནས་ཅིག་ཞུས་ཡོད། ད་ལྟ་དཔེར་ན་རྒྱལ་རོང་གི་སྐད། ཨ་ནི་ད་ཨ་མདོ་སྐད་གཅིག་པོ་ན་ད་མདོ་དབུས་ཁམས་གསུམ་བཤད་མ་དགོས་པ་ཅིག་སོ་སོ་ལ་ལོག་སྐད་མང་པོ་ཡོད་རེད། དེ་མ་དགོས་པ་ཅིག་ཁོ་རང་ཚོ་ནང་ན་བཤད་བསྡད་རེབ་གོང་གཅིག་པོ་ལ་སྐད་ག་ཚོད་ཡོད་རེད། སྡེ་བ་ཚོ་བ་ལ་སྐད་མ་འདྲ་བ་གོ་བརྡ་མ་འཕྲོད་ལ་ཡི་གེ་ལ་ཕབ་ན་ཕབ་རྒྱུ་མེད་པ་དེ་འདྲ་མང་པོ་ཞིག་ཡོད་རེད། བོད་པ་རེད། བོད་སྐད་རེད། ཁོ་ཚོ་སྐད་དེ་བོད་སྐད་ཡིན་ཟེར་གྱི་ཡོད་རེད། བོད་སྐད་ལ་རིགས་མ་འདྲ་བ་ཞིག་མཐའ་ཡས་པ་ཡོད་རེད། ཡིན་ནའང་ད་རྒྱལ་རོང་གི་སྐད་དེ་བོད་སྐད་ལ་བསྒྱུར་ལབ་དུས་བོད་སྐད་ལ་བསྒྱུར་ལབ་དགོས་ཀྱི་རེད་བ། ཁོ་རང་ཚོ་དེ་བོད་སྐད་ཡིན་ཟེར་གྱི་ཡོད་རེད། ཉན་ཤེས་ཁྱེད་རང་ཨོ་ཟེར་གི་རྒྱལ་རོང་གི་མི་དེ་བོད་རིགས་ཡིན་པ། རྒྱལ་རོང་གི་སྐད་དེ་བོད་སྐད་ཡིན་པ་ལབ་ནས་སྒྲུབ་བྱེད་ཞིག་བྲིས་འདུག་ཨ་ན་རྒྱལ་རོང་དེ་ཁྱོད་ཚོ་གི་བོད་རིགས་ཀྱི་རྒྱབ་ནས་བུད་བཞག་གི་འདྲ་བོ་ཅིག་འདུག་ཅིག་ནི་ཤེས་གི་ཡོད་རེད། ཨ་ན་དེ་ནང་བཞིན་གྱི་ད་ལྟ་རེབ་གོང་དེ་ཚོ་ལ་དཔེ་ཁོ་རང་ཁ་སང་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ལ་སོགས་དེ་སྒང་ལ་དོན་སྙིང་དོལ་རྒྱ་གི་མི་ཞིག་འདུག་དོལ་རྒྱ་གི་མི་ཞིག་འདུག་ཁོ་རང་དོལ་རྒྱ་གི་མི་གི་སྐད་དེ་ཡང་ཁ་ཁ་ཅིག་ཡོད་རེད། དོལ་རྒྱ་གི་དོལ་སྐད་ཟེར་གི་རེད། དོལ་སྐད་ཟེར་གི་དོལ་རྡོ་ཟེར་གི་རེད། ཁོ་རང་ཚོ་ལ་དོལ་རྡོ་ཟེར་གི་སྐད་དེ་ཁ་ཁ་ཅིག་ཡོད་རེད། མི་སོ་སོ་གི་དོལ་རྒྱ་དེ་བོད་པ་མ་རེད་ཟེར་གི་དོལ་རྒྱ་གི་སྐད་དེ་བོད་སྐད་མ་རེད་ཟེར་གི་རེད། ད་ངས་བལྟས་ན་གོ་གི་ཐུག་རྒྱུ་འདྲ་བོ་ཅིག་རེད། ཁོ་རང་གི་རྒྱ་མི་身份证ཟེར་ཡ་ཅིག་ཡོད། རྒྱ་མི་身份证དེ་བོད་པ་པོ་ཁྲིམས་ནང་བཟོས་བཞག་ནས་བསྟན་གི་འདུག་དེའི་ནང་ལ་བོད་རིགས་ལབ་ནས་རྒྱ་མི་གཙང་བཟོ་ལབ་ནས་བྲིས་བཞག་འདུག་འོ་འདི་རེད་ཟེར། ང་ཚོ་དོལ་རྒྱ་དེ་བོད་པ་ཡིན་པ་གི་དཔང་རྟགས་གཅིག་འདི་རེད་ཟེར་ཁོ་དེ་བསྟན་གི་འདུག་དེ་ལྟར་བསྟན་དགོས་ཡ་ཅང་མི་འདུག་འུ་ཐུག་འདྲ་བོ་ཅིག་རེད་དེ། ཡིན་ན་དེ་འདྲ་བོ་བཤད་གི་འདུག་ཡིན་ན་མི་རིགས་བོད་རིགས་རེད་ཟེར། བོད་པ་རེད། ང་ཚོ་སྐད་འདི་བོད་སྐད་རེད་ཟེར། ད་འདི་ཚུར་བསྒྱུར་དུས་སྒང་ལ་ང་ཚོ་གི་ད་ལྟ་འདིའི་ཡི་གེ་སྒང་ལ་བསྒྱུར་ནས་ཨ་ནི་བོད་སྐད་འདྲ་བོད་སྐད་ལ་བསྒྱུར་ལབ་དགོས་གི་ར། བོད་སྐད་ལ་བསྒྱུར་ཡིན་ན་ཨ་མ་དེ་བོད་པ་བོད་སྐད་མ་ཡིན་པའི་ངེས་པ་དང་ཁྱབ་པ་རྩ་ནས་ཨེ་ཡིན་ན། དེ་ཡོད་ཀྱི་མ་རེད་བསམ། དེ་ག་ནང་བཞིན་ད་ངས་བཤད་དགོས་ཨ་མ་དེ་བཤད་རྒྱུ་དེ་ག་རེ་ཟེར་ན་ཞང་ཞུང་སྐད་ད་ག་ནང་བཞིན་རེད། བཤད་དུས་སྒང་ལ་ཞང་ཞུང་སྐད་དེ་ཁ་ཁ་ཅིག་རེད། ཡི་གེ་ཁ་ཁ་ཅིག་བཤད་དགོས་རེད། དེ་ཡིག་གཟུགས་དེ་འགྱུར་འགྱུར་རིམ་བཞིན་དུ་འདི་ཡ་བརྒྱུད་ནས་འདི་གི་ང་ཚོ་ད་ལྟ་བེད་སྤྱོད་བཏང་བཞིན་པ་འདི་ཨ་མ་རེད་ཟེར་གི་ཡོད་རེད། ད་ལྟ་ཡིན་མིན་མི་ཤེས་ར་ཐག་བཅད་ཡོད་མ་རེད། ཡིན་ན་ཞིབ་འཇུག་བྱེད་ཡ་རེད། ཚིག་གི་ཨ་མ་དང་ང་ཚོ་བེད་སྤྱོད་བཏང་ཡ་འདི་ཨ་མ་དེ་གང་རེད་ཡིན་ན་དངོས་གནས་ཀ་པུ་ཏི་ཡི་གེ་ཡིན་ན་འདི་ཡིན་ན་ཞང་ཞུང་ཡིན་ན་ག་རེ་ཡིན་ན་འགྱུར་བ་མང་པོ་ཅིག་འགྱུར་བསྡད་ཡོད་རེད། འཛམ་བུ་གླིང་མང་པོ་ཆགས་པ་རེད། མང་པོ་འགྱུར་བ་རེད། སྐད་དེ་ཏན་ཏན་ཁོ་རང་སྐད་རིགས་མ་འདྲ་བ་ཅིག་ཡོད་བ། ཞང་ཞུང་གི་སྐད་ལ་ཡིན་ན་གཅིག་གྱུར་རེད་མི་འདུག་ཞང་ཞུང་སྐད་རིགས་360ཐམ་པ་འདུག་ཞང་ཞུང་གི་ནང་ནས་སང་ཧྲི་ཏ་ལྷ་ཡི་སྐད་དེ་ཞང་ཞུང་ཕུག་པའི་སྐད་རེད་བཤད་བཞག་འདུག་སང་ཧྲི་ཏ་ལྷ་ཡི་སྐད་ང་ཚོ་སང་ཧྲི་ཏའི་སྐད་དང་ལེགས་སྦྱར་སྐད་དེ་རྦད་དེ་ཁོ་རང་ཞང་ཞུང་ན་འབྲེལ་བ་མེད་ཅེས་བཤད་ཀྱི་འདུག་སྟེ། ཞང་ཞུང་གི་སྐད་རིགས་སྒང་ལ་བཤད་ཡོང་དུས་ཀྱི་ཞང་ཞུང་སྐད་རིགས་360ཐམ་པ་དེའི་ནང་གི་སང་ཧྲི་ཏ་ལྷ་ཡི་སྐད་དེ་ཞང་ཞུང་ཕུག་ཡིན། ཞང་ཞུང་སྨར་གྱི་སྐད་དེ་ཞང་ཞུང་སྒོ་བའི་སྐད་ཡིན། ཞང་ཞུང་ལ་སྒོ་ཕུག་བར་གསུམ་དེ་འདྲ་ཞིག་སྐད་རིགས་མ་འདྲ་བ་དེ་འདྲ་ཡིན། ཞང་ཞུང་གི་སྐད་གཅིག་ཡིན་པ་ཡི་གེ་གཅིག་ཡིན་པ་དེ་འདྲ་ཁྱོན་ནས་རེད་མི་འདུག་འོ་དེ་འདྲ་བྱས་ནས་བསྒྱུར་འོང་དུས་སྒང་ལ་ད་བོད་སྐད་ལ་བསྒྱུར་དུས་ཨ་མ་དེ་བོད་སྐད་མ་ཡིན་པ་འདྲ་བོ་དེ་འདྲ་གི་བསམ་བློ་ཕལ་ཆེར་བཏང་དགོས་ཀྱི་མ་རེད་བསམ་གྱི་འདུག་འོ་དེ་འདྲ་གི་ལ་ང་ཚོ་དེ་ལུང་པ་ལུང་པ་ལ་དེ་འདྲ་སྐད་འདུག་ཨ། འོ་དེ་འདྲ་ཅིག་ཕལ་ཆེར་མིན་ན་བསམ་གི། ད་ལུང་པ་ལུང་པ་སྐད་དེ་ཁ་ཤས་ལ་ཡི་གེ་འདུག་ཁ་ཤས་ལ་ཡི་གེ་མི་འདུག་ཡིག་གཟུགས་ཟེར་གོ་ར་བ་དེ་འདྲ་དེ་མི་འདུག་བཤད་ཚང་མ་ལ་ཡོད་རེད། དེ་འདྲའི་ཕལ་ཆེར་བསམ་བློ་བཏང་དགོས་མེད་ན་བསམ་གྱི་འདུག་ར། འོ་དེ་འདྲ་ཅིག་ཡིན། རྩོམ་པ་པོ་ཁྲི་ཡོངས་བཟང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་དྲི་བ་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ང་རང་བསམ་བློའི་ནང་ལ་ག་རེ་འཆར་གྱི་ཡོད་ལབ་ན། ནམ་རྒྱུན་ང་ཚོ་བོན་གྱི་ཅིག་ད་རིག་གཞུང་ཡིན་ན་རེད། ད་བོན་ལུགས་ཡིན་ན་རེད། གང་ལྟར་ག་རེ་ཡིན་པ་དེ་ཚང་མ་ཨ་ནི་ང་ཚོ་ནམ་རྒྱུན་ཨ་ནི་དམངས་ཁྲོད་ལ་ཡ་ང་ཚོའི་བོད་མི་རིགས་ཀྱི་དམངས་ཁྲོད་ཀྱི་བསམ་བློའི་འདུ་ཤེས་ནང་ལ་ཡོད་བསྡད་པ་དེ་དེ་འདྲ་ཅིག་ཡིན་ན་བསམ་གྱི་འདུག་ཨ་ནི་མཐོ་རིམ་མི་སྣའི་ཨ་ནི་ཅིག་བསམ་བློའི་འདུ་ཤེས་ནང་ལ་ཡོད་བསྡད་པ་དེ་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡ་དེ་ཨ་ནི་དེ་འདྲའི་གི་ཅིག་ང་ཚོ་ལག་ལེན་བསྟར་སྟངས་ཡིན་ན་རེད། མི་གི་སྐད་ཆ་བཤད་སྟངས་ཡིན་ན་རེད། ང་ཚོ་སྔོན་མ་དམངས་སྡེའི་སྐད་ཆ་དམངས་སྡེའི་སྐད་ཆ་ལབ་ཡ་དེ་དམངས་ཀྱི་ཁྲོད་ལ་བཤད་བསྡད་མཁན་དེ་ད་ཅིག་དམངས་སྡེའི་སྐད་ཆ་རེད་ལབ་ཡ་དེ་ཚོ་ཚང་མ་ཨ་འདྲ་བཤད་ཡོང་དུས་ད་ལྟ་འདི་བཤད་ཡོང་དུས་ཨ་ནི་ང་རང་གི་བསམ་བློ་ལ་ཨ་ལས་ད་ང་ཚོ་མི་རབས་གོང་མ་དེ་ཚོ་ཚང་མ་བོན་ཡིན་ན་བསམ་ཡ་གི་དེ་འདྲའི་གི་བསམ་བློ་འཆར་ཡ་དེ་འདྲ་འདུག་ར། དེ་ད་ང་རང་གི་ཟུར་ལ་ཞུ་ཡ་ཡིན། ད་དྲི་བ་དེ་གཙོ་བོ་དེ་དེ་ཡིན། སྤྱིར་བཏང་ང་ཚོ་ང་ད་ལྟ་བར་དུ་ཨ་ནི་བོད་ལ་སྔོན་མ་བོད་ཡིག་ཡོད་མ་རེད་ལབ་ནི་དེ་འདྲའི་གོ་མྱོང་མེད། ག་ཅི་ལབ་ན་བོད་ཡིག་ལབ་ཡ་དེ་ང་ཚོ་ཚད་གཞི་ཟིན་ས་ཁོ་རང་ཨ་ནི་མིང་ཚིག་གཉིས་ཀྱི་རྩོམ་གཞི་བྱས་པའི་སྐད་ཀྱི་གདངས་ལབ་ཡ་དེ་ད་དེ་སྒང་ལ་རྒན་ལགས་ཀྱིས་ཐུ་བ་ཏོག་ཙམ་བརྒྱབ་སོང་ར། ད་དེ་ཕར་བཞག་ནས་ཨ་ནི་མིང་ཚིག་གཉིས་ཀྱི་རྩོམ་གཞི་བྱས་པའི་སྐད་ཀྱི་གདངས་དེ་ད་ང་ཚོ་ཡོད་རེད། ཡིན་ན་དེ་མཚོན་པར་བྱེད་པའི་ཡི་གེ་དེ་གཟུགས་དེ་ཡོད་མ་རེད་ལབ་ནས་བཤད་སོང་། ད་ཡིན་ན་ཡང་རྒན་ལགས་ཀྱིས་ད་གིན་གསུངས་པ་དེ་ལ་ཨ་ནི་སྨར་ཆེན་དང་སྨར་ཆུང་དེ་ཚོ་ཡོད་རེད། ད་ཡོད་ད་ཡོད་པ་རེད། ཡིན་ན་ཡང་དེ་ཨ་ནི། གལ་ཏེ་དེ་འདྲ་ཅིག་ཡོད་པ་ཡིན་ན་ཐོན་མི་སམ་བྷོ་ཊ་གི་སྨར་ཆེན་དང་སྨར་ཆུང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོན་གྱི་ད་ལྟ་སྒང་གི་རྒན་ལགས་ཀྱིས་བཤད་བཞག་རྒྱུ་བརྡ་སྤྲོད་ཀྱི་ད་བརྡ་སྤྲོད་ལབ་ན་རེད། ཁོ་རང་གི་ཅིག་ཡི་གེ་གི་མཚམས་བསྒྱུར་བ་དང་ཨ་ནི་དེ་ཚོ་མང་པོ་ཞིག་གསུངས་ས། དེ་ལ་གཞི་བཞག་བྱས་ནས་ཨ་ནི་མ་རྩོམ་ནས་བྱས་ནས་ཨ་ནི་ལེགས་སྦྱར་གྱི་ཡི་གེ་དེ་གཞི་བཞག་བྱས་ནས་ག་རེ་རྩོམ་ཡིན་ན། ཨ་ནི་དེ་དང་མཉམ་དུ་ཨ་ནི་སྤང་སྐོང་ཤཱཀྱ་མ་ལ་སོགས་པ་སྐབས་དེ་དུས་ཨ་ནི་རྒན་ལགས་ཕལ་ཆེར་ད་ལྟ་དེ་ཞང་ཞུང་ཡི་གེ་ལ་ཡོད་ས་རེད་འགྲོ། དེ་འདྲའི་ཅིག་དོགས་པ་ཅིག་ཡོད་ས་རེད་དེ་ཅིག་གསུངས་སོང་བསམ་སོང་ར། དེ་འདྲའི་ཡིན་པ་ཡིན་ན་སྐབས་དེ་དུས་ཕལ་ཆེར་དེ་འདྲའི་ཞང་ཞུང་ཡི་གེ་དེ་ལོ་ངོ་བརྒྱ་ཕྲག་ད་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་པ་དེ་འདྲའི་སྐབས་དེ་དུས་ནས་ཡིན་པ་ཡིན་ན་ཨ་ནི་བོད་མི་མང་ཁྲོད་ལ་མང་པོ་ཤེས་མཁན་ཡོད་རེད། དེ་སོང་སྙན་པོ་སོང་བ་ཟེར་ནས་བཞག་དགོས་ཡ་གི་རྒྱུ་མཚན་མི་འདུག་བསམ་ཡ་ཅིག་འདུག་ར། ཨ་ནི་དྲི་བ་གཉིས་པ་དེ་འདི་རེད། ཨ་ནི་རྒན་ལགས་ཀྱིས་དེ་ལ་སྙིང་རྗེ་མོ་ཞུ་སོང་། དབྱངས་ཡིག་གཉིས་དབྱངས་དང་དབྱངས་ཀྱི་ཡི་གེ་དེ་ཨ་ཨི་ལ་དེ་ཚོ་དབྱངས་རེད། གུ་གུ་ཞབས་ཀྱུ་དེ་ཚོ་ ཨ་ནི་བོད་པ་གི་ད་ཐོན་མི་གི་བཤད་བཞག་པའི་དབྱངས་དེ་དེ་རེད་ལབ་གསུངས་སོང་ར། ང་ཚོ་དེ་འདྲའི་རྩ་བ་ཉིད་ཤེས་ཡོད་མ་རེད། ཨ་ཨི་ལབ་དེ་དབྱངས་རེད། གུ་གུ་ཞབས་ཀྱུ་ལབ་དེ་དེ་ཨ་ནི་མིང་རེད། ཨ་ནི་ཕ་ཡི་དེ་མཚོན་པར་བྱེད་པའི་གཟུགས་དེ་དེ་མཚོན་པའི་གཟུགས་བརྙན་རེད་གསུང་གི་ཡོད་ར། དེའི་ཐོག་ལ་གསལ་བཤད་ག་རེ་ཡོད་ཞུ་ཡ་ཡིན་ར། ཨ་ནི་བརྡ་སྤྲོད་སྐོར་ལ་རེད། བརྡ་སྤྲོད་སྐོར་ལ་གལ་ཏེ་ཨ་ནི་ང་རྒན་ལགས་ཀྱིས་བརྡ་སྤྲོད་ཀྱི་སྤྱིར་བཏང་གཞུང་ལུགས་མ་ད་སྲིད་པའི་སྒྲོན་མེ་ལ་ཡང་འགྲོ་ད་སྲིད་པའི་རྫོགས་མང་པོ་ཞིག་གསུངས་སོང་ར། ཡིན་ན་དེ་བརྡ་སྤྲོད་ཀྱི་གཞུང་ལུགས་དེ་སྔོན་ལ་ཞང་ཞུང་ལ་ཡི་གེ་ཡོད་རེད། ཡིག་གཟུགས་ཡོད་རེད་ལབ་ནས་མང་པོ་ཞིག་གསུངས་སོང་མ་གཏོགས་བརྡ་སྤྲོད་གཞུང་འདི་ནས་ཡོད་རེད་ལབ་ནས་གསུངས་མ་སོང་བསམས། ཨ་ནི་དེ་སྔོན་མ་སྲོང་བཙན་སྒམ་པོ་སྔོན་ལ་བོན་གྱི་བརྡ་སྤྲོད་ཀྱི་གཞུང་ལུགས་ཡོད་པ་ཡིན་ན་དེ་ཨ་ནི་བོད་ཆོས་ལ་ཁ་ཆེན་ཁྱབ་ཐུབ་ཡོད་མ་རེད། ཨ་ནི་མཐའ་དོན་དེ་ལ་དེ་རེད། ད་ལྟ་དེ་ང་དེ་དགའ་བོ་བྱུང་སོང་། དེ་ག་རེ་སྤྱིར་བཏང་ད་དབྱངས་དེ་ཚོ་ཏོ་ནོ་རོ་ལོ་ཤོ་སོ་ལྟ་བུ་མང་པོ་ཐུ་བ་མང་པོ་ཞིག་འདུག་ར། ཡིན་ན་ཡང་དེའི་ནང་ནས་ལ་དོན་སྐབས་སུ་ན་ལ་གཉིས་སྐབས་སུ་ལུ་ལུ་ལ་ཞིག་དང་ལ་ཞབས་ཀྱུ་ལུ་དང་ལ་གོ་ལི་ལ་ལུ་དང་ལི་གཉིས་དེ་དཔེ་ནག་འགྲོ་སི་ག་ཅེ་ལ་དེ་འབྲུག་པ་ཡང་བེད་སྤྱོད་གཏོང་གི་འདུག་ལ། ཁམས་ཕྱོགས་ཀྱི་མི་མང་ཆེ་བ་ང་ལ་ཡོད་ཁོ་ལ་མི་འདུག་ལ་འགྲོ་ད་འབྲུག་པ་གིས་ཡང་ང་ལ་ཡོད་ལ་དེ་ལུ་ལ་དེ་བེད་སྤྱོད་གཏོང་གི་འདུག་དེ་དེ་རིང་གཞི་ནས་དེ་མཐོང་སོང་ར། ཨ་ནི་དབར་ལ་ད་དེ་འདྲའི་ཚིག་མང་པོ་ཡར་ལ་དེ་འདྲའི་རྒན་ལགས་ཀྱིས་བོད་རྒྱ་ཚིག་མཛོད་ཆེན་མོ་དང་དེ་འདྲའི་ལ་མཐོང་ཡ་ཡོད་མ་རེད་གསུང་གི་འདུག་ར། དེ་མཐོང་ཡ་ཡོད་པ་དེ་ག་རེ་ལབ་པ་ཡིན་ན། ཨོ་ཡ་ད་དེ་ཚིག་རྫོགས་སོང་། དྲི་བ་མང་པོ་ཆགས་སོང་། དེ་རེད། དེ་མཐའ་མ་དེ་མཐོང་ཡ་ཡོད་པ་དེ་ནམ་རྒྱུན་ང་ཚོ་སྣང་ས་འོད་འབུམ་གྱི་ནང་ལ་ཨ་ནི་བློན་པོ་དེ་ད་ལྟ་རྒྱལ་པོ་གྲགས་པ་བསམ་གཏན་དེ་གི་གཤིས་ཀ་བཤད་ཡོང་དུས་དེ་ན་མེ་ལས་དབར་ཚ་བ། ཆུ་ལས་རྦ་དྲག་པ་ལ་འདི་འདྲའི་ཤེས་འོ་ར། དབར་ལ་ད་ག་རང་ཚིག་ཐོན་གི་རེད། འདི་འདྲའི་མང་པོ་ཞིག་ཡོད་ས་རེད་བསམ་གི། ལགས་སོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ཁྱོད་དཔེ་སྐད་ཆ་ཡག་པོ་བཤད་སོང་། ཡིན་གཅིག་ཏུ་སོ་སོ་གི་དྲི་བ་ལ་ལན་མ་ཕོག་དུས་སྒང་ལ་good question ཟེར་གི་ར། ཡང་ཁྱོད་དྲི་བ་ཡག་པོ་གནང་སོང་། སྤྱིར་བཏང་གི་ད་ལྟ་ངེད་ཀྱི་ཁྱོད་ཀྱི་དང་པོ་དེ། ཐོན་མི་སམ་བྷོ་ཊ་གིས་ལེགས་སྦྱར་གྱི་སྐད་ལ་དཔེ་བླངས་ནས་མཛད་རྒྱུ་རེད་ཟེར་གི་འདུག་ག་རེ་བྱས་ནས་ཨ་ནི་ཞང་ཞུང་སྐད་ལ་དཔེ་བླངས་ནས་མ་མཛད་རེད་འདྲ་བོ་དེ་འདྲའི་ཞང་ཞུང་ལེགས་སྦྱར་སྐད་ལ་མཛད་ནས་དཔེ་བླངས་ནས་ག་རེ་བྱས་མཛད་རེད་ཟེར་ཡ་ཞིག་བཤད་གི་འདུག་འོ་དེ་ངེད་ཀྱི་ཐ་ཤལ་འདྲ་བོ་དེ་གར་སམ་བྷོ་ཊ་གིས་ཐོན་མི་སམ་བྷོ་ཊ་གིས་ད་ལྟ་ལེགས་སྦྱར་གྱི་སྐད་ལ་དཔེ་བླངས་ནས་མཛད་རྒྱུ་རེད་ཟེར་ནས་ཟེར་གི་ཡོད་མ་རེད་ད། མི་ཚོ་ཟེར་གི་ཡོད་རེད། མཁས་པ་ཚོ་ཟེར་གི་ཡོད་རེད་ཨ། ངས་དེ་རྩ་ནས་ཟེར་གི་ཡོད་མ་རེད། དེ་ལ་མང་ཆེ་བ་དགག་པ་རྒྱབ་གི་ཡོད་རེད། ཁོ་རང་ཨ་མ་ཁོ་རང་ཡོད་མེད་སྐད་བཤད་གི་ཡོད་རེད། ཁོ་རང་མཛད་མ་མཛད་སྐད་ཆ་མེད་པ། བོན་པོ་གི་མཁས་པ་དེང་སང་གི་བོད་རིག་པའི་མཁས་པ་སྐད་གྲགས་ཆེ་ཤོས་ནང་ལ་དེ་ལ་འདོད་པ་མ་མཐུན་པ་ཡོང་གི་ཡོད་རེད། མཁར་རྨེའུ་བསམ་གཏན་ཟེར་ཡ་དེང་སང་རྒྱལ་སྤྱིའི་བོད་རིག་པའི་དེ་རྒྱལ་པོ་འདྲ་བོ་རེད། བོད་རིག་པ་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་མཁར་རྨེའུ་བསམ་གཏན་གྱི་མདའ་དང་འཕང་ལ་མ་ལྟ་མཁན་ཕལ་ཆེར་ཡོད་ཀྱི་མ་རེད། རེད་བ། ཁོ་རང་གི་དེབ་ཚང་མ་བསྡོམས་བཞག་ན་དེབ་15་ཡོད་རེད། དེའི་ནང་ན་བོད་འགྱུར་གྱི་དེབ་གསུམ་འདྲ་ཅིག་ཡོད་རེད། འོ་དེ་རེད། ཁོང་གིས་ཟེར་ན་ཐོན་མི་སམ་བྷོ་ཊ་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ལ་རློམ་ཐབས་བྲལ་ལབ་ནས་བཤད་བསྡད་ཡོད་རེད། རེད་བ། ཆོས་རྒྱལ་ནམ་མཁའི་ནོར་བུ་ཟེར་ན་བོན་པོ་ཞིབ་འཇུག་པ་རེད། བོན་པོ་མ་རེད། རེད་བ། ཡིན་ནའང་ཁོ་གིས་ག་རེ་ཟེར་དགོས་རེད། ཐོན་མི་སམ་བྷོ་ཊ་གིས་ཨ་ནི་སྟབས་བདེ་ཡ་བཟོས་རེད་ཟེར་དགོས་རེད། བོན་པོ་མཁས་པ་རྣམས་མ་མཐུན་པ་ཡོང་གི་ཡོད་རེད། ཚང་མ་བོན་པོ་ལབ་དུས་མི་བྱེ་བྲག་པ་ཅིག་གིས་ལབ་དུས་བོན་པོ་གིས་བཤད་གི་འདུག་ཟེར་ཡ་ཡོད་མ་རེད་ད། དཔེར་ན་ངས་དེ་རིང་སྐད་ཆ་ག་འདྲ་མ་འདྲ་བཤད་ཡོད་ཀྱི་ནང་ནས་ང་ཚོ་ད་ཕྱི་ཚིག་འདྲ་བོ་ཡིན་ན་ཁྱབ་ལོག་མང་པོ་འདྲ་བོ་ཡོད་ཀྱི་རེད། སྐད་ཆ་མ་ཡིན་པ་མ་ངེས་པ་ངེས་པ་མེད་རྒྱུ་མང་པོ་བཤད་ཡོད་རེད་དེ། ཨ་ན་སང་ཉིན་བོན་པོ་ཚོས་བཤད་གི་འདུག་ལབ་ཡ་ཡོད་མ་རེད། ཁྲི་གཡུང་དྲུང་གིས་བཤད་གི་འདུག་ལབ་ཡ་མ་རེད་དོ། བོན་པོ་གིས་བཤད་གི་འདུག་ལབ་ཡ་ཡོད་མ་རེད། བོན་པོ་གིས་དེ་འདོད་གི་འདུག་ལབ་ཡ་ཡོད་ཀྱི་མ་རེད། ང་མི་གཅིག་ར། མི་གཅིག་གིས་བཤད་དུས་ཁོ་ཆོས་ལུགས་ཀྱི་དེ་ནས་བཤད་གི་འདུག་ལབ་ཡ་ཡོད་མ་རེད། འོ་ད་ག་ནང་བཞིན་ནས་ངས་བཤད་ཡ་དེ་ངས་བཤད་རེད། ངས་འགན་འཁུར་གི་རེད། ངས་བཤད་ཡ་མ་གཏོགས་སང་ཉིན་བོན་པོ་གིས་དེ་འདོད་གི་འདུག་བོན་པོ་གིས་དེ་འདྲ་བཤད་ཡ་ཡོད་རེད་བཤད་འདུག་ལབ་ཡ་ཡོད་ཀྱི་མ་རེད། དེ་ནང་བཞིན་བོན་པོ་གི་མཁས་པ་གཅིག་གིས་བཤད་དུས་སྒང་ལ་བོན་པོ་གི་འདོད་སྟངས་དེ་རེད་ལབ་ཡ་དེ་རྩ་ནས་བཤད་ཡོད་མ་རེད། དཔེར་ན་ས་སྐྱ་གི་མཁས་པ་ཅིག་བཤད་དུས་སྒང་ལ་ས་སྐྱ་གི་འདོད་པ་རེད་འདུག་ས་སྐྱའི་དགོངས་པ་དེ་རེད་འདུག་དེ་ས་སྐྱའི་ལྟ་བ་རེད་འདུག་བཤད་ཡོད་མ་རེད། ས་སྐྱའི་མཁས་པ་རེ་རེ་ཡོད་རེད། ས་སྐྱའི་མཁས་པ་རེ་རེ་གི་འདོད་སྟངས་རེ་རེ་བཞག་པ་རེད། དེ་ས་སྐྱའི་འདོད་སྟངས་ཡིན་མིན་ཆི་ཤེས། རེད་བ། འོ་དེ་འདྲ་བཤད་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་འདོད་སྟངས་མ་འདྲ་བ་མང་པོ་ཡོད་རེད། ལེགས་སྦྱར་གྱི་སྐད་ལ་ནི་མཛད་རྒྱུ་ཡིན་མིན་ཁག་པོ་རེད་ཟེར་གི་ཡོད་རེད། ལེགས་སྦྱར་གྱི་སྐད་ནི་བརྗོད་ནས་དེ་ལ་དྲང་རྒྱུ་ཡིན་མིན་ར། དེ་ཁག་པོ་རེད་ཟེར་གི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ངས་བན་ལབ་ཡ་དེ་ཚིག་མཛོད་ནང་ན་རྩ་ནས་ངས་རྩ་ནས་གཞན་པ་གི་བོན་པོ་གི་དཔེ་ཆ་མ་གཏོགས་གཞན་པ་ན་རྩ་ནས་མི་འདུག་ཟེར་གི་ཡོད་མ་རེད་ད། དེ་ངས་ཟེར་རྒྱུ་བྱུང་ཡོད་མ་རེད། ངས་གཞན་པ་གི་དཔེ་ཆ་ནང་རྩ་ནས་བན་ལབ་ཡ་དེ་ཚ་བོ་རེད། བདེན་པ་རེད། ཡིན་ན་བན་ལས་ཚ་བ་ལབ་ཡ་དེ་ཤེས་ཡོད་རེད་དེ། ངས་བོན་པོ་གི་དཔེ་ཆ་ནང་ན་མ་གཏོགས་གཞན་པ་ནང་ཁྱོན་ནས་མི་འདུག་ལབ་ཡོད་མ་རེད། བོད་རྒྱ་ཚིག་མཛོད་ཆེན་མོ་དག་ཡིག་གསལ་སྒྲོན་དེ་ལ་འགྲེལ་བཤད་མི་འདུག་ཟེར་གི་ཡོད་རེད། དེ་ལ་འགྲེལ་བཤད་ཁྱོན་ནས་རྒྱབ་མི་འདུག་ཟེར་གི་ཡོད་རེད། ད་ལྟ་བོད་རྒྱ་ཚིག་མཛོད་ཆེན་མོ་ན་སྲིད་ལབ་ཡ་དེ་ག་འོག་ས་ས་སྲིད་ལབ་ཡ་དེ་སྲིད་ནི་བོན་པོའི་ལྷ་ཞིག་གོ་ལབ་ནས་དག་ཡིག་གསལ་སྒྲོན་ན་དེ་འདྲའི་འགྲེལ་བཤད་རྒྱབ་བཞག་འདུག་ཟེར་གི་ཡོད་རེད། མི་འདུག་ཟེར་གི་ཡོད་མ་རེད། དེ་ལ་འགྲེལ་བཤད་རྒྱག་སྲས་ནི་བོན་པོའི་ལྷ་ཟེར་དེ་འགྲེལ་བཤད་མ་རེད་བ་ཟེར་དགོས་རེད། འགྲེལ་བཤད་བརྒྱབ་ན་དངོས་གནས་སྲས་ཁོ་རང་གི་ནང་དོན་ག་རེ། ཚིག་མིང་དོན་ཁོ་རང་གི་དོན་དག་ག་རེ་གཏན་ལ་ཕབ་ནས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད་བ། སྲས་ནི་བོན་པོའི་ལྷ་ཞིག་ཁྲི་གཡུང་དྲུང་མི་ཞིག་རེད་ལ་གཅིག་པ་གཅིག་རྐྱང་རེད་ལ་ཡིན་པ། གཡུང་དྲུང་ཟེར་ར་མི་ཞིག་རེད་ལབ་ན་འགྲིག་གི་མ་རེད་བ། གཡུང་དྲུང་ཟེར་མཁན་གྱི་མི་ཡོད་རེད་མ་གཏོགས་གཡུང་དྲུང་མི་མ་རེད་བ། གཅིག་པ་གཅིག་རྐྱང་རེད་བ། དེ་འདྲའི་གི་འགྲེལ་བཤད་འདྲ་བོ་ཅིག་རེད་ཟེར་དགོས་རེད། ངས་འགྲེལ་བཤད་ཡག་པོ་མི་འདུག་ཟེར་དགོས་རེད། འདི་ནི་རྒན་སྨོན་ལམ་ད་གིན་ཞིག་ཏུ་ད་ཕེབས་འདུག་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་ད་ལྟ་བོན་པོ་སྡེ་ཚན་ནང་ཚིག་རྒན་སྨོན་ལམ་གི་ཚིག་མཛོད་ནང་ལ་བོན་པོ་ཚིག་མཛོད་སྒྲིག་མཁན་ཡོད་རེད། མ་འོངས་པ་ཚིག་མཛོད་ནང་ལ་འགྲེལ་བཤད་ཡོད་རྒྱུ་དེ་འདྲའི་མང་པོ་སླེབས་ཡོང་གི་ཡོད་རེད། ད་ལྟ་གི་ཚིག་མཛོད་ནང་ན་བོན་པོ་གི་ཚིག་དེ་ཚོ་ལ་དམིགས་བསལ་གི་འགྲེལ་བཤད་ཡག་པོ་བརྒྱབ་མི་འདུག་དེ་འདྲ་ཡིན་དུས་སྒང་ལ་ངས་གི་དམིགས་བསལ་གི་བོན་པོ་གི་མིང་ཚིག་གང་ཞིག་གང་ཁག་ཅིག་ངས་འདི་ལ་གསལ་བྱེད་30་ནང་ལ་རེ་རེ་བགོ་བཤའ་བརྒྱབ་ནས་བཀྲམ་ཡོད། དེ་ལ་ངས་འགྲེལ་བཤད་བརྒྱབ་ཡོད། འོ་དེ་འདྲ་བྱེད་དགོས་མ་གཏོགས་བོན་ལབ་ཡ་དེ་བོན་པོ་གི་དཔེ་ཆ་ནང་ན་མ་གཏོགས་ཁྱོན་ནས་མི་འདུག་ཟེར། དེ་ནས་ད་མཐོང་ཡ་མི་འདུག་ཟེར་དེ་འདྲ་ཟེར་གི་ཡོད་མ་རེད་ད། ཡིན་ན་བོན་པོ་གི་ཚིག་ནང་ན་མ་གཏོགས་མེད་རྒྱུ། བོན་པོ་དཔེ་ཆ་ནང་ན་མ་གཏོགས་མེད་རྒྱུ་གི་དེ་འདྲའི་ཐ་སྙད་ཡོད་རེད། འོ་དེ་འདྲ་ཡོད་རེད། ཞང་ཞུང་གི་སྐད་དེ་ནས་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་འབུམ་བཞི་རྒྱུད་བཞི་ཟེར་གི་འདུག་རྒྱུད་བཞི་གི་ནང་ན་ཡང་ཐ་སྙད་མང་པོ་ཡོད་རེད། གོ་བརྡ་མི་འཕྲོད་ཡ། རྦད་དེ་ཁོ་རང་ཞང་ཞུང་སྐད་རང་བཞག་བཞག་པ་དེ། ཚུར་འགྲེལ་བཤད་རྒྱབ་དུས་འགྲེལ་བཤད་མི་རྒྱབ། སྨན་གཅིག་གི་མིང་རེད་ད། དེ་སྨན་གཅིག་གི་མིང་རེད། དེ་ལྷ་གཅིག་གི་མིང་རེད། དེ་འདྲའི་འགྲེལ་བཤད་རྒྱབ་བཞག་མང་པོ་ཡོད་རེད། འོ་དེ་ཚོ་གཏན་ལ་ཕབ་དུས་སྒང་ལ་ཞང་ཞུང་གི་སྐད་རེད། ཞང་ཞུང་གི་སྐད་ཚིག་ལ་ནི་བསྒྱུར་མ་ཐུབ་ནས་བཞག་བཞག་ཡོད་རེད། འོ་དེ་འདྲ་བཤད་མཁན་ཡོད་རེད། ཕ་ཁྱི་དེ་འདྲའི་ཟིག་འགྲོ། ཁྱོད་ལན་གཅིག་དེ་ངས་དྲན་མ་སོང་། གཉིས་པ་དེ། འགྲིག་སོང་ཡ། ཨོ་དབྱངས་དེ་རེད་བ། དབྱངས་དེ་ད་དེ་འདྲ་བཤད་ཡོད་རེད། བདེན་པ་རེད། ཁྱོད་བཤད་ཡ་དེ། ད་ལྟ་དེ་ག་རེ་ཟེར་ན། མ་རྒྱུད་སངས་རྒྱས་རྒྱུད་གསུམ་ཟེར་དཔེ་ཆ་དེ་རེད། དཔེ་ཆ་དེའི་ནང་ན་བཤད་ཡོད་རེད། སྐབས་སྦྱོར་ཡན་ལག་10་བཤད་ཡོད་རེད། སྐབས་སྦྱོར་ཡན་ལག་10་པ་དེ་ལ་ར་རྟ་ཡ་རྟ་ལ་ཡ་བུ་མིང་ཟེར་གི་རེད། བུ་ཡ་རྟ་མིང་ཡ་རྟ་ཟེར། ཡ་རྟ་དང་ར་རྟ་གཉིས་ལེན་བཞག་ན་སྐབས་སྦྱོར་དབྱངས་བརྒྱད་ཟེར་གི། ལྷག་མ་བརྒྱད་དེ་དབྱངས་བརྒྱད་རེད། གཞན་པའི་གི་ཁོ་གཉིས་ཀྱི་ཁ་བསྣན་བཞག་ན་སྐབས་སྦྱོར་ཡན་ལག་10་ཟེར་གི་རེད། ཡན་ལག་10་བཞག་ན་འཕྲུལ་གྱི་ཐོ་ཡིག་40་བཤད་ཡོད་རེད། ད་ལྟ་དེའི་ནང་ན་ཨི་དེ་གི་གུ་རེད། བོད་སྐད་ལ། ཨུ་དེ་ཞབས་ཀྱུ་རེད། དེ་ནས་རྣམ་བཅད་ཟེར་གི་ཡོད། ང་ཚོ་སྒྲ་གི་བཞག་ན་སྒྲ་སྡེབ་སྦྱོར་བསྒྱུར་དུས་སྒང་ལ་སྒྲ་གི་རྣམ་བཅད་ཟེར་གི་ཡོད། རྣམ་བཅད་དེ་རྣམ་པར་བཅད་ཅེས་སའོ་ཟེར། རྣམ་བཅད་ཟེར་ཡ་དང་ཨ་ནི་ཤད་ཟེར་ཡ་དང་ཨ་ནི་ཡི་གེ་གི་དབུ་ཁྱུད་ཡོད་ར། དབུ་ཁྱུད་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ཡི་གེ་ལ་ད་འདི་ནང་ན་གཅིག་གཅིག་ན་བཤད་ཡོད་ཀྱི་རེད། དེ་ཚོ་ཞང་ཞུང་སྐད་རེད་ཟེར། ཨ་ནི་ཆ་ཟེར་བ་ཞང་ཞུང་སྐད་རེད། བོད་སྐད་ལ་ཡིག་མགོ་རེད་ཟེར་ར། ཨོ་དེ་འདྲ་མང་པོ་ཡོད་རེད། ད་འདི་ནང་ན་གཅིག་གཅིག་ན་བཀོད་ཡོད་ཀྱི་མ་རེད། རེད་རེད་རེད། འོ་འདི་ལ་བི་ཟེར་ཡ་དང་ཆ་ཟེར་ཡ་དང་ཨ་ནི་མིང་ཟེར་ཡ་དང་ཨ་ནི་ཨོ་ཟེར་ཡ་དང་། དེ་ནས་ཨི་ཟེར་ཡ་དང་འདི་ཚོ་ཁ་ནན་པོ་རྒྱབ་རྒྱུ་རེད། ནན་པོ་རྒྱབ་རྒྱུ། ཞང་ཞུང་ཡན་ལག་གི་ནན་པོ་རྒྱབ་རྒྱུ། བོད་སྐད་ལ་རེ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 ་ལ་ད་གཅིག་ཚེག་རེད། གཅིག་ཤད་རེད། གཅིག་ཡིག་མགོ་རེད། གཅིག་གི་གུ་རེད། གཅིག་ཞབས་ཀྱུ་རེད། འགྲེང་བུ་རེད། ན་རོ་རེད་ཟེར་ཡ་གཅིག་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་བོད་སྐད་རེད། བོད་སྐད་རེད། ཨ་ནི་ཨི་ཟེར་ཡ་དང་ཨུ་ཟེར་ཡ་དེ་ཞང་ཞུང་སྐད་རེད་ཟེར་བཤད་ཡོད་རེད། དཔེ་ཆ་ནང་དུ་དེ་འདྲ་བཤད་ཡོད་རེད། ད་བདེན་པ་ཡིན་མིན་ང་ཚོ་ཞིབ་འཇུག་བྱས་རོགས། དཔེ་ཆ་ད་ལྟ་མ་རྒྱུད་སངས་རྒྱས་རྒྱུད་གསུམ་ཟེར་ཨ་མ་དེ་ནང་བཤད་ཡོད་རེད། འོ་གཅིག་དེ་གི་ཁྱོད་ང་ལ་བོན་པོ་ལ་བརྡ་སྤྲོད་ཀྱི་དཔེ་ཆ་ཡོད་རེད་ཡོད་མ་རེད་སྔོན་མ་ལ། འོ་བརྡ་སྤྲོད་ཀྱི་དཔེ་ཆ་ཡོད་པ་ཡིན་ན་ཕྱིས་སུ་ག་རེ་བྱས་ཡིན་ཟེར་རེད་ཟེར་དེ་དེ་དངོས་གནས་དྲི་བ་ཡག་པོ་བཏང་སོང་ཁྱོད། ངས་དེ་བཤད་དེ་ལྷག་སོང་རེད། གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དང་མ་རྒྱུད་སངས་རྒྱས་རྒྱུད་གསུམ་ཟེར་ཡ་དེ་བརྡ་སྤྲོད་ཀྱི་ཨ་མ་རེད། རེད་བ། བརྡ་སྤྲོད་ཀྱི་ཨ་མ་དེ་རེད། གཙུག་འབུམ་གཙུག་ལག་པད་འབུམ་དཀར་པོ་ལ་དཀར་ནག་ཁྲ་གསུམ་གསུམ་ཡོད་རེད་ལ་ཡིན་པ་ངས། གཙུག་ལག་པད་འབུམ་དཀར་ནག་ཁྲ་གསུམ་ཡོད་རེད། དེའི་ནང་གི་དཀར་པོ་གཙུག་ལག་པད་འབུམ་དཀར་པོ་ཟེར་ཡ་དང་བརྡ་སྤྲོད་སྲིད་པའི་བརྡ་སྤྲོད་ག་རེ་ཟེར་ན་སྲིད་པའི་མཛོད་ཕུགས་ཟེར་ཡ་དང་ཨ་ནི་དེ་ཚོ་མ་རྒྱུད་སངས་རྒྱས་རྒྱུད་གསུམ་ཟེར་ཡ་དེ་བརྡ་སྤྲོད་ཀྱི་ཨ་མ་རེད། དེ་ཚོའི་ནང་ན་ཕྲད་དང་ཐོབ་ཐང་དང་ཕྲད་ཚང་མ་ཡོད་རེད། དེ་ཚོའི་ནང་ལ་ཚང་མ་ཡོད་དེ་ཚུར་མདོ་བྱས་ནས་ཁོ་མིང་ལ་བརྡ་སྤྲོད་ཟེར་ནས་བསམ་ནས་མིང་དེ་བཏགས་མི་འདུག་ཡི་གེའི་སྦྱོར་བ་བཤད་པ། ཡི་གེའི་མཚམས་སྦྱོར་བཤད་པ་དེ་ནི་བཤད་ཡོད་ནི། ཚང་མ་མདོ་བསྡུས་ནས་ཚུར་སྒྲིག་རྒྱུ་སུས་མདོ་བསྡུས་རེད་ཟེར་ན། ཨ་ནི་བརྡ་སྤྲོད་27་པ་མཛད་པ་པོ་ཚུལ་ཁྲིམས་དགའ་སྟོན་ག་རེ་ཟེར་ན། མཁས་དབང་ཚུལ་ཁྲིམས་རྒྱལ་མཚན་ཟེར་ཡ་ཅིག་ཁོང་གིས་དེ་ལ་མདོ་བསྡུས་ནས་མཛད་རེད། ཚུལ་ཁྲིམས་རྒྱལ་མཚན་ཟེར་ཡ་དེ་མདོ་བསྡུས་ནས་བསྒྲིགས་ཡོད་རེད། ཁོ་གིས་མདོ་བསྡུས་ནས་ཚུར་བསྒྲིགས་ནས་བརྡ་སྤྲོད་ཟེར་ནས་མིང་བཏགས་ཡ་དེ་བརྡ་སྤྲོད་27་པ་ལབ་ཡ་དེ་མིང་བཏགས་པ་རེད། ཕལ་ཆེར་དུས་རབས་14་ཙམ་ཡིན་པ་ཡོད། ཁོ་གི་བརྡ་སྤྲོད་27་པ་ཟེར་ཡ་དེ་མདོ་བསྡུས་ཡ་དེ་དེ་འདྲ་བྱས་ནས་མདོ་བསྡུས་རེད། དེ་སྔ་ལ་བརྡ་སྤྲོད་ཀྱི་མདོ་བསྡུས་ནས་བཏགས་བཞག་ཡ་མི་འདུག་ཨ་ནི་དཔེ་ཆ་ན་ཚང་མ་ཡོད་རེད་ཟེར་ན་ཡོད་རེད། ཁོ་ལ་མིང་ཚིག་གི་ཁོ་ནང་དོན་གཅིག་པོ་དེ་བརྡ་སྤྲོད་ཀྱི་གཞུང་གཅིག་པོ་མ་རེད། སྒྲ་རིག་པ་ཟེར་ཡ་དེ་རེད། སྒྲ་རིག་པ་དེ་སྒྲ་རིག་པའི་རིག་པའི་ནང་གི་ནི་སྒྲ་རིག་པ་དེ་ནང་གི་གཙུག་ལག་པད་འབུམ་དཀར་པོ་དེ་ནང་ན་ཚང་མ་ཡོད་རེད་ཟེར་ན་ཚང་མ་ཡོད་རེད། ཡིན་ན་ལོག་འཐེན་རྒྱུ་རྗེས་ལ་འཐེན་རྒྱུ་རེད། བརྡ་སྤྲོད་ཀྱི་གཞུང་དེ་ཚང་མ་མ་ལག་ཚང་བ་བཟོ་རྒྱུ་དེ་བརྡ་སྤྲོད་27་པ་ཟེར་ཡ་དེའི་རྩ་བ་དེ་ལ་ཤོ་ལོ་ཀ་27་ཡོད་པའི་ཆ་ནས་27་པ་ལ་བཏགས་བཞག་རེད། ཤོ་ལོ་ཀ་27ཡོད་རེད། ཨ་ནི་ག་རེ་ཟེར་ན། གཞུང་ཚིག་རེ་རེ་ལ་27་27ཡོད་རེད། ཨ་ནི་རྩ་བའི་ཤོ་ལོ་ཀ་ས་ཨ་ལ་ག་རེ་ཟེར་ལེའུ་གསུམ་ཐམ་པ་ཡོད་རེད། འོ་དེ་འདྲ་ཅིག་རེད། འོ་ཡ། ད་དུས་ཚོད་རྫོགས་སོང་། ཨ་ནི་དེའི་རྗེས་ལ་གསོལ་ཇ་ཆེ་བ་ཕེབས་རོགས་གནང་།